རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་རྒྱ་གར་ལྷོ་ཕྱོགས་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ཡིན། ཨ་ནི་ང་ཤར་ཁང་པ་སངས་ཚེ་རིང་ཡིན། རྣམ་པ་ཚོས་མཁྱེན་གྱི་མ་རེད། ད་ང་ཚོ་དེ་མཐོ་སློབ་འདིའི་ནང་ལོགས་ལ་ད་ང་ཚོ་སྡེ་ཚན་མང་པོ་ཡོད་པ་སོང་ཙང་། ཨ་ནི་གཅིག་གི་རིག་ཚན་རེ་རེ་སྒང་ལ་ད་ཆེད་ལས་པ་རེད། ཁྱད་ལས་པ་རེད། མཁས་དབང་མང་པོ་ཞེ་པོ་ཅིག་གདན་འདྲེན་ཞུ་གི་ཡོད་རེད། དེ་འདྲ་ཡིན་སོང་ཙང་ད་ཅིག་གི་དེ་འདྲ་མང་པོ་ཞུ་གི་ཡོད་སོང་ཙང་། མཐོ་སློབ་ཙམ་མིན་པ་ཨ་ནི་གཅིག་གི་ཁོ་རང་རྣམ་པ་ཚོ་གི་ལེགས་བཤད་དེ་ཚོ་དེང་སང་ང་ཚོ་ད་དྲ་རྒྱ་གི་ཐོག་ནས་ཡང་གཅིག་གི་དོ་སྣང་ཅན་གྱི་ད་ག་རེ་ཞུ་དགོས་རེད། ང་རང་ཚོ་བཙན་བྱོལ་བོད་མི་ཞུ་དགོས་རེད། དམིགས་བསལ་གྱི་ད་ན་གཞོན་དེ་ནང་ནས་ཀྱང་གཅིག་གི་བོད་ཡིག་དང་བོད་པའི་གི་སྐད་དང་དེ་ནས་ལོ་རྒྱུས་དེ་འདྲ་ལ་ཡང་ཅིག་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་མ་བྱུང་བ་འདི་ཚོའི་ཆེད་དུ་ནི་ང་ཚོ་དུས་ནས་དུས་སུ་དེ་འདྲའི་གི་ལས་རིམ་ཅིག་འདུག་འགོ་འཛུགས་བྱེད་ཡས་ཡིན། འདི་ཆེད་དུ་ད་རིང་ངས་ནི་ཆེས་ཐོག་མ་འདི་ད་ཅིག་བོད་པའི་གི་རིག་གནས་ད་ཅིག་མང་པོ་ལ་ཧ་ཅང་གི་རྒྱུས་མངའ་ཆེན་པོ་རེད། དམིགས་བསལ་གྱི་ནི་ད་ས་རཱ་མཐོ་རིམ་སློབ་གཉེར་ཁང་གི་བོད་ཀྱི་ལོ་རྒྱུས་སྨྲ་བ་ནི་རྒན་བསོད་ནམས་རྒྱལ་མཚན་མཆོག་འདུག་ཕེབས་ཡོད། ཨ་ནི་རྒན་ལགས་ལ་བཀྲ་ཤིས་བདེ་ལེགས་འདུག་ཞུ་ཡིན། ཨ་ནི་རྒན་ལགས་ད་དེ་རིང་ང་ཚོ་མཐོ་སློབ་ལ་སླར་ཡང་འདུག་ཕེབས་ནས་ཨ་ནི་གཅིག་གི་ང་ཚོ་ལོ་རིམ་བཞི་པ་ལ་ཨ་ནི་ཁོང་ཚོ་གི་ལས་འཆར་རྩོམ་ཤོག་བྲིས་ཡ་དང་ཞིབ་འཇུག་སྐོར། ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གཙུག་ལག་རབ་འབྱམས་པ་ལོ་རིམ་དང་པོ་ལ་ད་ས་སྐྱ་པཎྜི་ཏས་མཛད་པའི་གི་ཨ་ནི་སྒྲ་ཡི་འཇུག་པ་བསྟན་བཅོས་འདུག་འཆད་ཁྲིད་གནང་བཞག་པ་དང་། ཨ་ནི་ད་ལྟ་དེ་ང་ཚོ་ལེ་ཚན་འདི་ནང་གོ་སྐབས་གནང་བ་ལ་ཨ་ནི་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། ཨ་ནི་རྒན་ལགས་ད་ག་རེ་ཞུ་དགོས་རེད། ང་ཚོ་གཅིག་གཏམ་བཟང་འདྲ་བོ་ཞུ་དགོས་རེད། གཅིག་གི་སྔ་མོ་ཡིན་པས་ན་ད་བོད་པ་གི་གཅིག་བཙན་བྱོལ་ནང་དམིགས་བསལ་གྱི་ད་གཞོན་སྐྱེས་ཚོ་སོ་སོའི་གི་རིག་གཞུང་ལ་དེ་ཙམ་གྱི་དོ་སྣང་གཅིག་བརླག་བཟོ་འདྲ་གཅིག་རེད་ད་ཞུ། ད་ཡིན་ནའི་དེང་སང་ཡང་གཅིག་ཚུར་འཁོར་ཡོང་དུས་ག་ནས་གཅིག་སོ་སོའི་གི་སྐད་ཡིག་ལ་དོ་སྣང་གཅིག་བྱེད། ད་ནང་བཞིན་གྱི་ལོ་རྒྱུས་ལ་གཅིག་དོ་སྣང་ཡོད་མཁན་དེ་འདྲའི་གཅིག་གི་ཁོར་ཡུག་གཅིག་གསར་པ་ཞིག་སླེབས་ཡོང་གི་འདུག་ལ། དེ་འདྲ་ཡིན་སོང་ཙང་ནས་གཅིག་གི་ད་རྒན་ལགས་འདུག་སེ་བཅར་འདྲི་ཁ་ཤས་ཅིག་ཞུ་ཐུབ་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་ད་དང་པོ་དེ་རྒན་ལགས། ང་ཚོ་བོད་པ་གི་གཞོན་སྐྱེས་དེ་ཚོ་ད་གཅིག་དཔེར་ན་ང་ཚོ་གཅིག་ལྷག་དཀར་སྲུང་གི་ཡོད་རེད། བོད་ཆས་གྱོན་གྱི་ཡོད་རེད། བོད་ཟས་བྱེད་ཀྱི་ཡོད་རེད། བོད་གཞས་བཏང་གི་ཡོད་རེད། ཨ་ནི་གཅིག་དེ་དང་མཉམ་དུ་ལ་དེ་ལས་ལྷག་པ་སོ་སོའི་གི་གཅིག་སོ་སོའི་གི་ནང་གི་ཡིན་ན་རེད། སོ་སོའི་གི་གཅིག་རྒྱལ་ཁབ་ཀྱི་ལོ་རྒྱུས་ལ་དོ་སྣང་བྱེད་དགོས་ཡ་དེ་ད་ལྟའི་གི་དུས་ཚོད་ལ་གལ་ཆེན་པོ་ག་ཚོད་ཅིག་གཟིགས་ཡོད་ན། ལགས་སོ། ད་སྤྱིར་བཏང་བྱས་ཡ་ཡིན་པ་ཡིན་ན་ལོ་རྒྱུས་ཟེར་བ་དེ་ད་འདས་ཚར་གི་ཆ་བཞག་དེ་རེད། ང་ཚོས་སྤྱིར་བཏང་བྱས་ཡ་ཡིན་ན་ང་ཚོའི་ཆ་བཞག་འདི་ཡོངས་རྫོགས་ད་སྐད་ཅིག་སྐད་ཅིག་སྐད་ཅིག་ག་འདས་བྱས་འགྲོ་གི་ར། ད་ང་ཚོ་ཡིན་ན་མི་རྟག་པ་ཟེར་དེ་གང་རིམ་པ་སྔ་མ་སྔ་མ་འདས་གི་འདས་གི་རིམ་པ་ཕྱི་མ་ཕྱི་མ་དེ་རྗེས་ལ་ཡོང་གི་ཡོང་གི་བྱེད་གི་རེད། བྱས་ཏེ་ལོ་རྒྱུས་ལ་དོ་སྣང་བྱེད་ཟེར་ཡོང་དུས་གང་ག་རེ་རེད་ཟེར་ཏེ། ང་རང་ཚོས་དེའི་འདས་པ་གི་ནང་ལོགས་པ་ལས་ཀ་ག་རེ་བྱས་ཤག་དེའི་འདས་པ་གི་ནང་གི་ལས་ཀ་དེ་དྲན་གསོ་བྱེད་ཡ་དེ་རེད། ད་དེའི་འདས་པ་གི་ནང་གི་ལས་ཀ་དེ་དྲན་གསོ་བྱེད་ཀྱི་ཕན་ཐོགས་ག་རེ་ཡོད་རེད་ཟེར་ཏེ། སྤྱིར་བཏང་བྱས་ཡ་ཡིན་པ་ཡིན་ན་སྔ་མ་སྔ་མ་དེ་ད་ལྟ་ནི་ག་རེ་རྒྱུ་དང་ཕྱི་མ་ཕྱི་མ་དེ་འབྲས་བུ་བྱས་འགྲོ་གི་ཡོད་རེད། ད་དེ་ཆ་བཞག་གི་ནི་ག་རེ་འགྲོ་སྟངས་ཅིག་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་ད་ལྟ་ཡིན་པ་ཡིན་ན་དམིགས་བསལ་གི་ནི་ག་རེ་དཀའ་ངལ་ཅིག་གི་འོག་ལ་བསྡད་ཡོད་རེད། ང་རང་ཚོ་བོད་འདི་ཕྱི་ནང་གཉིས་བྱས། ང་རང་ཚོ་སྐྱབས་བཅོལ་བྱས། ང་རང་ཚོའི་ལུང་པ་དེ་ད་གཞན་དག་ཅིག་གི་མངའ་ཁོངས་ལ་ཕར་ཕྱིན་བྱས་དེ་གང་རང་དབང་རྩོད་ལེན་བྱེད་ཡ། དེ་འདྲའི་ནི་ག་རེ་གནས་བབ་ཅིག་ལ་ལྷག་བསྡད་ཡོད། བྱས་ཙང་འདི་ཚོ་ཆ་ཚང་ཁ་སང་59གནས་ཚད་འཁྱོངས་བྱ་དེ་59ལོ་ད་ག་རང་འཁྱོངས་བྱ་མ་ཡིན་པ་ཅིག་འདི་ཚོ་ཆ་ཚང་རྒྱུ་རྐྱེན་ཟེར་ཡོད་རེད། རྒྱུ་རྐྱེན་འདི་ཚོ་ཆ་ཚང་དེའི་འདས་པ་གི་ནང་ལོགས་ལ་ཡོད་པ་ཡིན་པ་སོང་ཙང་། དེ་ལྟ་བུའི་དེའི་འདས་པ་གི་ནང་ལོགས་ལ་ཡོད་མཁན་གི་རྒྱུ་རྐྱེན་དེ་ཚོ་ག་རེ་ག་རེ་རེད་ཟེར་ང་ཚོས་ངོས་འཛིན་བྱེད་ཡ་དེ་གལ་ཆེན་པོ་ཞིག་ཆགས་རེད། དེའི་འདས་པ་ནང་ལོགས་ཀྱི་རྒྱུ་རྐྱེན་དེ་ཚོ་ར་འཕྲོད་པ་ཡིན་ན་དེའི་ད་ལྟ་བ་གི་དཀའ་ངལ་དེ་ཚོ་གི་འབྲས་བུ་གི་རྐྱེན་དེ་ཧ་གོ་ཚར། རྐྱེན་དེ་ཧ་གོ་ཚར་བ་ཡིན་པ་ཡིན་ན་ད། འབྲས་བུ་འདི་མེད་པ་བཟོ་ཡ་ལ་དང་པོ་རྒྱུ་དེ་མེད་པ་བཟོ་དགོས་རེད་པ། དེ་འགྲོ་སྟངས་གཅིག་རེད། དངོས་པོ་ག་རེ་ཡིན་པ་ཡིན་ན་འགྲོ་སྟངས་གཅིག་རེད། རྒྱུ་དེ་མེད་པ་བཟོ་དགོས་ཏེ། རྒྱུ་དེ་མེད་པ་བཟོ་ཡ་ལ་དང་པོ་རྒྱུ་དེ་ར་འཕྲོད་དགོས་ཀྱི་ཡོད་དེ། གཅིག་ནས་ནི་ག་རེ་ལོ་རྒྱུས་སྦྱང་ཡ་ལ། ལོ་རྒྱུས་སློབ་སྦྱོང་བྱེད་ཡ་ལ། ད་ང་རང་ཚོའི་གནས་ཚད་དེ་ར་འཕྲོད་ཡ་ལ་ཕན་ཐོགས་ཀྱི་རེད། གཅིག་དེ་དེ་གཅིག། གཉིས་པ་དེ། ང་རང་ཚོའི་ནི་ག་རེ་རེད་ཟེར་ན་ཁ་ཕྱོགས་གཅིག་རྙེད་ཀྱི་རེད། ད་མ་འོངས་པ་གོམ་པ་ག་འདྲ་རྒྱག་དགོས་ཀྱི་འདུག་ཟེར། འདས་པའི་ནང་ལོགས་གནས་ཚུལ་དེ་ཚོ་ལ་བརྟེན་བྱས་ང་ཚོ་གྱོང་གུན་ག་རེ་རག་ཤག་དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་རེ་མ་འོངས་པ་ང་ཚོའི་ཁ་ཕྱོགས་ང་ཚོའི་གོམ་པ་ག་འདྲ་ཟིག་བརྒྱབ་པ་ཡིན་ན་ད་ང་ཚོ་ཡག་པོ་ཡོང་ས་རེད་ཟེར། འོ་མ་འོངས་པའི་ཁ་ཕྱོགས་རག་ཡ་དང་ད་ལྟ་བའི་འབྲས་བུ་དེ་ཚོ་ལ་ཁ་ལོ་བསྒྱུར་ཡ་དེ་གཉིས་ཆ་དེ་ལོ་རྒྱུས་ངོ་འཕྲོད་དགོས་ཀྱི་ཡོད་ཡིན་པ་སོང་ཙང་གལ་ཆེན་པོ་རེད་ཟེར། འོ་དེ་ཞུ་ཡིན། ཐུགས་རྗེ་གནང་རྒན་ལགས། ད་དེ་ནས་ང་དེ་ཅིག་གི་ནམ་རྒྱུན་སྤྱི་བཏང་ང་ཚོ་ད་ཅིག་གི་བོད་ཡིག་གི་གོ་སྐབས་མ་རག་པ་ད་ལྟ་སྔོན་ནས་ཞུས་པ་ནང་བཞིན་དེ་ཚོ་གི་བསམ་བློ་ནང་ལོགས་ལ་བོད་ཀྱི་ཅིག་གི་ལོ་རྒྱུས་དང་ནི་ག་འདྲས་ཕྱིན་པ་དང་དེ་འདྲས་ཀྱི་ཡོངས་གྲགས་ཀྱི་ད་ཅིག་དྲི་བ་འདྲ་བོ་ཁ་ཤས་ཅིག་དང་འདི་བྱས་ལ་ད་ཅིག་གི་ལོ་རྒྱུས་ལ་ཅིག་དོ་སྣང་ག་འདྲས་བྱེད་དགོས་རེད། དེ་དང་འབྲེལ་བའི་གི་འཚོལ་སྒྲུབ་ག་འདྲས་བྱེད་དགོས་དེ་འདྲའི་སྐོར་ལ་ད་སྡེ་ཚན་གཉིས་འདྲ་བོ་ཞིག་དྲི་བ་ཐུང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 ་རེ་ཡོད་གི་ལ། ད་ཐོག་མ་དེ་ང་ཚོ་ཕ་མ་ཚོས་ལབ་གི་རེད། ད་ཅིག་གི་ཡུལ་ལ་མི་མཁོ་གི་རེད། མི་ལ་རྒྱུད་པ་མཁོ་རེད། ཅིག་གི་ད་ག་ནང་བཞིན་གྱི་མགོ་ལ་ཨ་ནི་ཅིག་དཔོན་པོ་མཁོ་རེད། དཔོན་པོ་ལ་འབངས་མཁོ་རེད་ཟེར་དུས་ག་ནས་ང་ཚོ་ལོ་རྒྱུས་ཁུངས་དེ་སོ་སོ་ད་རིང་ང་འདྲ་བོ་ཆ་བཞག་ན་ངས་ནས་ཕྱིན་དེ་ནས་ཕ་མེས་ཕ་མེས་འདུག་རྒྱུད་པ་འདུག་འདྲ་བོ་རེད། གཞན་སློབ་ཁྲིད་ཀྱི་སློབ་དེབ་ཀྱི་ནང་ལོགས་ལ་ང་ཚོ་ཨ་ནི་ཅིག་གི་ཕ་དྲེལ་ཁའི་བྱང་ཆུབ་དང་མ་བྲག་སྲིན་མོ་གཉིས་འདུས་ནས་དེ་ནས་སྤྲེའུ་ཕྲུག་བྱུང་བ་རེད། དེ་ནས་བོད་པའི་གི་མི་རྒྱུད་འདུག་ཐོག་མ་བྱུང་བ། ད་མདོར་བསྡུས་ན་མིའུ་གདུང་དྲུག་ཟེར་བྱུང་བ་རེད། དེ་འདྲའི་འདྲ་པོ་ཅིག་གསུངས་བསྡད་ཡོད་རེད། དེ་འདྲའི་སོང་ཙང་དེ་འདྲའི་གི་གསུངས་བསྡད་པའི་གི་ད་ཅིག་གི་མིའུ་གདུང་དྲུག་ཟེར་ཡ་དེ་སྤྲེའུ་ཕྲུག་རང་ཡིན་བསྡད་ཡོད་རེད་པས། ཡང་ན་དེ་ལོགས་ཕྱེ་བའི་གི་བོད་པ་གི་ཅིག་གི་ང་ཚོ་གི་ད་ཅིག་གི་ག་རེ་ཞུ་དགོས་རེད། རིགས་དང་ཆོ་འབྲང་ཟེར་བ་ད་རུས་ཚན་དེ་འདྲའི་གི་དབྱེ་བ་མ་འདྲ་བ་འདྲ་པོ་ཞིག་དེ་ག་འདྲས་རེད་གི་ལ། ད་ང་ཚོ་རུས་ཀྱི་ཁྱད་པར་དེ་ད་མིའུ་གདུང་དྲུག་ལབ་གི་ཡོད་རེད། རུས་ཀྱི་ཆེན་པོ་བཞི་ལབ་གི་ཡོད་རེད། བྱས་དུས་གང་ང་ཚོའི་ད་དེའི་ཆ་ཚང་དེ་ང་ཚོའི་རུས་པ་དེ་རེད། རུས་པ་དེ་རེད། བྱས་དུས་གང་ད་རུས་པ་དེ་ག་དུས་འཁྱོངས་པ་རེད། མིའུ་གདུང་དྲུག་ཟེར་གི་རུས་པ་དེ་ག་དུས་འཁྱོངས་ཤག་ཟེར། ད་ག་ནང་བཞིན་གཅིག་བྱས་ཡིན་ན་ད་རུས་ཀྱི་ཆེན་པོ་བཞི་ཟེར་དེ་ག་དུས་འཁྱོངས་ཤག་ཟེར་དེ། ད་ང་ཚོས་དེ་དོན་དག་གཉིས་འདྲེས་བསྡད་ཡོད་རེད། གཅིག་དེ་རུས་པ་ཟེར་བ་དང་མིའུ་གདུང་དྲུག་ཟེར་བ་གི་རུས་པ་རུས་རྒྱུད་དྲུག་དང་རུས་རྒྱུད་བཞི་ཟེར་བ་དེ་ལོ་རྒྱུས་ཀྱི་དངོས་ཡོད་གནས་ཚུལ་གཅིག་རེད། ད་སྤྲེལ་ཕྲུག་དྲུག་བྱུང་བ་རེད་ཟེར་བ་དེ་སྒྲུང་གི་ཆ་ཤས་གཅིག་སྒྲུང་གི་ནང་ལོགས་ནས་ཚན་པ་གཅིག་དང་ལོ་རྒྱུས་ཀྱི་དོན་དངོས་ཚན་པ་གཅིག་ཁོ་གཉིས་འདི་འདྲ་སྤྲེལ་སྤྲེལ་བྱས་ཁ་རྒྱག་བྱས་བསྡད་བྱས་ང་ཚོ་སྐད་ཆ་དེ་འཁྱོངས་པ་ཡིན་པ་བྱས། ད་འདི་ག་དུས་འཁྱོངས་པ་རེད། ག་འདྲ་སེ་འཁྱོངས་པ་རེད་ཟེར་དེ་ལོ་རྒྱུས་འཕེལ་རིམ་གྱི་ནང་ལོགས་པ་ད། སྤྱི་ཚོགས་ཚུར་གྲུབ་ཡོང་བའི་གནས་སྐབས་དང་པོ་དེ་ལ་སྤྱི་ཚོགས་དེ་གྲུབ་ཡོང་བའི་གནས་སྐབས་མ་རྒྱུད་ཚོ་བ་ཟེར་ཏེ། ད་ཨ་མ་གཅིག་བྱས་ཨ་མ་དེ་བུ་གུ་བྱས་དེའི་བུ་གུ་བྱས་དེ་འདྲ་བྱས་ཚོགས་པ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 ་བྱས་ད་བསྡད་ཀྱི་ཡོད་རེད། ཚོགས་པ་ཆེན་པོ་དེ་འདྲ། དེ་ཚོ་དེ་ན་ཨ་ནི་ག་རེ་བ་ལ་གཙོ་བོར་བྱས་མ་རེད། ད་དེ་ཚོ་དེ་ན་སེམས་ཅན་དེ་ཚོ་ག་རེ་ཡིན་པ་ཡིན་ན། དང་པོ་དེ་ལ་མིའི་ཚུར་མ་ཆགས་ད་མི་ཆགས་ཡོང་བའི་གནས་སྐབས་ཨ་མ་དེ་གཙོ་བོ་བྱས། ཨ་ནི་ཨ་མ་དེ་ད་སྤུན་ཀྱག་ད་དེའི་བུ་གུ་བུ་གུ་བུ་གུ་ད་ཨ་མ་ཚོ་དེ་འདྲ་བྱས་མ་རྒྱུད་ཚོ་བ་བྱས་བསྡད་ཡོད་དེ་གང་། ད་མ་རྒྱུད་ཚོ་བ་ཆེན་པོ་བཞི་ཆགས་ཤག་ཡང་ན་མ་རྒྱུད་ཚོ་བ་ཆེན་པོ་དྲུག་ཆགས་ཤག་ཟེར་བ་དེ། བྱས་ཙང་མ་རྒྱུད་ཚོ་བ་དེ་རུས་པ་དང་པོ་ཡོང་ས་དེ་ཨ་མ་གི་རུས་པ་མ་རྒྱུད་གི་རུས་པ་དེ་རེད། མིའུ་གདུང་དྲུག་ཟེར་ཡིན་ན་རེད། རུས་ཀྱི་ཆེན་པོ་བཞི་ཡིན་ན་རེད། དེ་ད་འཛམ་གླིང་ཁོ་རང་གི་ལོ་རྒྱུས་འཕེལ་རིམ་ནང་མ་རྒྱུད་ཚོ་བ་ཟེར་དེ་ཨ་མ་གི་ཚོ་བ་ཟེར་དེ་འོ་དེའི་གནས་སྐབས་ཀྱི་ལོ་རྒྱུས་ཀྱི་འཕེལ་རིམ་ཅིག་རེད་ཟེར་འོ་དེ་ཞུ་ཡ་ཡིན། འདི་ལྟར་ཁྱེད་ལ་དུ་གསུངས་པ་ནང་བཞིན་ང་ཚོས་དེ་གཅིག་གི་རྒྱལ་རབས་ཀློག་པའི་སྐབས་ལ་ཆོས་དང་འབྲེལ་བའི་གི་འགྲེལ་བཤད་མང་པོ་ཞིག་ཞུ། ད་ལྟ་ཁྱེད་ལ་གསུངས་པ་ནང་བཞིན་སྒྲུང་དང་ལོ་རྒྱུས་གཉིས་ཁག་ཆེ་བ་རེད། དེ་སུ་དུས་ག་ནས་དེ་དང་འབྲེལ་བ་དེ་གའི་དྲངས་ཏེ་ཅིག་སྒྲུང་གི་རིགས་ཟེར་བ་རེད། ཡང་ན་ཅིག་གི་ལྷ་སྒྲུང་གི་རྣམ་པ་ཟེར་བ་རེད། དེ་ཚོ་ཕར་ག་འདྲས་སེ་སྟོན་དགོས་རེད། ཅིག་ལོ་རྒྱུས་དངོས་གནས་ཁོ་ག་འདྲས་ཅིག་གླེང་དགོས་རེད། ད་སྤྱིར་བཏང་བྱས་ཡིན་ན་ལོ་རྒྱུས་ཀྱི་འཕེལ་རིམ་གྱི་ནང་འཛམ་བུ་གླིང་གང་ཟག་རེད། ལྷ་གི་དུས་རབས། དཔའ་བོའི་དུས་རབས། མིའི་དུས་རབས་ཟེར་བ་འདི་འདྲ་བྱས་བརྩིས་ཡོང་གི་རེད། ད་དེ་ང་ཚོ་གཅིག་རྐྱང་པ་ཡིན་མ་རེད། ད་ང་ཚོས་དེ་རིང་སང་ཉིན་ཁ་མིག་ཡར་ལྟ་བྱེད་ས་དེ་ནུབ་ཕྱོགས་ཀྱི་ལོ་རྒྱུས་གོ་རེ་གི་ལོ་རྒྱུས་དེ་བཟུང་རེད། དེ་ཚོ་ཡི་དང་པོ་དེ་ལ་ལྷ་གི་སྐོར་མ་གཏོགས་བཤད་ཡ་ཡོད་མ་རེད། དེ་ནས་དཔའ་བོ་དང་རྒྱལ་པོ་གི་སྐོར། དེ་ནས་མིའི་སྤྱི་ཚོགས་ཀྱི་སྐོར། འདི་འདྲ་བྱས་བཤད་ཡ་གཅིག་རེད། བྱས་ཙང་ང་རང་ཚོ་ཆ་མཚོན་པ་ཡིན་པ་ཡིན་ན་ཡ་ཐོག་གི་ལོ་རྒྱུས་དེ་ཚོ་ཆ་ཚང་དེ་སྒྲུང་དང་འབྲེལ་བསྡད་ཡོད་རེད། དཔེར་ན། ཡ་ཐོག་གི་ལོ་རྒྱུས་དེ་ཚོ་ཆ་ཚང་སྒྲུང་དང་འབྲེལ། ལྷ་སྒྲུང་དང་འབྲེལ་བསྡད་ཡོད་རེད། བྱས་ཏེ། ད་ལྟ་བར་དུ་བ་ལ་ལོ་རྒྱུས་ཀྱི་དུས་རབས་གཅིག་བྱུང་བ་རེད། བཙན་པོ་གི་གནས་སྐབས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་དེ་ཚོ་ཕར་བལྟས་ཡོང་བའི་གནས་སྐབས་དཔའ་བོ་གི་དུས་རབས་གཅིག་མིའི་གི་ལོ་རྒྱུས་མ་གཏོགས་བཤད་གི་ཡོད་མ་རེད། བྱས་ཏེ་གང་བཙན་པོ་གི་སྐབས་ཀྱི་ད་རྡོ་རིང་གི་ཡིག་ཆ་ཡིན་ན་རེད། ཏུན་ཧོང་གཏེར་ཡིག་ཡིན་པ་ཡིན་ན་རེད། དེ་ཚོ་ཆ་ཚང་གི་ནང་ལོགས་སྒྲུང་དང་དེ་འདྲ་བཤད་གི་ཡོད་མ་རེད། དེ་ནས་བོད་སིལ་བུར་འཐོར་བ་གི་འགོ་བཙུགས་ནས་བཟུང་སྟེ་ཆོས་ལུགས་ཀྱི་ལོ་རྒྱུས། ཆོས་ལུགས་ཀྱི་ལོ་རྒྱུས་ཕར་འཕོ་འགྱུར་ཕྱིན་ཤག་རེད། བྱས་ཙང་བོད་ཀྱི་ལོ་རྒྱུས་ཕར་བལྟས་ཡོང་དུས་གང་ད་ལྟ་ལྷ་གི་ལོ་རྒྱུས་བཤད་པའི་དུས་སྐབས་ཤིག་ལྷ་སྒྲུང་གི་ལོ་རྒྱུས་བཤད་པའི་དུས་སྐབས་ཤིག་ད་ག་ནང་བཞིན་དཔའ་བོའམ་བཙན་པོ་ཚང་གི་ལོ་རྒྱུས་བཤད་པའི་དུས་སྐབས་ཤིག་དེ་ནས་མར་ཡོང་དུས་གང་ད་ཆོས་ལུགས་ཀྱི་ལོ་རྒྱུས་ཟེར། བྱས་ཙང་དེའི་འཕེལ་རིམ་གྱི་ཆ་ནས་འདི་འདྲ་ཕྱིན་བཞག་ཡིན་པ་སོང་ཙང་། ད་ཞིབ་འཇུག་བྱེད་པའི་གནས་སྐབས་བ་ཡི་ཞིབ་འཇུག་བྱེད་ཡ་དེ་ལོ་རྒྱུས་ཀྱི་ཁོ་རང་བརྟག་དཔྱད་བྱེད་སྐད་ཀྱི་རིག་པ་དེ་ལོ་རྒྱུས་མཚན་ཉིད་རིག་པ་ཟེར་བ་ད་དེ་འདྲས་ཅིག་ཡོད་རེད། ལོ་རྒྱུས་མཚན་ཉིད་རིག་པ་གི་ནང་ལོགས་ཀྱི་ད་ལྷ་སྒྲུང་དང་འབྲེལ་བསྡད་ཡོད་མཁན་གྱི་ནང་ལོགས་ནས་ལོ་རྒྱུས་ཀྱི་དོན་དངོས་དེ་ཚུར་ག་འདྲ་འདོན་དགོས་ཀྱི་འདུག་ཆོས་ལུགས་ཀྱི་ནི་མཚན་ཉིད་རིག་པ་དང་འབྲེལ་བསྡད་ཡོད་མཁན་གྱི་ནང་ལོགས་ནས་ལོ་རྒྱུས་ཀྱི་དོན་དངོས་ག་འདྲ་བྱས་འདོན་དགོས་ཀྱི་རེད་ཟེར་གི། ད་དེ་འདྲའི་ཁོ་རང་གི་རིགས་ལམ་དེ་འདྲའི་མང་པོ་གསུངས་ཡོད་རེད། བྱས་ཙང་རིགས་ལམ་དེ་ཚོ་དང་འབྲེལ་བྱས་ལོགས་ཀ་ལོགས་ཀ་བཟོ་ཐུབ་ཀྱི་ཡོད་རེད། འོ་དེ་རེད། དེ་ནས་གི་ན་ད་ཅིག་གི་དཔེར་ན་ད་ཅིག་གི་ད་གིན་གོང་དུ་ཞུས་པ་ནང་བཞིན་བོད་ཡིག་གི་བརྒྱུད་ལམ་འགྲོ་མ་མྱོང་མཁན་གྱི་ད་ང་ཚོ་བཙན་བྱོལ་བོད་པའི་གི་སློབ་ཕྲུག་ཅིག་ལ་དྲི་བ་དྲིས་པས་ན། བོད་ཀྱི་དང་པོ་རྒྱལ་པོ་དང་པོ་སུ་རེད་ཟེར་ན་གཉའ་ཁྲི་བཙན་པོ་རེད། གཉའ་ཁྲི་བཙན་པོ་ག་འདྲ་ཞིག་སླེབས་པ་ཟེར་ན་ལྷ་ནས་བབས་པ་རེད་བ། ད་འདི་ལབ་ཤ་ཤ་འདྲ་ཅིག་རེད། དེ་ཡིན་པས་ན་གཉའ་ཁྲི་བཙན་པོ་འདི་བྱུང་བའི་སྐོར་ལ་ད་ཅིག་གི་རྒྱ་གར་ནས་ཡིན་པའི་བཟོ་འདྲ་བོ་དང་། དེ་ནས་རྒྱ་ནག་ནས་ཡིན་པའི་བཟོ་འདྲ་བོ་དང་། བོད་རང་ནས་ཡིན་པའི་བཟོ་འདྲ་བོ་དང་། ད་ལྷ་ལ་ཕེབས་པ་ཟེར་དེ་འདྲ་མིན་སྣ་ཚོགས་ཅིག་འདུག་འདི་ཚོའི་ནང་ནས་ད་དངོས་གནས་དྲང་གནས་ཅིག་ཞིབ་འཇུག་མང་པོ་བྱས་ཡོད་ཀྱི་རེད། ད་ལྟའི་ཆ་ལ་གཉའ་ཁྲི་བཙན་པོ་འདི་ཡང་ན་བོད་རང་ནས་ཅིག་ཀོང་པོ་གུ་གེ་སྤོ་ཟེར་ཡ་དེ་འདྲས་གསུང་གི་འདུག་ད་འདི་ཅིག་ངེས་གཏན་འདྲ་བོ་ཅིག་ག་འདྲས་བྱས་ནས་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན། ད་འདི་ད་ག་རང་རེད། གཉའ་ཁྲི་བཙན་པོ་ག་རེ་ང་ཚོ་ལོ་རྒྱུས་ཡིག་ཆ་སྔ་ཕྱི་དེ་ཚོ་གི་ང་ཚོ་རང་ཁུངས་ཡོད་མཁན་དེ་ཚོ་ཕར་བལྟས་ཡ་ཡིན་པ་ཡིན་ན། ད་ད་ག་རང་རེད། གཉའ་ཁྲི་བཙན་པོ་གནམ་ནས་ཡོང་བ་རེད་ཟེར་ཏེ། ད་འདི་སྒྲུང་གི་བཤད་སྟངས་དེ་རེད། ལྷ་སྒྲུང་གི་བཤད་སྟངས་དེ་རེད། སྐད་ཆ་འདི་ག་བ་ནང་ལོགས་ཡོད་རེད་ཟེར་ཏེ་བོན་པོ་གི་ཡིག་ཆ་ཁུངས་ཡོད་རེད། སྤྱིར་བཏང་བྱས་ཡ་ཡིན་ན་བོན་པོ་གི་ཡིག་ཆ་གི་ནང་ལོགས་ཡོད་མཁན་ཆ་ཚང་དོན་དངོས་རེད་པས་ཟེར་བ་དེ་ཡིན་གི་ཡོད་མ་རེད། བོན་པོ་གི་དེ་རྗེས་སུ་མ་གཏོགས་རག་ཡོད་མ་རེད། ད་བོན་པོ་གི་དེའི་ནང་ལོགས་ངོ་མའི་བཤད་རྒྱུན་མང་པོ་ཅིག་ད་ལྟ་བོན་པོ་གི་བཤད་རྒྱུན་ནང་ལྷག་བསྡད་ཡོད། འདིའི་རིགས་སུ་གྱུར་པ་ངོ་མ་གི་སྐད་ཆ་རེད། དེའི་ཁུངས་དེ་ག་འདྲ་སྐྱེལ་ཐུབ་ཀྱི་ཡོད་རེད་ཟེར་ཏེ། ད་ལྟ་ཤོ་རྡོ་རིང་དང་འདི་ཚོ་གང་ཡེ་བཙན་པོ་ཚང་གི་མི་ཁུངས་དེ་ལྷ་ནས་བྱུང་བ་དེ་ད་ག་རང་བཤད་ཡོད་རེད། ད་ག་ནང་བཞིན་ཏུན་ཧོང་གཏེར་ཡིག་གི་ནང་ཡེ་ལྷ་ནས་བྱུང་བ་དེ་བཤད་ཀྱི་ཡོད་རེད། བྱས་དུས་གང་ལྷ་ནས་བྱུང་བ་དེ་སྔོན་མ་གི་ལྷ་སྒྲུང་གི་དུས་སྐབས་ཀྱི་བོད་པའི་བསམ་ཚུལ་གཅིག་བྱས། ད་གཉའ་ཁྲི་བཙན་པོ་རྒྱ་གར་ནས་བྱུང་བ་རེད་ཟེར་བ་དེ་ཕྱིས་སུ་ཕྱིས་སུ་རེད། ཕལ་ཆེར་ཁུངས་སྔ་ཕྱི་དེ་ཚོ་ཧ་ལམ་འདི་འདྲ་བལྟས་ཡོང་དུས་གང་ད་ང་ཚོ་རང་གི་མཐོང་ཡ་ཡོད་མཁན་གྱི་ནང་ལོགས་ནས་བལྟས་ཡོང་བ་གནས་སྐབས་བཀའ་ཆེམས་ཀ་ཁོལ་མ་དང་མ་ཎི་བཀའ་འབུམ་དང་འདི་ཚོ་ཡིན་གྱི་རེད། དུས་རབས་བརྒྱ་ཕྲག་15་གི་རྗེས་ལ་རེད། ད་འདི་ག་རེ་བྱས་ནས་བཤད་ཡ་རེད་ཟེར་དུས་གང་ད་ལྟ་ཆོས་ལུགས་ཀྱི་ནང་པ་སངས་རྒྱས་པའི་ཆོས་ཀྱི་བསམ་བློ་གི་ནང་ལོགས་ཤཱཀྱའི་རྒྱལ་རབས་ཟེར་བ་དེ་སྔོན་མའི་ནི་བསྐལ་པ་ཡ་ཐོག་གི་འཁོར་ལོས་སྒྱུར་བའི་རྒྱལ་པོ་ལྔ་ད་རིམ་པས་དེ་ནས་མར་བསྒྱུར་ཡོང་བ་གི་ད་རྒྱལ་རྒྱུད་ཕུན་སུམ་ཚོགས་པ་ཅིག་ཡིན་པ་ལ་ལྟ་གི་ཡོད་ཅེས་དེ་འདྲ་ཅེས་དེ་འདྲའི་སྒང་ནས་བཟོས་བཞག་ཅེས། ད་ཀོང་པོ་ནས་བྱུང་བ་རེད་ཟེར་བ་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་ག་འདྲ་ར་འཕྲོད་ཀྱི་ཡོད་རེད་ཟེར་དུས་གང་ད་ལྟ་འདིའི་ནང་ལོགས་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་སིལ་བུའི་སྐབས་སྒར་པ་གིས་བྲིས་བཞག་གི་ལོ་རྒྱུས་དང་པོ་དེ་ལྡེའུ་རྒྱལ་པོ་ཆོས་འབྱུང་རྒྱས་པ་རེད། མིའི་སྒར་གྱི་ནི་ག་རེ་ལོ་རྒྱུས་བྲིས་བཞག་གི་དང་པོ་དེ་ལྡེའུ་རྒྱལ་པོ་ཆོས་འབྱུང་རྒྱས་པ་རེད། དེའི་སྔོན་ན་མིའི་སྒར་པ་གཅིག་གིས་བོད་ཀྱི་ལོ་རྒྱུས་རང་གི་ལོ་རྒྱུས་བྲིས་བཞག་ཡོད་མ་རེད། དེའི་ནང་ལོགས་ནི་ག་རེ་རེད། བཙན་པོ་གི་མི་ཁུངས་ཁོང་གནམ་ནས་བྱུང་བ་ལྷ་ནས་བྱུང་བ་ནི་ག་རེ་རེད་ཟེར་ན་རྒྱ་གར་ནས་བྱུང་བ། དེ་ནས་ནི་ག་རེ་རེད་ཟེར་ན་ཀོང་པོ་སྤོ་བོ་ཡུལ་ནས་བྱུང་བ་གསུམ་ཡོད་རེད། བྱས་དུས་གང་སྤོ་བོ་ཡུལ་ནས་བྱུང་བཞག་ཟེར་གཅིག་རེད། གཉིས་པ་དེ་ལ། ད་ལྟ་སྤུ་ལྡེ་གུང་རྒྱལ། སྤུ་རྒྱལ་ཟེར། ང་ཚོ་སྤུར་རྒྱལ་ལབ་གི་ཡོད། དེ་སྤོ་ཟེར་དེ་རེད། སྤོ་ཟེར་དེ་ད་ལྟ་ཡི་སྤོ་བོ་ལབ་གི་རེད། བྱས་ཙང་སྤོ་ཟེར་དེ་རུས་པ་རེད། སྤོ་མི་ཟེར། ད་ལྟ་སྤོ་སྤྲང་མོ་ཟེར། བྱས་ཙང་ཀོང་པོ་སྤོ་བོ། བཙན་པོ་ཚང་གི་ཁོ་རང་གི་རུས་པ་དེ་ག་རེ་ཆགས་རེད། སྤོ་ཆགས་བསྡད་ཡོད་རེད། བྱས་ཙང་སྤོ་གི་རུས་པ་དེ་ད་མུ་མཐུད་ནས་ནི་ག་རེ་བཙན་པོ་ཚང་གི་ཁྱེར་བྱས་ཡོང་དུས་གང་རུས་པ་དེ་སྤོ་རེད་བྱས། བྱས་ཙང་གཅིག་ནས་རུས་པ་གི་ར་འཕྲོད་གི་འདུག་ཟེར། བྱས་ཏེ་ད་དེ་འདྲའི་ནི་ག་རེ་རེད་ཟེར་ན་ཏུན་ཧོང་གཏེར་ཡིག་ད་ག་ནང་བཞིན་ནི་ག་རེ་ལྡེའུ་རྒྱལ་པོ་ཆོས་འབྱུང་རྒྱས་པ། ད་ག་ནང་བཞིན་བཙན་པོ་ཚང་གི་མཚན་གྱི་ཟུར་ར་སྤོ་ཟེར་ཡོད་པ། དེ་ཙམ་དུ་མ་ཟད་གྲི་གུམ་བཙན་པོ་ནི་ག་རེ་བློ་ངན་གྱིས་ཕམ་ཉེས་བཏང་བའི་གནས་སྐབས་ཡང་བུ་དེ་ཚོ་ཆ་ཚང་མར་བྲོས་བྱོལ་ལ་འགྲོ་དུས་གང་ཀོང་པོ་བ་མར་འགྲོ་ཡ་དེ། ཕ་གཞིས་ཡིན་པ་སོང་ཙང་ཀོང་པོ་བ་ཕར་འགྲོ་དུས་གང་དུ་བ་རྒྱབ་སྐྱོར་འདྲ་པོ་ཡོད་རེད། བྱས་ཙང་དེ་འདྲའི་གནས་སྐབས་མང་པོ་ཅིག་ག་བརྟག་དཔྱད་བྱས་དུས་གང་ཀོང་པོ་སྤོ་བོ་ཡུལ་གྱི་མི་ཡིན་པ་དེ་ར་འཕྲོད་ཀྱི་ཡོད་རེད། དེ་འདྲ་ཅིག་རེད། ད་དེ་ནས་གི་ལ་གཉའ་ཁྲི་བཙན་པོ་འོག་ལ་ཕྱིན་པས་ན། ད་དཔེར་ན་ང་ཚོ་ཅིག་གི་གནམ་གྱི་ཁྲི་ཐོད་ཟེར་དང་སྟེང་གི་གཉིས་ཟེར་རོ་དང་བར་གྱི་ལེགས་དྲུག་ས་ཡི་ལྡེ་བརྒྱད་དུ་སོང་གསུང་གི་ཡོད་རེད་བ་ལ། དེ་ཚོ་གི་ནང་ལོགས་ལ་ཡང་ངོ་མ་ང་ཚོ་ད་ཕྱི་གོ་གཞི་རིམ་སློབ་གྲྭ་ཁག་ནང་ག་རེ་ཡོད་ཟེར་ན། མང་པོ་ཞེ་པོ་མང་པོ་ཞེ་པོ་ཅིག་ཨ་ནི་གནམ་ལ་དམུ་ཐག་རྒྱག་འདུག་སེ་མར་འགྲོ་བཞག་པ་རེད། དེ་སུ་དུས་ག་ནི་ང་ཚོ་བཙན་པོ་གི་རྒྱུད་པ་ཡིན་ཟེར་ནས་ཁོ་གྲངས་ཀ་རྒྱག་ཤོར་བ། འདི་བཙན་པོས་ཀྱི་གལ་སྲིད་འདི་འདྲའི་གནང་འདུག་མ་འགྲོ་བཞག་ཡོད་ན། འདི་བཙན་པོས་ཀྱི་རྒྱུད་པ་འདི་ཅིག་ཆད་འགྲོ་གི་མ་རེད། ཡང་ན་ཡང་འདི་ཅིག་གི་འགྲེལ་བཤད་འདྲ་པོ་འདི་ག་འདྲས་རྒྱག་དགོས་ཀྱི་ཡོད་ན། ད་དེ་གནམ་ལ་ཁྲི་བདུན་ཟེར། སྟོད་ཀྱི་སྟེང་གཉིས། ས་ལ་ལེགས་དྲུག་ཆུ་ལ་ལྡེ་བརྒྱད། ཚིགས་ཀྱི་བཙན་ལྔ་ཟེར་ཅིག་བང་རིམ་ཅིག་འདྲེན་གི་ཡོད་རེད། དེའི་ནང་ལོགས་ཀྱི་གནམ་ལ་ཁྲི་བདུན་ཟེར་བ་དེ་ག་འདྲ་ཅིག་བཏགས་རེད་ཟེར་དུས་གང་ད་ལྟ་ང་ཚོ་འདི་དེབ་ཐེར་དམར་པོ་དང་དེ་ཚོ་ནང་ལོགས་ཡོད་རེད། བང་སོ་གནམ་དུ་བཏབ་པའི་གནམ་ལ་ཁྲི་བདུན་ཟེར། དེ་འདྲ་ཅིག་བང་སོ་གི་ཆ་ནས་བཏགས་པ་ཡིན་ཟེར་གྱི་ཡོད་རེད། ཨ་ནི་གནམ་ལ་ཁྲི་བདུན་ཟེར་བ་དེ་བང་སོ་གནམ་དུ་བཏབ་པ་རེད་གསུངས་ཤག་རེད། ཅིག་དེ་གང་དོན་དག་གཅིག་དེ་ཅིག་གནམ་ལ་ཁྲི་བདུན་ཟེར་བ་དེ་བང་སོ་གནམ་དུ་ག་འདྲ་ཅིག་བཏབ་རེད་ཟེར་དུས་གང་གཡུང་དྲུང་མཚོ་ཡི་དམུ་ཐག་ལ་བརྟེན་ནས་སྐུ་གཤེགས་ཡོང་དུས་གང་ད་འདི་ང་ཚོ་སྐུ་ཕུང་ཡོད་མ་རེད། ནམ་མཁའ་ཕར་ཕེབས་ཤག་རེད་ཟེར་བཤད་ཀྱི་ཡོད་རེད། འདི་ཞེ་ས་གཅིག་རེད། ཞེ་ས་གཅིག་རེད། ང་ཚོ་ནི་ཞེ་ས་དེ་ཞེ་ས་ཡིན་པ་ལ་ར་མ་འཕྲོད་པ་དེ་རེད། དཔེར་ན་དེ་རིང་སང་ཉིན་ང་ཚོས་བླ་མ་ཞིག་དགོངས་པ་རྫོགས་པ་ཡིན་ན་ཞེ་ས་གཅིག་བཤད་གི་རེད། ག་རེ་ལབ་དགོས། ད་དཔེར་ན་ང་ཚོ་སྟབས་བདེ་བོ་ཆེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དེ་ཕྱི་ལོ་1989དགོངས་པ་རྫོགས་པ་རེད་པ། རྫོགས་དུས་གང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་རེ་ཞིག་དགོངས་པ་ཆོས་དབྱིངས་སུ་ཐིམ་ཟེར་གི་ཡོད་རེད་པ། ང་ཚོ་དགོངས་པ་ཆོས་དབྱིངས་སུ་ཐིམ་ཟེར་དུས་གང་ཆོས་ཟེར་དུས་ཆོས་དབྱིངས་ཟེར་དུས་སྟོང་པའི་དོན་དག་རེད། ཐིམ་ཟེར་དུས་གང་སྟོང་པའི་ངང་ཐིམ་ཟེར་དུས། ད་ཡིན་ཡང་ག་རེ་ལབ་གི་ཡོད་རེད་ཟེར་དུས་གང་དགོངས་པ་རྫོགས་ཤག་ད་འདས་གྲོངས་ཕྱིན་ཤག་ཟེར་བ་དེ་རེད། ཞེ་ས་རྒྱབ་དུས་གང་ད་ལྟ་ནི་ག་རེ་འདི་ཆོས་དབྱིངས་སུ་ཐིམ་ཟེར་བ་གི་དེ་བེད་སྤྱོད་རེ་ཞིག་ཟེར་དུས་གང་ཏོག་ཙམ་རིང་གང་ཡང་ཕ་གིར་ཕར་ཞིག་ཐིམ་ཅིག་རང་རྐྱ་མ་ར་ཡོང་བ་ཡོད་པའི་བཟོ་ལྟ་འདྲ་བོ་དེ་རེད། འོ་དེ་འདྲ་འདྲ་བོ་ཅིག་རེད། བོན་པོ་གི་སྐབས་པ་ཡི་མཚོ་ཡི་དམུ་ཐག་ལ་བརྟེན་ནས་ནམ་མཁར་གཤེགས་ཟེར་བ་དེ་ཡིན་ཡང་། ད་ལྟ་སངས་རྒྱས་ཀྱི་གོ་འཕང་ཐོབ་ཤག་ཟེར་བ་གི་བཟོ་ལྟ་འདྲ་བོ་ཡིན་ཡང་། དོན་དག་དེ་འདྲ་ཞིག་རེད། དོན་དག་རྒྱལ་པོ་དགོངས་པ་རྫོགས་པའི་དོན་དག་རེད། གི་ལུགས་མ། ཞེ་ས་གི་དོན་དག་ཧ་མ་གོ་བ་དེ་གཅིག་བྱས། དེ་ནས་བང་སོ་བཏབ་པ་རེད་ཟེར་བ་དེ་ད་བཤད་སྟངས་གཉིས་རེད། ཁ་ཤས་ཀྱིས་ཨ་ནི་ག་རེ་རེད་ཟེར་ན་དུས་ཚོད་དེ་ན་ཞུགས་འབུལ་བྱས་ཤག་ཟེར། ཞུགས་འབུལ་བྱས་ཤག་ཡིན་ན་ཨ་ནི་ག་རེ་དུ་བ་དེ་ནམ་མཁའ་ཐིམ་བྱས་མེད་ཡ་ཆགས་གི་རེད་ཟེར། དེ་ལབ་གི་ཡོད་རེད། དེ་མ་གཏོགས་དེ་མ་རེད། ད་སྟོད་ཀྱི་སྟེང་གཉིས་ནི་ད་ག་རང་རེད། བང་སོ་གི་ཡིན་པ་ཧ་གོ་གི་ཡོད་རེད། སྟོད་ཀྱི་སྟེང་གཉིས་ཟེར་བ་དེ་རི་ཡིན་པ་ཡིན་ན་ད་གཡའ་དང་སྤང་གི་མཚམས་ཟེར། ད་ལྟ་ཨ་ནི་ག་རེ་འགྲོ་སྟངས་དེ་ནགས་རི་བྱས། དེ་ནས་ཡར་སོང་བ་ཡིན་ན་སྤང་རི་བྱས། སྤང་རི་ནས་ཡར་སོང་ན་གཡའ་རི་རེད། སྟོད་ཀྱི་སྟེང་གཉིས་གི་ཨ་ནི་ག་རེ་བང་སོ་དེ་ཨ་ནི་ག་རེ་གཡའ་སྤང་གི་མཚམས་མ་བཏབ་ཤག་ད་ལྟ་རག་གི་རེད། སྟོད་ཀྱི་སྟེང་གཉིས་ཟེར། དེ་ནས་ས་ལ་ལྡེ་བརྒྱད་ཟེར་དུས་གང་ས་གི་གང་མ་ར་བང་སོ་བཏབ་ཤག་ས་ལ་ལེགས་དྲུག་ཆུ་ལ་ལྡེ་བརྒྱད་ཟེར་དུས་གང་གཙང་པོ་གི་གཞུང་བ་མ་ར་བཏང་ཤག་ཡོད། བྱས་ཙང་དེ་ཚོ་ཆ་ཚང་ཨ་ནི་ག་རེ་ས་ལ་ལེགས་དྲུག་ཆུ་ལ་ལྡེ་བརྒྱད་ཚིགས་ཀྱི་བཙན་ལྔ་བང་སོ་ག་འདྲ་ཅིག་བཏབ་ཤག་ཟེར་ཏེ། སྟོད་ཀྱི་སྟེང་གཉིས་བང་སོ་བཏབ་ས་གི་བཙན་པོ་ཚང་གི་ཨ་ནི་ག་རེ་མི་མཐའ་མ་ར་བང་སོ་གི་ཆ་ནས་འདི་འདྲ་ཁྱེད་རང་མིང་བཏགས་ཤག་ཡིན་པ་ཅིག་འོ་ཅི་དེ་གང་ཕྱི་མ་དེ་ཚོ་བང་སོ་གི་ཆ་ནས་རེད། ཡིན་ཡང་གནམ་ལ་ཁྲི་བདུན་ཟེར་བ་དེ་བང་སོ་གི་ཆ་ནས་རེད། ཡིན་པ་ཡིན་ན་དེ་དང་དེ་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་མཚོ་ཡི་དམུ་ཐག་ལ་བརྟེན་ནས་ནམ་མཁར་གཤེགས་ཟེར་བ་དེ་ཞེ་ས་གཅིག་ཅིག་འོ་དེ་འདྲ་ཅིག་འགྲིག་བསྡད་ཤག་འོ་དེ་ཅིག་ཆུ་ལ་ལྡེ་བརྒྱད་ཟེར་ཏེ་ས་ལ་ལྡེ་བརྒྱད་ཟེར་ཏེ་གཅིག་པ་རེད་པས། ས་ལ་ལེགས་དྲུག་རེད། ཆུ་ལ་ལྡེ་བརྒྱད། ས་ལ་ལེགས་དྲུག་ཆུ་ལ་ལྡེ་བརྒྱད། བར་དུ་ལེགས་དྲུག་ཟེར་དུས། བར་དུ་ལེགས་དྲུག་ཟེར་ན་དང་ས་ལ་ལེགས་དྲུག་ཟེར་ན་གཅིག་པ་རེད། ད་དེ་ནས་གི་ན་ད་ནི་མང་ཙམ་ཡོད་རེད། ད་གཅིག་གི་ཡོངས་གྲགས་སྲོང་བཙན་སྒམ་པོའི་སྐབས་ལ་ཡི་གེ་བཟོས། ད་ཡོངས་གྲགས་ལ་ཞིག་རེད་ད་གོ། ད་ཡིན་ནའི་དེང་སང་ཡང་གཅིག་གི་ཐོན་མི་མ་བྱོན་སྔོན་ལ་བོད་ཡིག་ཡོད་པའི་གི་ད་ཉམས་ཞིབ་ཞུ་མང་པོ་ཅིག་དང་འགྲེལ་བཤད་མང་པོ་ཅིག་གནང་བསྡད་ཀྱི་འདུག་འདིའི་སྐོར་ལ་ཡང་ཅིག་འགྲེལ་བཤད་ཅིག་གནང་རོགས་གནང་། གལ་སྲིད་ང་ཚོ་ཐོན་མི་མ་བྱོན་སྔོན་ལ་བོད་ཡིག་ཡོད་པ་ཡིན་ན་འདི་ག་བ་ལ་ཁུངས་གཏུགས་རེད་ཟེར། ད་ད་ལྟ་ཁུངས་སྐྱེལ་གང་ཡང་ཡོད་མ་རེད། ད་འདི་ཚོད་དཔག་དང་ཨ་ནི་ག་རེ་རེད་ཟེར་ན་རིགས་ལམ་མ་བརྟེན་བྱས་སྐད་ཆ་ཟིག་བཤད་ཡ་ཡིན་ན་ད་བསམ་བློ་ནང་འདི་འདྲ་ཟིག་སྐྱེ་གི་ཡོད། བོད་ལ་ཡི་གེ་ཡོད་ཟེར་བ་དང་བོད་པའི་ཡི་གེ་ཟེར་བ་དེ་དོན་དག་གཉིས་ཡ་གོ་དགོས་གི་བསམ་གི། བོད་ལ་ཡི་གེ་ཡོད་ཆོག་གི་རེད། དེའི་སྔོན་ན་ད་ལྟ་བོད་ལ་ཞང་ཞུང་བ་ཡི་གེ་ཡོད་ལབ་གི་ཡོད་རེད། ད་ལྟ་ང་ཚོ་བོད་ལ་ཡི་གེ་འདུག་ཟེར་བ་དེ་ཞང་ཞུང་གི་ཡི་གེ་དེ་རེད། ཞང་ཞུང་གི་ཡི་གེ་དེ། ད་ཞང་ཞུང་གི་ཡི་གེ་ཡོད་རེད་གསུང་གི་ཡོད་རེད་དེ། ད་ལྟ་བར་དུ་ཚན་རིག་དང་དཔང་རྟགས་གཅིག་གིས་ད་ལྟ་བར་དུ་ཁུངས་སྐྱེལ་གཅིག་ཐུབ་ཡོད་མ་རེད། དེ་རིང་སང་ཉིན་བར་དུ་ད་སྤྱི་ཚོགས་ཀྱི་ནང་པ་ད་རེད་ཟེར་གི་ཅིག་དེ་འདྲའི་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་ཁོ་ལོ་རྒྱུས་གཅིག་ག་དཔང་རྟགས་གཅིག་དགོས་ན་ཚན་རིག་ལྡན་པའི་དཔང་རྟགས་གཅིག་ཁུངས་སྐྱེལ་བྱེད་མཁན་གྱི་དཔང་རྟགས་གཅིག་རྙེད་དགོས་ཀྱི་ཡོད་རེད། དེ་ད་ལྟ་རག་ཐུབ་ཡོད་མ་རེད། དེ་རག་ཡིན་ན་ད་ཡག་པོ་ཞིག་རེད། ཅི་སྟེ་གང་ད་ལྟ་ཐོན་མིན་གྱི་ཡི་གེ་འདི། བོད་ཀྱི་ཡི་གེ་འདི་ཐོན་མིན་གྱི་སྐབས་བ་ཐོན་མི་རང་གི་གསར་བཟོ་བྱས་ཡ་ཡིན་པ་ལ་ང་ལྟ་བུ་ཡིན་པ་ཡིན་ན་ཐེ་ཚོམ་གང་ཡང་མི་འདུག་ད་དེ་རྒྱུ་མཚན་ཁ་ཤས་འདུག་རྒྱ་གར་གྱི་ཡི་གེ་ཡ་དཔེ་བལྟས་བྱ་དེ་ནི་ བཤད་མ་དགོས་པ་ཅིག་དེ་ང་རང་ཚོ་ད་ད་ལྟ་རྒྱ་གར་ཡོད་རེད་ཧ་གོ། རྒྱ་གར་གི་ཨ་ནི་ག་རེ་པཎྜི་ཏ་གི་ཨ་ནི་ག་རེ་གསལ་བཤད་དང་དབྱངས་ཡིག་བལྟས་ཡོང་དུས་གང་བར་ན་ཀ་ཁ་གི་བང་རིམ་སྒྲིག་སྟངས་ཚུན་ཆད་སྒྲ་གདངས་ཚུན་ཆད་ཆུ་ལ་ཆུ་བཞག་བྱས་བསྡད་ཡོད་རེད། གཟུགས་ཀྱི་ཆ་ལ་ཡེ་ད་གུཔྟ་རེད་ལབ་གི་ཡོད་རེད། ཨ་ནི་དེ་བ་ན་ག་རི་ཡི་གེ་ལབ་གི་ཡོད་རེད། ད་གང་ལྟར་གཟུགས་ཀྱི་ཆ་ནས་འདྲ་བོ་ཡོད་རེད། སྒྲ་གི་ཆ་ནས་འདྲ་བོ་ཡོད་རེད། གཅིག་དེ་དེ། གཉིས་པ་བརྡ་སྤྲོད་ཀྱི་ཆ་ནས་རྒྱ་གར་གྱི་བརྡ་སྤྲོད་དང་ཆུ་ལ་ཆུ་བཞག་བྱས་ནང་ནས་ལག་ཆ་བླངས་བྱ་དེ་ཧ་གོ་གི་ཡོད་རེད། བྱས་ཙང་འདི་ཐོན་མིའི་ཡི་གེ་འདི་བོད་ཀྱི་ཡི་གེ་ཟེར་མིང་བཏགས་བྱ་དེ་ད་ད་རང་བྱས། འདིའི་སྔོན་ན་ཡི་གེ་གཅིག་ཡོད་པ་ཡིན་ན་རིགས་གཞན་དག་ཟིག་ཡིན་དགོས་ཀྱི་རེད། རིགས་གཞན་དག་ཟིག་ཡིན་དགོས་ཀྱི་རེད། ད་ལྟ་ཐོན་མིའི་ཡི་གེ་དེ་ཡིན་ཤེས་གི་མ་རེད། རིགས་གཞན་དག་ཟིག་ཡིན་དགོས་ཀྱི་རེད། ད་རིགས་གཞན་དག་དེ་ག་འདྲ་ཟིག་ཡོད་ག་རེ་ཡིན་ཟེར་བ་དེ་ད་ལྟ་དཔང་རྟགས་མ་འཁྱོངས་བར་དུ་ཚོད་དཔག་བྱེད་ཐུབ་གི་མེད་ཡ་ཡིན་པ་ཅིག་ད་ད་ལྟ་བོན་པོ་གི་ཨ་ནི་ག་རེ་སྨར་ཆེན་སྨར་ཆུང་ཟེར་གི་ད་དེ་འདྲས་ཅིག་གསུང་གི་ཡོད་རེད། དེ་ཡང་ང་ཚོས་ལྟ་སྟངས་ཁ་ཤས་ཅིག་ལ་ལྟ་དགོས་གི་རེད། ཞང་ཞུང་ཟེར་དེ། འདི་ག་རེ་རེད་ཟེར་དུས་གང་ང་ཞང་ཞུང་ཟེར་གི་ད་ཞང་ཞུང་ཟེར་ཡོང་བའི་གནས་སྐབས་ད་ད་ལྟ་ང་ཚོ་ལ་དྭགས་དང་མངའ་རིས་གི་ཡུལ་དེ་རེད། དཔེར་ན་འདི་ལྟ་བུའི་གནས་སྐབས་སྟག་གཟིག་ཟེར་ཅིག་གསུང་གི། སྟག་གཟིག་དེ་ཕར་ཤི་ཡ་དང་ཨ་རབ་གི་ནང་དུ་རེད། བྱས་ཙང་འདིའི་ལོ་རྒྱུས་ལྟ་བུའི་གནས་སྐབས་ང་ཚོ་བོད་གི་ནང་ལོགས་ཡོད་མཁན་གི་རྐྱང་པ་གི་ཕན་ཐོགས་གི་ཡོད་མ་རེད། ཨ་རབ་སེན་ཊྲལ་ཨེ་ཤི་ཡ་གི་ལོ་རྒྱུས་ད་ལྟ་དེ་རིང་སང་ཉིན་མང་པོ་ཞུས་ཡོད་རེད། དེ་ཚོ་ནང་ལོགས་འདིའི་པར་གཞི་འདི་བ་ལ་ཆོས་ལུགས་དང་རིག་གནས་ག་རེ་ག་རེ་འདུག་ཟེར་ང་ཚོས་ཞིབ་འཇུག་ཅིག་བྱེད་དགོས་གི་རེད། གཉིས་པ་དེ་ལ་ལ་དྭགས་དང་ད་ལྟ་མངའ་རིས་ཀྱི་ཕྱོགས་དེ་ཆབ་སྲིད་ཀྱི་འཕོ་འགྱུར་ག་རེ་ག་རེ་ཕྱིན་ཤག་ཟེར་དེ་ལྟ་དགོས་གི་རེད། དཔེར་ན་ད་ང་རང་ཚོ་རྒྱ་གར་ཡོད་རེད། རྒྱ་གར་ལོ་རྒྱུས་ནང་རྦད་དེ་ཕྱི་གསལ་ནང་གསལ་རེད། གོ་ཤན་རྒྱལ་རབས། གོ་ཤན་རྒྱལ་རབས་ཀྱི་གོ་ཤན་གོང་མ་གི་དབང་སྒྱུར་གྱི་ཁྱབ་ཁོངས་ནང་མངའ་རིས་ཀྱི་སྟོད་དང་ལ་དྭགས་ད་སྦལ་ཏི་དང་འདིའི་པར་གཞི་དེ་ཆ་ཚང་རྒྱ་གར་གྱི་བྱང་གི་མངའ་ཁོངས་དེ་གོ་ཤན་གོང་མ་ཚང་གི་མངའ་ཁོངས་ཡོད་པ་གསལ་པོ་ཞིག་རེད། དེ་སྤྱི་ལོ་བརྒྱ་ཕྲག་དང་པོ་གི་ནང་ལོགས་རེད། སྤྱི་ལོ་བརྒྱ་ཕྲག་དང་པོ་ནང་རེད། དེ་ཙམ་དུ་མ་ཟད་ལ་དྭགས་ད་ལྟ་ཀ་ནི་ཤི་ཀ་གི་ནི་ག་རེ་མཆོད་རྟེན་དང་དེ་འདྲ་མཇལ་ཡ་ཡོད་རེད། ཀ་ནི་ཤི་ཀ་གི་སྐབས་ཀྱི་དབང་ཤུགས་དེ་ལ་དྭགས་ཞང་ཞུང་ང་སླེབས་བསྡད་ཡ་དེ་གསལ་པོ་ཞིག་རེད། བྱས་ཙང་འདི་འདྲ་ཆད་ཡོང་བའི་གནས་སྐབས་ཡང་ག་རེ་ཆད་ཡོད་རེད་ཟེར་བ་དེ་ཡང་ང་ཚོ་གཅིག་པས་བཤད་བྱ་མ་འགྲིག་ཨ་ཅེ། འདི་ཚོ་ལོ་རྒྱུས་ཨ་ཡེ་ཕར་བསྟུན་གྱི་འགྲེལ་བཤད་ཅིག་དང་དཔང་རྟགས་ཅིག་འཚོལ་དགོས་ཀྱི་ཡོད་དེ་གང་ཡང་འདི་ཡི་ཐེ་ཚོམ་ཞིག་འདུག་ཟེར། ད་ཡིན་པ་ཡིན་ན་ང་ཆ་མཚོན་པ་ཡིན་ན། ཐོན་མིན་གྱི་སྔོན་ན་ཡི་གེ་གཅིག་རག་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད། དེ་རག་ཡིན་པ་ཡིན་ན་ང་ཚོ་བོད་ལ་ལེགས་པའི་ཆ་མ་གཏོགས་ཞན་པའི་ཆ་གང་ཡང་ཡོད་མ་རེད། ད་ང་སེམས་ཁྲལ་ག་རེ་ཡོད་རེད་ཟེར་ཏེ་ཐོན་མིན་གྱི་སྔོན་གྱི་ཡི་གེ་ཞང་ཞུང་གི་ཡི་གེ་དེ་རག་ཡོང་བའི་གནས་སྐབས་ང་ཚོས་ཀློག་ཐུབ་ཀྱི་མ་རེད་བསམ་གྱི་ཡོད། ག་རེ་རེད་ཟེར་དུས་གང་ཐོན་མིན་གྱི་ཡི་གེ་དེ་རྒྱ་གར་གྱི་ཡི་གེ་ཡ་བསྟུན་གྱིས་བཟོས་བཞག་ཡིན་པ་སོང་ཙང་དེའི་སྔ་རོལ་གྱི་ཡི་གེ་དེ་ག་འདྲ་ཟེར་ན། དཔེར་ན། རྒྱ་གར་ཨ་ནི་ག་རེ་རེད་ཟེར་ན་ད་ལྟ་སིན་དྷུ་སི་བི་ལའི་ཟེ་ཤོན་སིན་དྷུ་ཤེས་རིག་གི་ད་ང་ཚོ་འདི་ཧ་ར་པ་གནའ་ཤུལ་ནས་ཐོན་བཞག་གི་སྤྱི་ལོ་1922་ཚང་མ་ནི་ད་ཧ་ར་པ་གི་གནའ་ཤུལ་དེ་ཚོ་ཀློག་རྗེས་ད་ཐོན་བཞག་རེད། དེ་ན་ཡི་གེ་ཐོན་ཡོད་རེད། ཡིན་པ་ཡིན་ན་ད་ལོ་80་90་འགྲོ་གི་ཡོད་རེད་དེ། བརྒྱ་ཧ་ལམ་འགྲོ་འགྲོ་བྱེད་གི་འདུག་དེ་སུ་གང་ག་ཀློག་ཐུབ་གི་ཡོད་མ་རེད། ཧ་ར་པ་གི་ཡི་གེ་དེ་ད་འདི་ནི་ག་རེ་སིན་དྷུ་ཤེས་རིག་གི་ཡི་གེ་དེ་ད་ལྟ་རྒྱ་གར་ནས་ཀློག་ཐུབ་གི་ཡོད་མ་རེད། བྱས་ཙང་གལ་སྲིད་ནི་ག་རེ་རེད་ཟེར་ན་མངའ་རིས་དང་ལ་དྭགས་དང་འདི་འདྲའི་ནི་ག་རེ་གནའ་བོའི་ཡི་གེ་ཅིག་བྱུང་བ་ཡིན་ན་ང་ཚོ་དཀའ་ངལ་དེ་འཕྲད་གི་རེད། ངས་དེ་བསམ་གི་ཡོད་རེད། འོ་དེ་འདྲ་ཟིག་བྱས་ད་ལྟ་ངའི་བསམ་བློ་ན་ཐོན་མིན་གི་ཡི་གེ་འདི་བོད་གི་ཡི་གེ་འདི་ཐོན་མིན་གི་ཡི་གེ་ཡིན་པ་ཅིག་དེའི་སྔོན་ལ་ཡི་གེ་ཅིག་ཡོད་པ་ཡིན་ན་ད་ལྟ་ཐོན་མིན་ཡི་གེ་འདི་ཐ་དད་པ་ཅིག་རག་དགོས་གི་ཡོད་རེད་ཟེར་ངའི་བསམ་བློ་ན་དེ་འདྲ་ཅིག་བསམ་གི་ཡོད་རེད། ད་དེ་ཡང་ད་གཙོ་བོ་དེ་དཔང་རྟགས་ཅིག་ཐོན་དགོས་གི་ཡོད་རེད་པ། དཔང་རྟགས་དེ་ད་ལྟ་བར་དུ་ང་ཚོ་རག་ཐུབ་གི་ཡོད་མ་རེད། འོ་དེ་ཞུ། ད་ཆ་ན་ད་འདི་ནས་ད་འདི་བྱས་ལ་ང་ཚོ་ཅིག་གི་བོད་ལ་ད་མ་གཞི་དེང་སང་སློབ་སྦྱོང་བྱེད་མཁན་ཚོ་བོད་ཀྱི་དམག་རྒྱག་པའི་རེད་ལབ་དུས་ག་ནས་ཡང་ཅིག་དོ་སྣང་དམིགས་བསལ་རོ་ཅིག་ཅིག་འདུག་ལ། དེ་སྲིད་དུ་ག་ནས་བོད་ཀྱི་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་ཅིག་ང་རང་ཚོ་ཅིག་ནང་ཁུལ་གྱི་ས་ཁུལ་ཅིག་རྒྱ་སྐྱེད་བྱས་ལ་དེ་འདྲའི་ལ་དམག་དེ་འདྲའི་བྱུང་ཡོད་སྲིད་པ་རེད། ད་ནང་བཞིན་གྱི་ཁྱིམ་མཚེས་རྒྱལ་ཁབ་ད་ཅིག་གི་ག་བ་ག་བ་ལ་ཅིག་སྐྱེ་བོ་སུའི་སྒང་ལ་དམག་དང་པོ་དེ་སུའི་སྐབས་བྱུང་ཡོད་རེད། ད་ང་ཚོ་རང་གི་ལོ་རྒྱུས་ཡིག་ཆ་ནས་དཔང་རྟགས་ཀྱི་ཁུངས་སྐྱེལ་ཡོང་ཡ་དེ་ཏུན་ཧོང་གཏེར་ཡིག་ནས་རེད། ཏུན་ཧོང་གཏེར་ཡིག་ནས་དང་པོ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ད་དམག་གི་གནས་ཚུལ་ཧ་གོ་ཡ་དེ་ག་བ་ནས་ཧ་གོ་གི་ཡོད་རེད་ཟེར་ཏེ་ད་གནམ་རི་སྲོང་བཙན་ནས་ཧ་གོ་གི་ཡོད་རེད། གནམ་རི་སྲོང་བཙན་གི་ཨ་ནི་ག་རེ་རེད་ཟེར་ན་དམག་དང་པོ་བརྒྱབ་པ་དེ་དེ་རིང་སང་ཉིན་འཕན་པོ་དང་མེས་གྲོ་གི་ནང་དམག་བརྒྱབ་པ་རེད། འཕན་པོ་དང་མེས་གྲོ་གི་ནང་དམག་བརྒྱབ་རྗེས་གཞི་ནས་ཨ་ནི་ག་རེ་རེད་ཟེར་ན་རྒྱ་སྐྱེད་བྱས་ཡ་དེ། དེ་ནས་ཨ་ནི་ག་རེ་རེད་གཙང་གི་ནང་ལོགས་ཨ་ནི་ག་རེ་རེད་ཟེར་ན་རྒྱལ་པོ་མར་མེ་དེ་བྱས། དབུས་གཙང་རུ་བཞི་དེ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་གནམ་རི་སྲོང་བཙན་གྱི་སྐབས་བ་གདན་འདྲེན་བཏང་བཞག་དེའི་བར་གྱི་དམག་འཁྲུག་དེ་ཆ་ཚང་དེ་ད་ང་ཚོས་ཡིག་ཐོག་ནས་ཧ་གོ་ཐུབ་ཡ་དེ་གནམ་རི་སྲོང་བཙན་གྱི་སྐབས་ནས་ཧ་གོ་གི་ཡོད་རེད། ད་ཡིན་པ་ཡིན་ན་དམག་རྒྱག་ཡ་གི་གྲ་སྒྲིག་དེ་གནམ་རི་སྲོང་བཙན་གྱི་ཡབ་ད་ལྟ་ཁོང་ག་རེ་ཟེར། ད་ལྟ་གནམ་རི་སྲོང་བཙན་གྱི་ཡབ་ཀྱི་སྐབས་བ་འཆར་གཞི་བཞག་རེད་དེ། ཡབ་ཀྱི་སྐབས་བ་ཨ་ནི་ག་རེ་དམག་རྒྱག་ཐུབ་ཡོད་མ་རེད། གནམ་རི་སྲོང་བཙན་གྱི་སྐབས་བ་རྒྱག་པ་རེད། དེ་ནས་གནམ་རི་སྲོང་བཙན་གྱི་རྗེས་ལ་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་བ་ད་ནམ་མཁའི་གཅིག་གྱུར་གྱི་དམག་ཆེ་ཤོས་དེ་རྒྱག་པ་རེད། ཞང་ཞུང་ང་དམག་རྒྱབ་བྱས་ཞང་ཞུང་གི་རྒྱལ་པོ། ཞང་ཞུང་རྒྱལ་ཁབ་གཉིས་ཀྱི་བཟོ་ལྟ་འདྲ་བོ་ཅིག་རེད། དོ་ཡི་ཆོས་དང་ཨ་ནི་ག་རེ་རེད་ཟེར་ན་ཞང་ཞུང་། ཞང་ཞུང་ཆེ་ཆུང་གཉིས་ང་དམག་རྒྱབ་པ་རེད། དེ་ནས་སུམ་པ་གི་སྐོར་དེ་དམག་རྒྱག་མ་དགོས་པ་རེད། མངའ་ཁོངས་ཅིག་རེད། མི་ཉག་ག་དམག་རྒྱབ་བཞག་རེད། ཨ་ཞ་དམག་རྒྱག་མ་དགོས་པ་རེད། དེ་འདྲ་བྱས་མངའ་ཁོངས་ཆ་ཚང་དབང་དུ་བསྡུས་ཡོང་བའི་གནས་སྐབས་དེ་ལ་ད་བཙན་པོ་སྲོང་བཙན་སྒམ་པོ་གི་སྐུ་ཚེ་གང་བོ་ལ་ནམ་མཁའི་ཆ་ཚང་གཅིག་གྱུར་ཟེར་བའི་བརྒྱུད་རིམ་གྱི་ནང་བ་དམག་འཁྲུག་མང་པོ་ཅིག་བརྒྱབ་པ་རེད། ད་ག་ནང་བཞིན་ངོ་ལོག་པ་དྲག་འདུལ་བྱེད་ཡ་ལ་དམག་བརྒྱབ་པ་རེད། ད་ཕྱི་ལོགས་ཆ་མཚོན་པ་ཡིན་ན་བཙན་པོ་སྲོང་བཙན་སྒམ་པོ་ནས་དང་པོ་དེ་ལ་འགོ་བཙུགས་རྗེས་ཐུ་ཡི་ཧོན་ཟེར་བ་དེ། ང་རང་ཚོའི་སྐད་ཀྱི་ནང་ལོགས་བ་ད་ཧོར་ཟེར་བ་དེ་རེད། དེ་དམག་བརྒྱབ་པ་རེད། དེ་ནས་རྒྱ་ནག་བརྒྱབ་བཞག་རེད། ད་བཙན་པོ་སྲོང་བཙན་སྒམ་པོ་གི་སྐབས་བ་ད་རྒྱ་ནག་དམག་བརྒྱབ་བཞག་རེད། ད་རྒྱ་ནག་དམག་རྒྱག་ཡ་དེ་ད་ག་རང་རེད། བོད་ཆ་ཚང་གཅིག་གྱུར་བཟོས་ཡོང་དེ་བར་ཨ་ནི་ག་རེ་ཐུ་ཡི་ཧོན་མི་རིགས་ཡོད་རེད། ཐུ་ཡི་ཧོན་མི་རིགས་དམག་བརྒྱབ་དེ་ཐུ་ཡི་ཧོན་མི་རིགས་དེ་དུམ་བུ་གཉིས་ཆགས། རྒྱ་ནག་གི་དུམ་བུ་གཅིག་བྱས། བོད་ལ་དུམ་བུ་གཅིག་བྱས། དེ་དམག་དེའི་བར་འདི་འདྲ་ཁྱེར་འོང་དེ། ད་ཤུགས་ཆེ་ཤོས་དེ་ད་རྒྱ་ནག་དང་མཉམ་དུ་ད་ཧ་ལམ་ལོ་200་ལྷག་ད་དམག་རྒྱབ་བྱས་བསྡད་རེད། ད་དམག་ཆེ་ཆུང་མང་པོ་བརྒྱབ་པ་རེད། རྒྱ་ནག་གི་ལོ་རྒྱུས་ཡིག་ཚགས་ཀྱི་ནང་ད་ག་རང་འཁོད་བསྡད་ཡོད་རེད། བོད་པའི་ཡིག་ཚགས་ཀྱི་ནང་འཁོད་བསྡད་ཡོད། ད་སྲོང་བཙན་སྒམ་པོ་གི་རྗེས་ལ་ད་མང་སྲོང་མང་བཙན་གྱི་སྐབས་བ་དམག་རྒྱབ། འདུས་སྲོང་མང་རྗེ་གི་སྐབས་བ་དམག་རྒྱབ་པ་རེད། དེ་ནས་ཨ་ནི་ག་རེ་མེས་ཨག་ཚོམ། དེ་ནས་ཁྲི་སྲོང་ལྡེ་བཙན། ད་རྒྱ་ནག་དམག་རྒྱག་ཆེ་ཤོས་དེ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་རེད། ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་བ་ད་མི་གི་ཁྲང་ཨན་བར་དུ་དམག་རྒྱབ་བཞག་ད་དེ་རིང་སང་ཉིན་ཤོ་རྡོ་རིང་ཕྱི་མ་ཟེར་གི། ཕྱི་མ་ཟེར་གི། ད་ལྟ་ཨ་ནི་ག་རེ་ད་རྡོ་རིང་གི་ང་བྲིས་ཡོད་རེད། རྒྱ་ནག་གི་ཐང་དེབ་གི་ང་འཁོད་ཡོད་རེད། ད་གང་ལྟར་ཨ་ནི་ག་རེ་རེད་ཟེར་ན་གླང་དར་མ་བར་དུ། ད་ལྟ་གླང་དར་མ་ཨུ་དུམ་བརྟན་བར་དུ། གང་ལྟར་ཨ་ནི་ག་རེ་སྲོང་བཙན་སྒམ་པོ་ནས་འགོ་བཙུགས་བྱས་གླང་དར་མ་ཨུ་དུམ་བརྟན་བར་དུ་རྒྱ་ནག་དང་མཉམ་དུ་དམག་རྒྱག་གི་བསྡད་རེད། དེ་གཅིག་བྱས། དེ་ནས་ཡར་ཡོང་བ་ཡིན་པ་ཡིན་ན། ད་ལྟ་ང་ཚོ་འདི། ད་ལྟ་ཕར་ཤི་ཡ། ད་ལྟ་ཨ་རབ་ཀྱི་ནང་ལོགས་ཡི་དམག་ཐེངས་ཁ་ཤས་ཤིག་བརྒྱབ་པ་རེད། ང་ཚོའི་ཁུངས་རག་གི་ཡོད་པ་དེ། ད་རྒྱ་ཡིག་གི་ནང་ལོགས་བྲིས་བཞག་གི་ནང་ལོགས་ཀཱ་མ་རུ་པ་གི་རྒྱལ་པོ་བ་དམག་རོགས་པ་བྱས་བྱས་ཨ་ནི་ག་རེ་བན་གོ་གི་རྒྱལ་པོ་བ་དམག་བརྒྱབ་བཞག་ཟེར་དེ་ད་ལྟ་རྒྱ་ཡིག་གི་ནང་ལོགས་རག་གི་ཡོད་རེད། ད་ཡིན་པ་ཡིན་ན་བོད་པའི་ཡིག་ཆ་གི་ནང་ལོགས་མི་འདུག་བཙན་པོ་སྲོང་བཙན་སྒམ་པོ་གི་ཀམ་རུ་གི་རྒྱལ་པོ། ད་ཨ་སམ་གི་ནང་ཀམ་རུ་ཡོད། ཀམ་རུ་རྒྱལ་པོ་བ་མགོན་སྐྱབས་བྱེད་ཡ་གི་ཆེད་དུ་བན་གོ་གི་རྒྱལ་པོ་བ་དམག་བརྒྱབ་བཞག་ཟེར་ཅིག་ད་དེ་རྒྱ་གར་ཁུངས་སྐྱེལ་ཁ་ཤས་གི་ཡོད་རེད་ཟེར་ལབ་གི་འདུག་ང་ད་མཐོང་མ་སོང་། ངས་མཐོང་མ་སོང་། བྱས་ཙང་འདི་ག་པར་ཡོད་རེད་ཟེར་དེ་རྒྱ་གི་ཐང་དེབ་གི་ནང་ཡོད་རེད། ཐང་དེབ་གི་ནང་། བོད་གི་ཡིག་ཆ་གང་གི་ནང་ཡོད་མ་རེད། ད་བོད་གི་ཡིག་ཆ་ནང་ཡོད་མཁན་དེ་ཁྲི་སྲོང་ལྡེ་བཙན་གི་རྒྱ་གར་དམག་བརྒྱབ་བཞག་ཟེར་གི་གནས་ཚུལ་ཅིག་ཡོད་རེད། ད་དེ་ག་འདྲ་ཡིན། ངས་ནི་དེ་ཁས་ལེན་བྱེད་ཐུབ་ཡ་སུ་མི་འདུག་ཕལ་ཆེར་ཨེ་ཡིན་མིན་བསམ། ད་བལ་ཡུལ་ལ་ཨ་ནི་ག་རེ་འཕྲལ་ཁུངས་ཡོད་པ་ཡིན་པ་ཅིག་བལ་ཡུལ་ལ་ཨ་ནི་ག་རེ་དམག་བརྒྱབ་པའི་གནས་ཚུལ་བལ་པོ་གི་ཡིག་ཆ་དང་ཡང་རྒྱ་གི་ཡིག་ཆ། ང་ཚོའི་ཡིག་ཆ་ཆ་ཚང་གི་སྒང་གསལ་གི་ཡོད་རེད། འོ་ཅི་དེ་སྒང་ད་བརྒྱུད་རིམ་གི་ནང་ལོགས་ད་བཙན་པོ་ཚང་གི་བརྒྱུད་རིམ་གི་ནང་ལོགས་དམག་གི་རྒྱ་ཁྱོན་དང་ད་དམག་བརྒྱབ་པ་དེ་དེ་རེད། མ་གཞི་བཙན་པོ་གི་དུས་རབས་དེའི་ནང་ལོགས་དམག་དེ་མཚམས་མ་བཞག་གི་བཟོ་ལྟ་འདྲ་བོ་ཞིག་རེད། འོ་དེ་རེད། ད་ལྟ་རྒྱ་ནག་གི་ལ་སོང་ཡ་ཕྱིན་ན་རྒྱ་ནག་མཉམ་དུ་ལ་ལོ་200་ཞིག་ལོ་མང་། དེ་ནས་ལོ་200་ཞིག་བརྒྱབ་ཡོད་ན་དེ་ནས་ཅིག་རྒྱལ་ཁབ་ཀྱི་འགྲོ་སོང་གི་ཆ་ནས་ཅིག་ཉམས་རྒུད་རུ་ཅིག་ཆགས་མེད་འགྲོ། དུས་ཚོད་དེའི་ནང་གི་དམག་དང་ད་ལྟ་དམག་འདྲ་གི་ཡོད་མ་རེད། དུས་ཚོད་དེའི་ནང་གི་དམག་བརྒྱབ་པ་ཡིན་ན་དམག་རྒྱག་ཡ་ལ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་དཔལ་འབྱོར་ཡར་རྒྱས་འགྲོ་གི་ཡོད་རེད། འདི་ག་རེ་རེད་ཟེར་དེ། བཙན་པོ་གི་སྐབས་བ་དམག་འཁྲུག་བརྒྱབ་པ་ཡིན་པ་ཡིན་ན། དམག་བརྒྱབ་པ་ལ་ད་འཕྲོག་བཅོམ་བྱེད་ཐུབ་ཀྱི་ཡོད་རེད་པ། ད་དུས་ཚོད་དེ་ལ་དམག་ཐོབ་སོང་ཡིན་ན་འཕྲོག་བཅོམ་བྱེད་ཡོང་དུས་གང་དམག་རྒྱག་ག་ལ་ཁེ་བཟང་ཞིག་རག་གི་ཡོད་རེད་པ། བྱས་ཙང་གཅིག་ནས་ཨ་ནི་ག་རེ་རེད་ཟེར་ན་བཙན་པོ་ཚང་གི་སྲིད་དབང་ཉམས་ཡ་དེ་ད་ལྟ་ཨ་ནི་ག་རེ་རེད། འདི་ཁྲི་རལ་པ་ཅན་གྱི་དམག་བཀག་འགོག་བྱེད་ཡ་ཡིན་པ་སོང་ཙང་དེ་རེད་ཟེར། ད་དམག་དེ་རང་ཁ་རང་གསོ་བྱེད་ཡ་ཅིག་རེད། དེའི་ཤན་ཞིག་དེ་ད་ལྟ་ཁམས་མེད། ད་ཁམས་གི་ནང་རེད། ཨ་མདོ་གི་ནང་ལོགས་རེད། ཇག་པ་རྒྱག་ག་གི་ལུགས་སྲོལ་ཅིག་རེད། བྱས་ཙང་དེ་ཡང་ངོ་མས་ཨ་ནི་ག་རེ་ཟེར། དམག་གི་ལམ་ལུགས་དེ་རིམ་པས་ཉམས་བསྡད་ཡ་ཡིན་པ་སོང་ཙང་། རིམ་པས་ཨ་ནི་ག་རེ་གནས་བསྡད་ཡ་ཡིན་པ་སོང་ཙང་དེ་འདྲ་བྱས། བྱས་ཙང་དམག་རྒྱབ་ཡོང་དུས་གང་དམག་མི་ཁོ་རང་ཡི་ཁེ་བཟང་ཡོད་པ། རྒྱལ་ཁབ་ཡི་ཁེ་བཟང་ཡོད་པ་དེ་འདྲ་ཅིག་བྱས། ད་དེ་རིང་ནང་བཞིན་ཨ་ནི་ག་རེ་མཚོན་ཆ་དང་དེ་འདྲ་འགྲོ་གྲོན་གཏོང་དགོས་ཀྱི་ཡོད་མ་རེད། ཨ་ནི་དམག་རྒྱབ་བྱ་ཡིན་དུས་གང་དམག་ཕོགས་དེ་ཚོ་ཡི་རང་བཞིན་ན་ཡོང་གི་ཡོད་རེད། ཁྱེད་དེ་གང་དམག་བརྒྱབ་པ་ཡིན་ན་ཕྱོགས་ཆ་ཚང་ཁེ་བཟང་ཡོད་པ་ཡིན་པ་སོང་ཙང་དམག་ཐོབ་མཁན་དེ་ལ་ཁེ་བཟང་རག་འགྲོ་གི་རེད། གཅིག་དེ་དེ་བཞིན་ཡང་གཉིས་པ་དེ་ལ་བོད་པའི་དུས་ཚོད་དེའི་ནང་ལོགས་ས་མཚམས་ཅིག་མཁར་གི་བཟོ་ལྟ་འདྲ་བོ་རྫོང་གི་བཟོ་ལྟ་འདྲ་བོ་དེ་འདྲ་ཡི་ཅིག་བརྩིགས་བཞག་དམིགས་བསལ་མང་པོ་ཅིག་ཡོད་མ་རེད། ད་རྒྱ་ནག་ཡིན་ན་དེ་འདྲ་མང་པོ་འདུག་ཨ། དེ་ནས་མཁར་དང་རྫོང་དང་དེ་འདྲ་ཡོད་པ་ཡིན་ན་ད་ཅིག་ཁང་པ་དང་དེ་འདྲ་མེ་ཡར་བསྲེགས་བཞག་ན་མ་གཏོགས་གཏོར་སྐྱོན་དེ་འདྲ་མེད་ཡ་ཡིན་པ་སོང་ཙང་ད་མི་གི་ཚེ་སྲོག་གི་གྱོང་གུན་ཡོད་རེད་མ་གཏོགས་རྒྱུ་ནོར་དཔལ་འབྱོར་གི་སྒང་ལ་དེ་ཙམ་གྱོང་གུན་ཡོད་མ་རེད། དེ་ཆ་ནས་ད་དེ་ནས་བཙན་པོ་གི་རྒྱལ་རྒྱུད་ཐོག་མ་ཐ་མ་དེ་གླང་དར་ཐོག་ཆགས་འདུག་ལ། ད་ཡང་གླང་དར་དེ་ད་ང་ཚོ་སྤྱི་བཏང་ནས་ཅིག་གི་ཞིབ་སློབ་དེབ་ཁག་རེད་དེ་ཚོ་རིག་ན་གླང་དར་དེ་གང་ལྟར་ད་ཅིག་རྒྱལ་ཁབ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཉམས་རྒུད་བཏང་མཁན་རེད་ཟེར་ལབ་འདུག་བ། དམིགས་བསལ་གྱི་ཅིག་གླང་དར་མ་ལ་རྭ་ཅོ་ཡོད་རེད་ཟེར་ལབ་འདུག་བ། སུ་དེ་ནས་དེང་སང་ཡང་ཞིབ་འཇུག་བྱེད་མཁན་མང་པོ་ཞིག་གིས་གླང་དར་འདི་དངོས་གནས་དྲང་གནས་དཔལ་འབྱོར་ཅིག་གི་འཛུགས་སྐྲུན་བྱེད་མཁན་དང་ཅིག་དེང་རབས་ཀྱི་བསམ་བློ་ཅན་གྱི་ཤོས་ཅིག་གི་རེད་ཟེར་ན་ཡང་འགྲེལ་བཤད་ཅིག་བརྒྱབ་བསྡད་ཡོད་དམ། དེ་སྐོར་ལ་ཅིག་སྐད་ཆ་བཤད་སོང་། ད་རྒྱལ་པོ་བཙན་པོ་ཨུ་དུམ་བརྟན། བཙན་པོ་ཨུ་དུམ་བརྟན་རྩ་བ་ཉིད་ནས་ཆོས་ཡ་མ་དགའ་མཁན་དེ་འདྲ་ཅིག་རེད་པས་ཟེར་དུས་གང་དེ་འདྲ་ཅིག་རེད་ཟེར་དེ་ཁས་ལེན་མ་ཐུབ་པ་འུ་ཚོགས་ལྟ་འགྲོ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་དུས་གང་དུང་དཀོན་གཏེར་ཡིག་གི་ནང་ལོགས་ག་རེ་རག་རེད། ཨུ་དུམ་བརྟན་ངོ་ཡིག་ཟེར་དེ་རག་རེད། ཁོ་རང་གི་ཆོས་དགོན་པ་བརྒྱབ་པ་དང་ཨ་ནི་ག་རེ་ར་དེ་འདྲའི་རག་རེད། ཨུ་དུམ་བརྟན་ངོ་ཡིག་ཟེར་དེ་དེ་རག་རེད། ད་ཨུ་དུམ་བརྟན་ངོ་ཡིག་ད་ལྟ་མཇལ་ཡ་ཡོད་རེད། དེ་དཔང་རྟགས་གཅིག་དེ་རེད། ད་ག་ནང་བཞིན་ཡང་ད་ལྟ་གླང་ཨུ་དུམ་བརྟན་བཙན་པོ་ཨུ་དུམ་བརྟན་ན། བོད་དེ་ཨ་ནི་ག་རེ་རེད་ཟེར་ན་བོད་དེ་ཨ་ནི་ག་རེ་སྔོན་ཐོན་བྱེད་ཡག་གི་ཅིག་རིམ་པ་གསར་པ་ཅིག་ལ་འགྲོ་ཡག་གི་འཆར་གཞི་ཡོད་མཁན་གི་དེ་འདྲའི་རྒྱལ་པོ་ཅིག་རེད་པས་ཟེར་དུས་དེ་ཡང་ངོས་ལེན་བྱེད་མ་ཐུབ་པ་གི་བཟོ་ལྟ་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་ད་ལྟ་ཨ་ནི་ག་རེ་ད་བསམ་བློ་གསར་པ་དེ་སྦྱིན་མཁན་གཅིག་པོ་ཡོད་རེད། ད་ཅིག་ང་ཚོ་ཡིན་ན་ཅིག་ཆོས་གི་གཞུང་ཅིག་རྟོགས་པ་གི་བཟོ་ལྟ་འདྲ་བོ་སད་ཡོང་བ་སྲིད་ཡོད་མ་རེད། གཅིག་གི་ཅིག་དཔེ་མཚོན་འདྲ་བོ་ཟིག་རག་ཡོང་དུས་ཨ་ད་དེ་འདྲ་བྱེད་དགོས་གི་འདུག་ཟེར་ཅིག་དེ་ཨ་ནི་ག་རེ་དེ་འདྲའི་ཨ་ནི་ག་རེ་རྒྱུ་རྐྱེན་འདུག་གས་མི་འདུག་ཟེར་ལོ་རྒྱུས་སྨྲ་བ་ཅིག་ཡིན་པ་ཡིན་ན་འཚོལ་ཡོང་དུས་གང་དུས་ཚོད་དེ་ན་དེ་འདྲའི་རྒྱུ་རྐྱེན་གང་ཡང་མཐོང་གི་ཡོད་མ་རེད། གང་ཡང་མཐོང་གི་ཡོད་མ་རེད། འོ་ན་དུས་ཚོད་དེ་ན་ཆོས་ནུབ་ཡ་དེ་ཨུ་དུམ་བརྟན་ཁོ་རང་གི་རྐང་བཙུགས་ཡས་ལས་བྱ་རྒྱུ་ཅིག་རེད་པས་ཟེར་དུས་གང་དེ་བཤད་ཐུབ་ཀྱི་ཡོད་མ་རེད། འདི་ག་རེ་ཆགས་རེད་ཟེར་དུས་གང་དུས་ཚོད་དེའི་ནང་ལོགས་སྤྱི་ཚོགས་ནང་འགལ་ཟླ་གཉིས་ཆགས་བསྡད་ཡོད་རེད། འགལ་ཟླ་བཟོ་མཁན་དང་པོ་དེ་ད་ལྟ་བཙན་པོ་ཨུ་དུམ་བརྟན་དང་ཁྲི་རལ་པ་ཅན་ཁོང་རྣམ་པ་གཉིས་ཆ་གི་ཡབ་ཨ་ནི་ག་རེ་རེད་ཟེར་ན་རྒྱལ་སྲས་མུ་ཏིག་བཙན་པོ་ཁོང་ཡིན་པ་རེད། ཁོང་གི་སྐབས་པ་གཞི་ནས་ཨ་ནི་ག་རེ་རེད་ཟེར་ན་ཆོས་པའི་ཕྱོགས་དེ་ཚོ་ཨ་ནི་ག་རེ་རེད་ཅིག་དབང་ཆ་ཆེན་པོ་སྤྲད་ཡ། བཙན་པོ་ཚང་གི་མི་རབས་ཚ་རྒྱུད་བུ་རབས་ཚ་རྒྱུད་ཡོངས་རྫོགས་ཀྱི་ཆོས་ལུགས་བསླབ་དགོས་ཡ། བཙན་པོ་ཚང་གི་ཨ་ནི་ག་རེ་བུ་རྒྱུད་དེ་ཚོ་ཆ་ཚང་ཆོས་ཤེས་མཁན་གྱི་རྒན་ལ་བཞག་དགོས་ཡ། ལ་སོགས་པའི་ཨ་ནི་ག་རེ་མཚོན་པའི་ད་དམ་བཅའ་མང་པོ་ཞེ་ཅིག་བྱས་ཡ་རེད། མནའ་སྐྱེལ་གྱི་ཨ་ནི་ག་རེ་ཡིག་ཚང་མང་པོ་ཅིག་ཉར་ཚགས་བྱས་ཡ་རེད། དེ་བྱས་ཡ་ཙམ་དུ་མ་ཟད་བཙན་པོ་ཚང་ཁོ་རང་ཁྲི་ལ་ཕེབས་ཡ་དེ་ཡང་ཆོས་པའི་རྒྱབ་སྐྱོར་བྱས་ནས་བྱུང་བ་ཡིན་པ་སོང་ཙང་། བཙན་པོ་ཚང་གི་བློན་པོ་གི་གྲས་ནས་ད་བློན་པོ་གཙོ་བོ་གཞོན་པ་འདྲ་བོ་དེ་ད་དུས་ཚོད་དེ་ན་མྱང་དང་ངོས་འཛིན་བཟང་པོ་བསྐོ་བཞག་བྱས་འདི་འདྲ་བྱས་ཡོང་དུས་གང་ཆབ་སྲིད་ཀྱི་ནང་ཆོས་པ་ཚུར་སླེབས་བཞག་རེད། ད་ཁོང་གི་སྲས་ཁྲི་རལ་པ་ཅན་གྱི་སྐབས་བ་རྦད་དེ་རྒྱལ་ཁབ་ཀྱི་སྲིད་བློན་ཁོ་རང་ཨ་ནི་ག་རེ་གྲྭ་པ་བསྐོ་བཞག་བྱས་བཞག་རེད། ད་དེ་རྒྱལ་ཁབ་ཀྱི་སྲིད་བློན་ཁོ་རང་ཨ་ནི་ག་རེ་དུས་ཚོད་དེ་ན་ད་སྲིད་བློན་དེ་བྲན་ཀ་དཔལ་ཡོན་ཟེར་དེ་དཔལ་ལྡན་ཆེན་པོ་རེད། དཔལ་ལྡན་ཆེན་པོ་བྲན་ཀ་དཔལ་གྱི་ཡོན་ཏན་ཟེར་དེ་ད་གྲྭ་པ་གི་བོད་ཀྱི་ལོ་རྒྱུས་ནང་ལོགས་སྲིད་བློན་བྱེད་མཁན་དང་པོ་དེ་ཁོང་རེད། སྤྱི་ཁྱབ་བློན་ཆེན། བྱས་ཙང་ཁོང་སྲིད་བློན་བྱེད་ཡོང་དུས་གང་ད་རྒྱལ་ཁབ་ཀྱི་ཨ་ནི་ག་རེ་འགན་ཡོངས་རྫོགས་དེ་ད་ཆོས་པའི་ལག་ཁྱོངས་བཞག་ཡིན་པ་སོང་ཙང་ད་དམག་རྒྱག་ག་དང་དེ་ཚོ་བྱས་ཙང་ད་ཁོང་གི་ཨ་ནི་ག་རེ་དམག་དང་དེ་འདྲ་ཡག་པོ་མེད་ཡ་ལ་དགོངས་བྱས་ད་འོན་ཞང་བར་ཨ་ནི་ག་རེ་ཆིངས་ཡིག་བཞག་བྱས་རྡོ་རིང་དང་ལ་སོགས་པའི་གནས་ཚུལ་བྱུང་བ་རེད། དེའི་ཆེད་ཡོང་བའི་གནས་སྐབས་ཆབ་སྲིད་གཉེར་མཁན་དང་དམག་བདག་གཉེར་བྱེད་མཁན་གྱི་བློན་པོ་ཚོ་གནས་ཚུལ་དེ་འདོད་ཀྱི་ཡོད་མ་རེད། དེའི་བར་འགལ་ཟླ་བྱུང་བ་རེད། དེའི་བར་འགལ་ཟླ་བྱུང་ཡོང་དུས་གང་བཙན་པོ་བ་གནས་ཚུལ་དེ་ཚོ་ཡར་སྙན་སྒྲོན་ཞུས་ཡོང་དུས་གང་བཙན་པོ་རྩ་བ་ཉིད་ནས་ཉན་རོགས་བྱེད་ཀྱི་ཡོད་མ་རེད། གནས་ཚུལ་སྙན་སྒྲོན་ཞུ་མཁན་དེ་ཚོ་ཆ་ཚང་ཨ་ནི་ག་རེ་ཁྲིམས་ཐོག་བ་ཕར་ཁྲིམས་སྐྱེལ་བ་དང་གོ་གནས་ཡོང་བ་དང་དེ་འདྲའི་གནས་ཚུལ་ཞིག་ཆགས་ཡོང་དུས་གང་ད་གཅིག་ནས་ཨ་ནི་ག་རེ་ཆོས་ཀྱི་བློན་པོ་དང་ཆབ་སྲིད་དང་དམག་འཛིན་མཁན་གྱི་བློན་པོ་བར་གྱི་འགལ་ཟླ་དེ་བརྒྱུད་ནས་བཙན་པོ་དང་ཨ་ནི་ག་རེ་རེད་ཟེར་ན་བློན་པོ་ཕྱོགས་ཁག་གི་བར་གྱི་འགལ་ཟླ་ཆགས། འགལ་ཟླ་གཅིག་དེ་རེད། དེ་འགལ་ཟླ་དེ་རེད། འགལ་ཟླ་གཉིས་པ་གཅིག་ད་ལྟ་ག་རེ་ཡོད་རེད་ཟེར་དུས་གང་བཙན་པོ་ཚང་གི་ཁྱིམ་རྒྱུད་ཀྱི་ནང་དུས་ཚོད་དེའི་ནང་ལ་བློན་པོ་ཁྱིམ་རྒྱུད་ཆེན་པོ་གཉིས་རེད། གཅིག་དེ་འབྲོ་ཚང་རེད། གཅིག་དེ་ཨ་ནི་ག་རེ་སྦ་ཚང་རེད། སྦ་དང་འབྲོ་གཉིས་ཆ་གི་བར་ད་ཁྱིམ་རྒྱུད་ཆེན་པོ་གཉིས་ཆགས། ཕྱོགས་མཐའ་ཆེན་པོ་གཉིས་ཆགས། འབྲོ་ཚང་ང་ཆ་མཚོན་པ་ཡིན་ན་གཙང་གི་ཕྱོགས་དང་། གཙང་གི་ཕྱོགས་དང་ཨ་ནི་ག་རེ་སྟོད་གི་ཕྱོགས་ཨ་ནི་ག་རེ་རྒྱབ་སྐྱོར་ཡོད་རེད། ད་ཨ་མདོ་བ་ཆ་མཚོན་པ་ཡིན་པ་ཡིན་ན་དུས་ཚོད་དེའི་ནང་འབྲོ་ཚང་གི་མངའ་ཁོངས་ཡོད་རེད། ཅེས་ད་དབུས་གཙང་གི་བར་གཞི་དེ་ལ་སྦ་ཚང་ཨ་ནི་ག་རེ་གལ་ཆེན་པོ་རེད། སྦ་འབྲོ་གཉིས་འཐབ་གི་ཡོད་རེད། སྦ་འབྲོ་གཉིས་འཐབ་གི་ཡོད་རེད། ནང་ནས་སྦ་འབྲོ་གཉིས་འཐབ། ཨ་ནི་ག་རེ་རེད་ཟེར་ན་ད་ག་ནང་བཞིན་བློན་པོ་དང་དེའི་བར་གི་འགལ་ཟླ་བྱས། འགལ་ཟླ་བྱས་ཡོང་དུས་གང་ད་ཕྱོགས་མཐའ་གཅིག་གི་ཨ་ནི་ག་རེ་རེད་ཟེར་ན། ཨ་དམ་བསྟན་རྒྱབ་སྐྱོར་བྱས། ཨ་ནི་ག་རེ་ཁྲི་རལ་པ་ཅན་མེད་པ་བཟོས། དེ་འདྲའི་གཅིག་གི་ནང་ལོགས་ཡོང་དུས་གང་ད་ཨ་དམ་བསྟན་ན་རྒྱབ་སྐྱོར་བྱེད་མཁན་དེ་ཚོའི་ངོ་བལྟས་བྱས་ཆོས་ལུགས་དེ་རྩ་མེད་པ་མ་བཟོ་རང་བཟོ་ཁེལ་ཡ་རེད། ད་ཁོ་དེ་ཆབ་སྲིད་ཟེར་བ་དེ་མི་གཅིག་གི་བསམ་གསལ་ནང་བཞིན་འགྲོ་གི་མ་རེད་བ། རླུང་གིས་དེད་ཡ་ནང་བཞིན། བྱས་ཙང་བཙན་པོ་ཁོ་རང་ཡི་དེ་འདྲའི་ལས་རིམ་གཅིག་གི་བལྟས་ཡོང་བ་ཡིན་པ་སོང་ཙང་བཙན་པོ་ཁོ་རང་ཆོས་ལུགས་མེད་པ་བཟོ་ཡ་གི་འདོད་པ་ཡོད་ན་རེད་མེད་ན་རེད། ད་མ་བཟོས་རང་བཟོས་ཁེལ་ཡ་ཡིན་པ་སོང་ཙང་དེ་མ་བཟོས་རང་བཟོས་ཁེལ་ཡ་རེད། ཆོས་ལུགས་མེད་པ་བཟོས་པའི་བརྒྱུད་རིམ་དེའི་ནང་ལོགས་ཡང་བསྐྱར་ཆོས་བྱེད་མཁན་གྱི་མི་དེ་ཚོ་ལ་ཕོག་ཐུག་ཕྱིན་བཞག་ཡིན་པ་སོང་ཙང་ད་བཙན་པོ་ག་ནས་ག་རེ་ཆབ་སྲིད་ཉམས་ག་ཆགས། ད་བཙན་པོ་ག་ནས་ག་རེ་ཆབ་སྲིད་ཉམས་ཉེས་ཆགས་གི་རྒྱུ་རྐྱེན་ཆགས་ཡིན་པ་ཅིག་བྱས་ཙང་ཁོ་རང་གི་བྱ་བ་དེ་ཆད་ཡོད་རེད། བྱ་བ་དེ་ཆད་ཡོད་རེད་དེ་རྐང་ཚིག་གིས་ཁོ་རང་གི་ཆེད་དུ་སྒྲུབ་བྱ་རེད་པས་ཟེར་ཏེ་དེ་ཡང་མ་རེད་ཟེར། རྒྱུ་རྐྱེན་མང་པོ་ཅིག་ལ་བལྟས་བྱས་གནས་ཚུལ་དེ་ཁུངས་བྱ་ཟེར། དེ་ཆད་ཡོང་དུས་གང་གླང་དར་མ་བདུད་རེད་ཟེར་དེ་ལ་ཡང་མོས་མཐུན་བྱེད་ཐུབ་གི་མ་རེད་ལ། གླང་དར་མ་ཧ་ལས་པའི་ཨ་ནི་ག་རེ་རེད་ཟེར་ན་སྤྱི་ཚོགས་དེ་གཞན་དག་ཅིག་ག་བཟོ་བ་གི་འཆར་གཞི་ཡོད་རེད་ཟེར་དེ་ལ་ཡང་ང་ཆ་མཚོན་པ་ཡིན་ན་དེ་ཡང་ཁས་ལེན་ཐུབ་གི་མི་འདུག་ཟེར། འོ་དེ་ཁྱོད་ཆ་ན། ད་དེ་ནས་གི་ལ་དྲི་བ་འདི་ཁྱེད་རང་ད་ཆབ་སྲིད་དང་འབྲེལ་བ་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེང་སང་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ཅིག་གི་རབ་ཏུ་བྱུང་བ་ཚོ་ཆབ་སྲིད་ནང་ལོགས་ལ་ཨ་ནི་ཞུགས་ན་འགྲིག་གི་མི་འདུག་ཟེར་ལབ་འདུག་ད་ག་ནང་བཞིན་རབ་ཏུ་བྱུང་བ་ལ་འོས་ཤོག་གཉིས་ཡོད་ན་འགྲིག་གི་མི་འདུག་ཟེར་དེ་དང་འབྲེལ་བ་འདྲ་བོ་ཆགས་ནས་དེ་འདྲའི་སྐད་མང་པོ་རྒྱག་གི་ཡོད། ཡིན་པས་ནས་ཅིག་བཅའ་ཁྲིམས་ཀྱི་ནང་ལོགས་ལ་ཆོས་སྲིད་ཟུང་འབྲེལ་ཟེར་ནས་ཡོད། དེ་སྲིད་དུས་ག་ནས་ད་ལྟ་ལོ་རྒྱུས་ཅིག་ཕྱི་མིག་ཏུ་རྒྱབ་ལོག་ཕྱིན་པས་ན། སྔོན་མ་ནས་ང་ཚོ་བོད་འདི་ད་ཆོས་སྲིད་གཉིས་ལྡན་གྱི་རྒྱལ་ཁབ་ཞིག་ཏུ་ཆགས་ཡོད། དེ་སྲིད་དུས་ག་ནས་ཆོས་སྲིད་གཉིས་ཡིན་པ་སོང་ཙང་ཅིག་བོད་གཞུང་གི་གཞུང་འབྲེལ་གྱི་ད་ག་རེ་ཟེར་དགོས་རེད། ཞབས་བཀྱག་ཟེར་དགོས་རེད། རྐུབ་བཀྱག་ལམ་ཅིག་སེར་མོ་དང་སྐྱ་བོ་གཉིས་ཀྱི་དཔེར་ན་ད་བཀའ་བློན་དང་བཀའ་ཤག་དེ་ཚོ་གི་ད་ཞབས་སྟེགས་ཀྱི་གྲངས་ཀ་ཟེར་བ་རེད་པ་ལ། དེ་ཚོ་གཅིག་པ་ཡོད་རེད་པས། ཡང་མ་འདྲ་བ་ཡོད་རེད་པས། ད་ག་ནང་བཞིན་གྱི་དེ་ལ་ཏང་སྲིད་གསུངས་ཚར་སོང་། བོད་ཀྱི་བཙན་པོ་སུའི་སྐབས་ལ་ནི་ཅིག་རབ་ཏུ་བྱུང་བ་ཚོ་ཆབ་སྲིད་ནང་འཛུལ་ཡས་དེ་འགོ་ཚུགས་པ་རེད། ནི་ཅིག་ ད་བཙན་པོ་ད་ལྟ་སད་ན་ལེགས་མཇིང་ཡོན་གྱི་སྐབས་ནས་འགོ་བཙུགས་བྱས་རལ་པ་ཅན་གྱི་སྐབས་བ་ད་ཆབ་སྲིད་ཀྱི་དཔེ་དེ་བདག་དབང་དེ་ཆ་ཚང་ཐོབ་པ་རེད། ད་ཁྲི་སྲོང་ལྡེ་བཙན་གྱི་སྐབས་བ་འདུན་མ་ཆུང་བ་ཆོས་ཀྱི་འདུན་མ་ཟེར་བ་ཅིག་ཡོད་རེད། དེ་ཆོས་ཚོགས་ཀྱི་བཟོ་ལྟ་འདྲ་བོ་ཅིག་རེད། དེ་བཅོམ་ལྡན་འདས་ཀྱི་རང་ལུགས་པ་ཟེར་བ་དེ་ང་ཚོའི་ཨ་ནི་ག་རེ་ཆོས་ཀྱི་དབུ་ཁྲིད་གཙོ་བོ་དེ་རེད། མ་གཏོགས་ཆབ་སྲིད་ཐེ་ཇུས་ཡོད་མ་རེད། ཆབ་སྲིད་ཐེ་ཇུས་བྱེད་མཁན་གྱི་ཆབ་སྲིད་ཀྱི་འགན་དབང་ཐོབ་ཡ་དེ་མུ་སྟེགས་བཙན་པོ་གི་སྐབས་ནས་བྱུང་བ་རེད། ད་ཆབ་སྲིད་ཀྱི་འགན་དབང་རྦད་དེ་ཆོས་པས་ཟིན་ཡ་དེ་ཁྲི་རལ་པ་ཅན་གྱི་དུས་དེ་རེད། བྱས་དེ་གང་དེ་དེ་འདྲ་ཅིག་ད་ཡིན་པ་ཡིན་ན་ད་ཆོས་སྲིད་ཟུང་འབྲེལ་ཟེར་བ་དང་ཆོས་སྲིད་གཉིས་ལྡན་ཟེར་བ་དང་ད་འདི་ཚོ་བརྡ་ཆད་ལ་ཡི་ཁྱད་པར་ཡོད་པ་ཡིན་པ་བྱས། ད་ཆོས་སྲིད་ཟུང་འབྲེལ་ཟེར་ཡོང་བའི་གནས་སྐབས་བ་ཟེར་ཏེ། ཆོས་སྲིད་ཟུང་འབྲེལ་དེ་ག་རེ་རེད་ཟེར་ཏེ། ང་ཚོ་ཨ་ནི་ག་རེ་བོད་ལ་དམིགས་བསལ་གྱི་ཆོས་སྲིད་ཟུང་འབྲེལ་ཟེར་བ་དེ་འདི་རེད་ཟེར་གི་ཅིག་ཁོ་མཚན་ཉིད་ཀྱི་བཟོ་ལྟ་འདྲ་བོ་བཞག་མཚན་གཞི་གི་བཟོ་ལྟ་འདྲ་བོ་བཞག་དེ་འདྲ་ཅིག་ཡོད་མ་རེད། ཅི་སྟེ་ནུབ་ཕྱོགས་པ་གི་ཆབ་སྲིད་མཚན་ཉིད་རིག་པ་གི་ནང་ལོགས་ད་ཆོས་སྲིད་ཟུང་འབྲེལ་ཟེར་གི་ལམ་ལུགས་ཅིག་བཤད་གི་ཡོད་རེད། དེའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་ནང་ད་ཆོས་སྲིད་ཟུང་འབྲེལ་ཟེར་བ་དེ་ལ་ཁྱད་ཆོས་ལྔ། ཆོས་ལྡན་རྒྱལ་ཁབ་ཟེར་བ་དེ་དང་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཟེར་བ་དེ་ད་ཁྱད་ཆོས་ལྔ་བཤད་ཡོད་རེད། དབྱེ་བ་ཕྱེ་ལ། ད་དེའི་ཁྱད་ཆོས་ལྔ་བཤད་བཞག་གི་དེ་དེ་ཡ་ཡིན་པ་ཡིན་ན་ད་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་དེ། དེའི་ཁོ་རང་གི་ལམ་ལུགས་དེ་མར་ཁྱེར་ཡོང་བྱས་དེ་ཡ་ཡིན་པ་ཡིན་ན་ག་དུས་ནས་འགོ་བཙུགས་བཞག་ཟེར་དུས་གང་ད། འགྲོ་མགོན་ཆོས་རྒྱལ་འཕགས་པ་བོད་ཆོལ་ཁ་གསུམ་ཕར་ནས་ས་སྐྱ་གི་སྐབས་ནས་ད་བཟུང་བྱས་ད་ཆོས་སྲིད་ཟུང་འབྲེལ་གྱི་འགོ་དེ་བཙུགས་ཡ་ཡིན་པ་བྱས། འདིའི་སྔོན་ལ་བཙན་པོའི་སྐབས་བ་ཆོས་ལྡན་རྒྱལ་ཁབ་རེད་མ་གཏོགས་ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་མ་རེད། ད་ལམ་ལུགས་ལྟ་སྐྱེལ་དེ་ནུབ་ཕྱོགས་ཀྱི་ཨ་ནི་ག་རེ་མཚན་ཉིད་རིག་པའི་གཞུང་ལུགས་ལ་ཡོད་མཁན་གྱི་ཆབ་སྲིད་མཚན་ཉིད་རིག་པའི་གཞུང་ལུགས་ལ་ཡོད་མཁན་ད་ག་ནང་བཞིན་ཨ་ནི་ག་རེ་ཁྱད་ཆོས་ལྔ་གི་སྒང་ནས་ད་ལོགས་ལོགས་ཕྱེ་ཡ། དེའི་གི་ཨ་ནི་ག་རེ་ལྟ་སྟངས་དེའི་དབང་དུ་བལྟས་ན་དཔལ་ས་སྐྱ་པའི་སྐབས་ནས་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་མཁས་པའི་དབང་པོ་ཨ་ནི་ག་རེ་ད་ལྟ་ང་ཚོ་འདི་དུང་དཀར་རིན་པོ་ཆེ་གི་ཡས་ཆོས་སྲིད་ཟུང་འབྲེལ་གྱི་རྣམ་བཤད་ཟེར་དེ་ཡང་ས་སྐྱ་ནས་མར་གསུང་དགོས་ཡ་དེ་རྒྱུ་མཚན་དེ་ཐུག་བསྡད་ཡོད་རེད། དེ་གཅིག་བྱས། ད་ཡིན་པ་ཡིན་ན་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཀྱི་སྒང་ ད་ལྟ་ཨ་ནི་ག་རེ་ཅིག་ཞབས་བཀྱག་དེ་ཚོ་ག་འདྲ་ག་འདྲ་ཅིག་སྒོ་རྒྱག་དགོས་ཀྱི་ཡོད་རེད་ཟེར་བ་དེ་བཤད་ཡོད་མ་རེད། ཆོས་སྲིད་ཟུང་འབྲེལ་གྱི་རྒྱལ་ཁབ་ཡིན་པ་ཡིན་ན། ཆོས་ཀྱི་བདག་དབང་དང་ཆབ་སྲིད་ཀྱི་བདག་དབང་ཡོད་མཁན་དེ་མི་གཅིག་རེད། མི་གཅིག་དགོས་ཀྱི་ཡོད་རེད། ད་དེ་འདྲ་དེ་ཡོང་བའི་གནས་སྐབས་ཆོས་སྲིད་ཟུང་འབྲེལ་ད་ཏག་ཏག་རེད། དེ་མ་གཏོགས་དེ་ནས་ཁྱད་ཆོས་གཉིས་པ་གཅིག་ལ། རྒྱལ་ཁབ་ཀྱི་བདག་དབང་དང་ཆོས་ཀྱི་བདག་དབང་ཡོད་མཁན་གྱི་མི་དེ་བླ་ན་མེད་པ་ཡིན་དགོས་རེད། བླ་ན་མེད་པ་ཟེར་བ་དེ་ད་དད་པ་བྱེད་ས་དང་འདི་ཕྱི་གཉིས་ཆ་གི་མགོན་སྐྱབས་ཅིག་ཡིན་དགོས་རེད། དེ་འདྲའི་མཚོན་དོན་མང་པོ་ཞིག་ཅིག་ཡོད་རེད། ད་དེ་འདྲ་ཅིག་ཡིན་པ་ཡིན་ན་ཁོ་ཨ་ནི་རྒྱལ་ཁབ་ཀྱི་ཁྲིམས་ལུགས་དེ་ཆོས་ལུགས་ཀྱི་ཁྲིམས་ལུགས་ཅིག་འགྲོ་མཁན་ད་དེ་འདྲའི་ད་ལམ་ལུགས་མང་པོ་ཞིག་ཅིག་བཤད་ཡོད་རེད། དེ་མ་གཏོགས་ཡང་ད་ལྟ་ཨ་ནི་ག་རེ་དམངས་གཙོའི་གྲུབ་ཆ་ནང་བཞིན་ཨ་ནི་ག་རེ་སྤྱི་འཐུས་ག་འདྲ་འགྲོ་གི་རེད། བཀའ་བློན་ག་རེ་བྱེད་གི་རེད་ཟེར་གི་དེ་ཚོ་ཡང་དེ་འདྲ་ཅིག་བཟོས་བཞག་དང་དེ་འདྲ་ཁས་མཇལ་མ་བྱུང་། ད་ང་རང་ཚོའི་རྩ་ཁྲིམས་ཀྱི་ནང་ལོགས་ད་ག་རང་ཆོས་ལུགས་ཀྱི་ཨ་ནི་ག་རེ་སྤྱི་འཐུས་ཡོད་ཡིན་པ་རེད། ཆོས་ལུགས་ཀྱི་སྤྱི་འཐུས་ཡོད་ཡིན་པ་རེད། ཅི་སྟེ་ད་ད་ལྟ་འོས་ཤོག་གཉིས་ཟེར་བ་དེ་ལས་ཚད་གཞན་དག་ཟིག་རེད། ང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ཅིག་བཤད་བསྡད་ཡ་དེ། ད་དེ་ག་རེ་བཤད་གི་ཡོད་རེད་ཟེར་དུས་གང་ཆོས་ལུགས་ཀྱི་ཆོས་ལུགས་ད་ལྟ་གྲྭ་པ་དེ་ཚོ་འོས་ཤོག་གཉིས་འཕེན་ཡག་གི་ཐོབ་ཐང་འདུག་ཟེར་དེ། དེ་ཕར་བཤད་ཨ་ནི་ག་རེ་ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་གི་མེད་ད་ལབ་གི་ཡོད་ས་མ་རེད། ད་ང་དེ་ག་རེ་རེད་ཟེར་དུས་གང་འོས་ཤོག་གཉིས་འཕངས་ན་འགྲིག་གི་མི་འདུག་ཟེར། ད་འོས་ཤོག་གཉིས་འཕངས་ན་འགྲིག་གི་མི་འདུག་ཟེར་བ་དེ། གྲྭ་པ་གཅིག་ཡིན་པ་ཡིན་ན་ཆོལ་ཁ་གང་འོས་ཤོག་འཕེན་ཡག་གི་ཐོབ་ཐང་གཅིག་ཡོད་རེད། ཆོས་ལུགས་ཀྱི་སྤྱི་འཐུས་འདམ་ཡ་དེ་ད་ཁོ་འོས་ཤོག་གཅིག་ཡིན་དགོས་ཀྱི་མི་འདུག་ཟེར། ཨ་ནི་ཆོས་ལུགས་སྤྱི་འཐུས་འདམ་པ་ཡིན་ན་ཆོས་ལུགས་ཀྱི་སྤྱི་འཐུས་རང་འདམ་པ་བྱས་ཆོལ་ཁ་གི་ཁོངས་འོས་ཤོག་འཕེན་ཡག་མི་འདུག་ཟེར། ཆོལ་ཁ་གི་ཁོངས་འོས་ཤོག་འཕངས་པ་ཡིན་པ་ཡིན་ན། ད་ལྟ་ཨ་ནི་ག་རེ་རེད་ཟེར་ན། ཆོས་ལུགས་འོས་ཤོག་འཕེན་ཡག་མི་འདུག་ཟེར། ཁོ་འོས་ཤོག་དེ་འོས་ཤོག་གཅིག་གི་ཐོབ་ཐང་མ་གཏོགས་འོས་ཤོག་གཉིས་ཀྱི་ཐོབ་ཐང་རག་ན་འགྲིག་གི་མི་འདུག་ཟེར་བ་དེ། ད་དེ་ནུབ་ཕྱོགས་ཀྱི་ག་རེ་ཟེར་དགོས་ཀྱི་རེད། དམངས་གཙོ་གི་འགྲོ་ལུགས་དང་དེ་གི་མཚན་ཉིད་རིག་པ་ཅིག་རྣམ་གཞག་དེ་འདྲ་ཡིན་པ་འདྲ། ད་ང་དེ་འདྲའི་སྐོར་ར་སློབ་སྦྱོང་མེད་ཡ་ཡིན་པ་སོང་ཙང་། ཆབ་སྲིད་མཚན་ཉིད་ཆབ་སྲིད་ཚན་རིག་གི་སྐོར་ར་སློབ་སྦྱོང་མེད་ཡ་ཡིན་པ་སོང་ཙང་གསལ་བོ་བྱས་ཀྱང་ཤེས་གི་མེད། ད་ང་ཚོས་ད་ལྟ་དེ་ང་ཚོའི་ནང་ལོགས་པ་ད་ག་རང་ཨ་ནི་ག་རེ་རེད་ཟེར་ན་འོས་ཤོག་གཉིས་འཕེན་ཆོག་གི་ཡོད་རེད། ད་ལྟ་ང་ཚོའི་ཁྲིམས་ཀྱི་ནང་ལོགས་པ་འོས་བསྡུ་བཅའ་ཁྲིམས་ཀྱི་ནང་ལ་ཡོད་རེད། འོས་བསྡུ་སྒྲིག་གཞི་གི་ནང་ལོགས་པ་ཡོད། འོས་ཤོག་གཉིས་འཕེན་ཆོག་གི་ཡོད་རེད། འོ་ཅི་དེ་གང་ལྟར་འདི་འདྲ་ཅིག་རེད། ཐུགས་རྗེ་ཆེ། ད་འདི་ནས་རྒན་ལགས་ད་སྔོན་ཞུས་པ་ནང་བཞིན་ང་ཚོ་ད་བོད་ཡིག་གི་སློབ་སྦྱོང་བརྒྱུད་རིམ་མ་རག་གི་དེང་སང་ཅིག་བོད་པའི་གི་ལོ་རྒྱུས་ལ་དོ་སྣང་བྱེད་མཁན་ཤེས་འདོད་བྱེད་མཁན་ཧ་ཅང་མང་པོ་རེད། ད་ཡིན་པས་ནས་ལོ་རྒྱུས་ག་འདྲས་འཚོལ་བ་རེད། ག་འདྲས་ཞིག་འགོ་བཙུགས་དགོས་རེད་ཟེར་ཡ་མ་འདི་དང་འབྲེལ་བའི་ཐོག་ནས་བཅར་འདྲི་དྲི་བ་ཁ་ཤས་ཤིག་ཡོད་ཀྱི། ད་དང་པོ་དེ་བོད་ཀྱི་ཅིག་གི་ལོ་རྒྱུས་ཟེར་བ་རེད། ད་ཡིག་ཆ་གོ་བདེ་ཤོས་ཅིག་ལས་སླ་ཤོས་འདྲ་བོ་ཅིག་ད་ག་འདྲ་འདྲ་ཅིག་ཡོད་རེད། ད་སྤྱིར་བཏང་བྱས་ཡ་ཡིན་པས་ན་ད་སྐད་ཡིག་གི་གནས་ཚད་ཀྱི་ཆ་ནས་རེད་བ། ད་ཡིག་ཆ་ནང་ནས་གོ་བདེ་ཤོས་འདྲ་བོ་ཅིག་ད་ང་རང་ཚོ་ཨ་ནི་ག་རེ་ཆ་ཚང་ཤོས་སྣ་འཛོམས་ཤོས་དེ་སློབ་སྦྱོང་བྱས་ཡ་ཡིན་པས་ན་ད་ཤ་གི་སྦའི་སྲིད་དོན་རྒྱལ་རབས་དེ་ཡག་པོ་འདུག་ཤ་གི་སྦ་གི་སྲིད་དོན་རྒྱལ་རབས་དེ་དཔེ་ཡག་པོ་འདུག་དེའི་ནང་ལོགས་གནས་ཚུལ་མང་པོ་ཅིག་ཚང་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་རྒྱལ་དབང་དྲུག་པ་གིས་བརྩམས་བཞག་པའི་ད་ལྟ་འདི་ལོ་རྒྱུས་གླེང་བའི་གཏམ་དེ་དཔེ་ཡག་པོ་འདུག་བྱས་དུས་གང་ལོ་རྒྱུས་གླེང་བའི་གཏམ་གྱི་ནང་ལོགས་རྒྱལ་ཕྲན་གྱི་སྐོར་དེ་ཚོ་ཆ་ཚང་དེ་སྲིད་དོན་རྒྱལ་རབས་བལྟས་ན་དེ་གསལ། བྱས་དུས་གང་དེ་ཅིག་བྱས། ད་ག་ནང་བཞིན་གཡུ་ཡི་ཕྲེང་བ་ཡི་དཔེ་ཡག་པོ་འདུག་བ། གཡུ་ཡི་ཕྲེང་བ། འོ་ད་འདི་ཚོ་ཙམ་རེད། ད་ལྟ་ང་ཚོ་ཨ་ནི་ག་རེ་རེད་ཟེར་ན། ལོ་རྒྱུས་སྦྱང་མཁན་གྱི་མི་གཅིག་ཡིན་པ་ཡིན་ན་འདི་ཚོ་ཅིག་ཡང་བོད་ཀྱི་སྐད་ཡིག་མི་ཤེས་མཁན་ཡིན་པ་ཡིན་ན་ད་ལྟ་འདི་ཡོད་རེད། ཨ་ནི་ཤ་གི་སྦའི་སྲིད་དོན་རྒྱལ་རབས་དང་ཤ་གི་སྦ་གི་སྲིད་དོན་རྒྱལ་རབས་དབྱིན་ཡིག་གི་ནང་ལོགས་ཡོད་བ། དབྱིན་ཡིག་གི་ནང་ལོགས་ཡོད་རེད། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། གཡུ་ཡི་ཕྲེང་བ་དེ་རྒྱ་ཡིག་གི་ནང་ལོགས་ཡོད་རེད། ཡོད་པ་ཡིན་པ་སོང་ཙང་ཡང་སྐད་ཡིག་ང་ཚོ་བོད་ཡིག་རང་མི་ཤེས་མཁན་དེ་ཚོ་ཡིན་ན་ཤ་གི་སྦའི་སྲིད་དོན་རྒྱལ་རབས་དབྱིན་ཡིག་གི་ནང་ཡོད་པ་ཡིན་པ་སོང་ཙང་སྦྱང་དུ་ཡོང་རེད། བྱས་དུས་གང་ད་དབྱིན་ཡིག་གི་ནང་ལོགས་པ་ཡིན་ཡང་དེ་དང་འབྲེལ་གྱི་བོད་ཀྱི་ལོ་རྒྱུས་ད་ཁ་ཤས་ཡོང་གི་ཁ་ཤས་ཡོང་གི། ད་ང་ཚོ་བོད་པ་རང་གི་སྦྱང་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཤ་གི་སྦ་གི་སྲིད་དོན་རྒྱལ་རབས་ད་ངས་མཐོང་བསྡད་ཡ་གི་ནང་ལོགས་པ་རྒྱལ་དབང་དྲུག་པ་གི་ལོ་རྒྱུས་གླེང་བའི་གཏམ། ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་གཡུ་ཡི་ཕྲེང་བ། འོ་ད་འདི་གསུམ་དེ་སྦྱང་ཡ་ཡིན་པ་ཡིན་ན་ད་ལོ་རྒྱུས་ཀྱི་གཞི་རྩའི་ཨ་ནི་ག་རེ་རེད་ཤེས་ཡོན་དེ་རག་འགྲོ་གི་འདུག་ཟེར། ད་བོད་ཡིག་ཀློག་མ་ཐུབ་ཡ་དམིགས་བསལ་ད་ཕྱི་རྒྱལ་ནང་བཞུགས་མཁན་གཞོན་སྐྱེས་ཚོ་ཚང་མ་འདི་རེད་བ། ད་ལྟ་རྒན་ལགས་གསུངས་པ་ནང་བཞིན་དབྱིན་ཇི་གི་ད་བོད་པ་ལོ་རྒྱུས་ད་དཔེ་མང་པོ་ཞིག་བྲིས་བསྡད་ཡོད་རེད་བ། ད་ནང་བཞིན་རྒྱ་སྐད་ཀྱི་ནང་ལོགས་ལ་ཨ་ནི་ཅིག་དངོས་གནས་དྲང་གནས་ཅིག་ལོ་རྒྱུས་ད་ཆོག་པ་ཟེར་བ་རེད། ཡོངས་གྲགས་ཅན་དེ་འདྲས་ཅིག་ད་རྒྱ་ཡིག་གི་ནང་ད་ལྟ་གཡུ་ཡི་ཕྲེང་བ་བསྒྱུར་བཞག་དེ་རེད། ཆ་ཚང་ཞིག་དེ་གཡུ་ཡི་ཕྲེང་བ་བསྒྱུར་བཞག་དེ་རེད། ད་བཤད་དགོས་པའི་སྲིད་དོན་རྒྱལ་རབས་དེ་དབྱིན་ཡིག་གི་ནང་ཡོད་ཡིན་པ་སོང་ཙང་། ད་དེ་གཉིས་ཆ་འདྲ་བོ་ཅིག་ང་ཚོས་ཡང་ནས་ག་རེ་རེད་ཟེར་ན། སྐད་ཡིག་གི་ཆ་ནས་ཆོག་གི་ཡོད་པ་ཡིན་ན་དེ་གཉིས་དེ་ཡག་ཤོས་རེད། དེ་གཉིས་དེ་ཡག་ཤོས་རེད། ད་དེ་ནས་ཁྱེད་རང་ད་ཅིག་གི་སྔོན་མ་ང་ཚོ་རྒྱལ་རབས་ཆ་མ་ག་ལ་རྒྱལ་རབས་གསལ་བའི་མེ་ལོང་ཟེར་བ་སོགས་རེད་དང་། ཨ་ནི་ཅིག་གི་རྫོང་སྡེ་ཞིང་གི་ཁ་ཐུག་ཟེར་བ་དང་། དེ་འདྲས་ཅིག་དེ་ཚོ་གཞི་བཞག་ནས་དེ་ནས་ཕར་ཅིག་ལོ་རྒྱུས་ངོ་སྤྲོད་བྱེད་པ་རེད་པ། ད་ཡིན་པས་ན་དེང་སང་ཡང་དེ་གའི་དྲངས་ཏེ་ཅིག་གི་ལོ་རྒྱུས་ཞེ་དྲག་གི་ཡང་ནི་ཅིག་གི་རྙིང་པ་ཞེ་དྲག་མ་རེད་ལབ་དགོས་རེད་ལ། དེ་སྲིད་དུས་པ་ནས་ད་ཐང་ཡིག་ཀློག་པ་རེད། ཏུན་ཧོང་ཡིག་ཆ་ཀློག་པ་རེད། ཐོ་རིང་ཡོད་རེད། ད་ཅིག་གི་མང་པོ་ཞེ་པོ་ཅིག་གསར་པ་མང་པོ་ཞིག་ཐོན་ཡོད་རེད། དེ་སྲིད་དུས་པ་ནས་ཅིག་གི་ཐང་ཡིག་ལབ་ན་ག་རེ་ཟེར་བ་རེད། ཨ་ལས་ལགས་སོ། ཐང་ཡིག་ཟེར་དེ་གང་རྒྱ་ནག་གི་ཐང་རྒྱལ་ཁབ་ཟེར། ཐང་རྒྱལ་རབས་ཟེར་དེ་གང་ད་འདི་བཙན་པོ་གི་གནས་སྐབས་དེར་རྒྱ་ནག་ཆ་མཚོན་པ་ཡིན་ན་ཐང་རྒྱལ་རབས་ཟེར་དེ་རེད། གཅིག་ཐང་རྒྱལ་རབས་དེ་618་ནས་འགོ་བཙུགས་རྗེས་ཨ་ནི་ག་རེ་རེད་ཟེར་ན་950་གྲངས་ས་ད་མཇུག་སྒྲིལ་རེད། དེའི་བར་དེ་ལ་རྒྱ་ནག་དབང་སྒྱུར་བྱེད་མཁན་དེ་ཐང་རྒྱལ་རབས་རེད། ཐང་རྒྱལ་རབས་རེད། ཐང་ཡིག་ཟེར་མཁན་དེ་ཐང་རྒྱལ་རབས་ཀྱི་ལོ་རྒྱུས་རེད། རྒྱ་གི་ཐང་ཧྲུའུ་ཟེར། ཐང་དེབ་ལ། པོ་ཏི་མང་པོ་རེད། པོ་ཏི་300་ཟེར་ན། བྱས་ཙང་དེའི་ནང་ལ་ཐང་ཡིག་དེ་གསར་མ་ཟིག་དང་རྙིང་མ་ཟིག་གཉིས་ཡོད་རེད། ཅི་སྟེ་གང་དེ་གཉིས་ཆ་གི་ནང་ལོགས་བོད་པའི་སྐོར་གི་ཨ་ནི་ག་རེ་གནས་ཚུལ་དེ་ཨ་ནི་ག་རེ་པོད་ཕྲེང་རེ་རེ་ཡོད་རེད། པོ་ཏི་རེ་རེ་ཡོད་རེད། བྱས་ཙང་དེ་སྔ་ཕྱི་བོད་ལ་ཚུར་བསྒྱུར་མཁན་དེ་ད་ལྟ་འདི་རེད། སྟག་ལྷ་ཕུན་ཚོགས་བཀྲ་ཤིས། ད་སྐུ་ངོ་མདའ་དཔོན་ཁོང་གིས་ད་ལྟ་སྲིད་སྐྱོང་མེ་ལོང་བསྒྱུར་ཡོད་རེད་བ། སྲིད་སྐྱོང་མེ་ལོང་བསྒྱུར་ཡོད་ཡིན་པ་སོང་ཙང་སྲིད་སྐྱོང་མེ་ལོང་དེ་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་བྱེད་ཀྱི་ཡོད་བ། འོ་སྲིད་སྐྱོང་མེ་ལོང་། ད་དེ་ནས་ཨ་ནི་ག་རེ་བོད་ནང་ལོགས་ནས་བསྒྱུར་ཡ་དེ་ད་ལྟ་ཁྲ་འཆན་ད་ལྟ་རྒྱ་མི་ཞིག་དང་དོན་གྲུབ་རྒྱལ་གཉིས་ཆ་གི་བསྒྱུར་བྱ་དེ་ད་སྔོན་མ་གཅིག་བཏོན་བྱ་ཡོད་རེད། ད་ལྟ་དོན་གྲུབ་རྒྱལ་གྱི་གསུང་འབུམ་འཕྲོ་ཡོད་མཁན་དེ་རེད། བྱས་དུས་གང་དེ་ཡ་ཐང་གི་སྐབས་ཀྱི་ལོ་རྒྱུས་ཡིན་པ་སོང་ཙང་ཐང་གི་ལོ་རྒྱུས་ཡ་ཐང་དེབ་ཟེར་བཏགས་བྱ་རེད། དེ་རེད། ད་དེ་གལ་ཆེན་པོ་ཞིག་རེད། ནི་ཐང་དེབ་དེ་སྒྲིག་ཡ་གི་གཞི་རྩ་དེ་ཐང་ཚང་གི་ཐང་གོང་མ་ཚང་གི་ཡིག་ཚགས་དེ་ཅིག་སྒྲིག་ཡ་རེད། བྱས་ཙང་དེའི་ནང་ལོགས་ཀྱི་གནས་ཚུལ་བདེན་པ་རེད་པས་མ་རེད་ཟེར་དེ་ང་ཚོས་བསྡུར་ཡོང་བའི་གནས་སྐབས་ད་ཏུན་ཧོང་ཡིག་ཆ་རེད། ཏུན་ཧོང་ཡིག་ཆ་དང་ཁོ་གཉིས་བསྡུར་ཡོང་དུས་གང་ད་ཧ་ལམ་ལོ་ཚིགས་དང་གནས་ཚུལ་དེ་ཚོ་ཆུ་ལ་ཆུ་བཞག་ཆུ་ལ་ཆུ་བཞག་ཅེས་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་ད་ལྟ་ཐང་ཡིག་དང་ཏུན་ཧོང་ཡིག་ཆ་དེ་ད་ལྟ་རྒྱལ་རབས་རྫོགས་ལྡན་གཞོན་ནུའི་དགའ་སྟོན་དང་ཁོ་ཚོ་ལས་ལྷག་ཅིག་བརྩི་ཡག་གི་རྒྱུ་མཚན་ག་རེ་རེད་ཟེར་དུས་གང་། འདི་ཚོའི་ཆ་ཚང་ན་བཙན་པོ་ཚང་གི་དམག་བརྒྱབ་པ་རེད་ཟེར་མ་གཏོགས་ག་བ་དམག་བརྒྱབ་པ། ག་དུས་དམག་བརྒྱབ་པ། རྒྱ་ནག་གི་ས་གནས་ག་རེ་ག་རེ་དམག་བརྒྱབ་པ་རེད། དམག་བརྒྱབ་རྗེས་མི་ག་ཚད་བསད་ཡ་རེད་ཟེར་གི་གྲངས་ཀ་གནས་ཚུལ་གཅིག་གི་ཞིབ་ཚགས་ཅིག་ཡོད་མ་རེད། ད་འདི་ཚོ་གི་ནང་ག་དུས་བརྒྱབ་པ། དམག་བརྒྱབ་རྗེས་མཁར་ག་ཚད་བཅོམ་པ་རེད། མི་ག་ཚད་བསད་ཡ་རེད། ཕམ་ཉེས་ག་རེ་ག་རེ་བྱུང་བ་རེད། རེ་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 ལོ་རེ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 ་ཞིབ་ཚགས་བྱས་ཡོད་དུས་གང་ད་ཁོ་ཚོ་ཁུངས་དག་བརྩི་ཡ་དེ་འོ་འདི་འདྲ་ཅིག་རེད། ཐོ་རིང་གི། དེ་ནས་རྒན་ལགས་ད་ཐོ་རིང་གི་ཡི་གེ་ཡོད་པ་ལ། སྤྱིར་བཏང་བོད་པ་ལ་ཅིག་ཡོངས་གྲགས་ཆེ་ཤོས་ཐོ་རིང་ག་ཚོད་ཞིག་ཡོད་རེད། ཐོ་རིང་གི་ཡི་གེ་དང་ད་ལྟ་ཐང་ཡིག་དང་ཏུན་ཧོང་གི་ཡིག་ཆ་དེ་ཚོ་གཅིག་མཐུན་འདྲ་བོ་ཅིག་གཅིག་པ་འདྲ་བོ་ཅིག་རེད་དེ་རེད། ཡང་ཏོག་ཙམ་མ་འདྲ་མ་འདྲ་ཡིན་གྱི། ང་ཚོ་ད་རྡོ་རིང་ཡིག་ཆ་བཙན་པོ་གི་གནས་སྐབས་རྡོ་རིང་ཡིག་ཆ་རག་བསྡད་ཡ་དེ། ད་ད་ལྟ་ཕོ་བྲང་པོ་ཏ་ལ་ཞོལ་རྡོ་རིང་ཕྱི་མ་ད་ལྟ་ཁྲང་ཨན་བར་དུ་དམག་བརྒྱབ་པ་གི་གནས་ཚུལ་འཁོད་བསྡད་ཡ་གི་ད་ལྟ་རྡོ་རིང་དེ་རེད། བློན་ཆེན་པོ་སྟག་སྒྲ་ཀླུ་ཁོང་གིས་ཁྲང་ཨན་ན་དམག་བརྒྱབ་པའི་སྐོར་གྱི་རྡོ་རིང་དེ་གཅིག་རེད། དེ་ནས་ལྷ་ས་གཙུག་ལག་ཁང་གི་མདུན་ན་ཡོད་མཁན་གྱི་ཇོ་བོའི་དབུ་སྐྲ་གི་འཁྲིས་ཡོད་མཁན་གྱི་ད་ལྟ་ནི་ག་རེ་རེད་ཟེར་ན་རྡོ་རིང་། ད་ལྟ་འདི་འོན་ཞང་རྡོ་རིང་དེ་གཅིག་རེད། དེ་ནས་ད་ལྟ་སད་ན་ལེགས་མཇིང་ད་ལྟ་ཡོན་མུ་ཏིག་བཙན་པོ་གི་ད་ལྟ་འདི་ཇོ་བོའི་ད་ལྟ་ག་རེ་ཟེར་ང་ཚོ་འདི་ད་མྱང་ཏིང་ངེ་འཛིན་བཟང་པོ་གི་ཆེད་དུ་ཡོད་མཁན་གྱི་དང་རྡོ་རིང་འདི་བྱས། ད་ལ་སོགས་པའི་རྡོ་རིང་གྲགས་ཆེ་ཡ་གསུམ་ད་འཕྱོངས་རྒྱས་བསམ་ཡས་གི་རྡོ་བརྐོས་ཡི་གེ་ལ་སོགས་པ་ཁ་ཤས་ཅིག་ཡོད་རེད། དེ་མ་ཡིན་མཁན་གྱི་བྲག་བརྐོས་ཀྱི་ཡིག་ཆ་ཁ་ཤས་ཅིག་ཡོད་རེད། བྲག་གི་སྒང་བརྐོས་བྱས། ད་རྡོ་རིང་ད་ལྟ་དཔེར་ན་རྡོ་རིང་སྒང་ཐོན་བྱ་མཁན་གྱི་ནང་དོན་དེ་ཚོ་ཏུན་ཧོང་གཏེར་ཡིག་ཐོན་གྱི་ཡོད་རེད། ལོ་ཚིགས་དང་གཅིག་པ་གཅིག་རྐྱང་ཐོན་གྱི་ཡོད་རེད། རྒྱ་གི་ཐང་ཡིག་ཐོན་གྱི་ཡོད་རེད། དཔེར་ན་ཞོལ་རྡོ་རིང་ཕྱི་མ་གི་སྒང་གི་ཁྲང་ཨན་ན་དམག་བརྒྱབ་པའི་ལོ་རྒྱུས་དེ་ད་ལྟ་ཏུན་ཧོང་གཏེར་ཡིག་གི་ནང་ཐོན་གྱི་ཡོད་རེད། ད་ག་ནང་བཞིན་མི་གི་གཤམ་གི་ནས་ག་རེ་རེད་ཟེར་ན་རྒྱ་གི་ཐང་ཡིག་གི་ནང་ད་གཅིག་པ་གཅིག་རྐྱང་ལེ་ཚན་ཆ་ཚང་ཆུ་ལ་ཆུ་བཞག་ཅིག་ཐོན་གྱི་ཡོད་རེད། བྱས་ཙང་ད་འདི་ཚོ་ཆ་ཚང་འདི་ཚོ་འདི་གས་བསྡུར་བྱས་བསྡུར་བྱས་ད་ག་རང་གཅིག་མཚུངས་བྱས་འགྲོ་གི་ཡོད་དུས་གང་ད་ང་ཚོ་ནས་ག་རེ་དཔང་རྟགས་གསར་པ་ཅིག་རག་རེད་པ། འོ་ད་དཔེར་ན་འདི་ཚོ་ཆ་ཚང་གི་ཕན་ག་རེ་ཐོགས་གི་ཡོད་རེད་ཟེར་ཏེ། དཔེར་ན་ད་ ང་ཚོའི་ཏུན་ཧོང་གཏེར་ཡིག་ག་ཕལ་ཆེར་དོ་སྣང་བྱེད་མཁན་དང་པོ་དེ་བཀྲས་ཁང་དགེ་འདུན་ཆོས་འཕེལ་རེད། ད་འདི་འདྲ་བལྟས་ཡ་ཡིན་ན། བྱས་ཙང་དགེ་འདུན་ཆོས་འཕེལ་གི་བཙན་པོ་སྲོང་བཙན་སྒམ་པོ་དེབ་ཐེར་དཀར་པོ་གི་འདས་ལོ་དང་དེ་ཚོ་ཅིག་གནས་ཚུལ་མང་པོ་ཅིག་དང་དེ་ནས་ད་ལྟ་ངོས་ཡས་ཀྱི་དམག་འདི་ཚོ་ཆ་ཚང་ཁོ་བཞག་སྟེ། དེ་ཁོང་ག་ནས་ག་རེ་རེད་ཟེར་ན་ཏུན་ཧོང་གཏེར་ཡིག་ཟིག་བཞག་ཏུན་ཧོང་གཏེར་ཡིག་ཟིག་བཞག་ཏུན་ཧོང་གཏེར་ཡིག་དང་འབྲེལ་གྱི་དེབ་ཐེར་དཀར་པོ་སྐད་གྲགས་ཆགས་ཡ་དང་དེ་ཡང་དེའི་རྐྱེན་གྱིས་རེད། དེབ་ཐེར་དཀར་པོ་གི་ནང་ལོགས་འདི་ཡོད་རེད། ཐང་ཡིག་ག་ཡི་ཡང་དོ་སྣང་བྱེད་ཡ་དེ་ད་སྔ་ས་ཉིད་ནས་རེད་ཤག་དཔེར་ན་ང་ཚོ་ཐང་ཡིག་ག་དོ་སྣང་བྱེད་མཁན་དེ་འདི་འདྲ་ཅིག་བལྟས་ཡོང་དུས་གང་དེབ་ཐེར་དམར་པོ་གི་ནང་ལོགས་ཡི་ཐང་ཡིག་གི་གནས་ཚུལ་མང་པོ་ཅིག་གསལ་ཡོང་གི། ཐང་ཡིག་གི་གནས་ཚུལ་མང་པོ་ཅིག་གསལ་ཡོང་གི། བྱས་ཙང་ཐང་ཡིག་ག་རྒྱ་གི་ཐང་ཡིག་ག་དོ་སྣང་བྱེད་ཡ་དེ་སྔ་ས་ཉིད་ནས་བོད་གི་ཆེ་ཆེ་གི་འདུག་ད་ཡིན་པ་ཡིན་ན་ད་ལྟ་ནང་བཞིན་དཔེ་དེ་ཞིབ་ཚགས་བྱས་དོ་སྣང་བྱེད་ཡ་དེ་ད་མ་མཐོང་བ་ཅིག་དེ་འདྲ་ཅིག་རེད། ཏུན་ཧོང་གི་ཡིག་ཆ་ཟེར་དུས་ག་གཏེར་ཡིག་ཟེར་དུས་ག་འདི་ས་ཆ་གཅིག་ཡོང་དགོས་རེད། ལོ། དེ་ཏུན་ཧོང་གི་གཏེར་ཡིག་ཡོང་ས་དེ་ད་ལྟ་འདི་རེད། ད་དེ་རིང་སང་ཉིན་ཤིན་ཅང་གི་མངའ་ཁོངས། ཤིན་ཅང་ད་ལྟ་དེ་ལི་ཡེ་ས་དེ། ཤིན་ཅང་ས། ངོ་མ་ཡིན་ན་བོད་གི་ལོ་རྒྱུས་ནང་ཨན་ཞི་ལབ་གི་རེད། ཅི་དེ་གང་འདི་བོད་གི་མངའ་ཁོངས་བ་དེ་ཡ་རེད་པ། བོད་གི་མངའ་ཁོངས་བ་དེ་ཡ་རེད་པ། འོ་ས་ཆ་དེ་བ་ནས་ཁྱོང་བ་རེད། ས་ཆ་དེ་བ་ནས་ཁྱོང་བྲག་རི་ངོས་ནས་ཁྱོང་བ་རེད། ད་འདི་ག་འདྲ་བྱེད་ཡ་རེད་ཟེར་དུས་གང་ད་དེ་བཤད་སྟངས་གཉིས་རེད། ད་ལྟ་ཧ་གོ་གི་ཡོད་མ་རེད། ཞིབ་འཇུག་བྱེད་པ་ས་བ་ག་རེ་བྱས་ནས་ཁྱིམ་པ་རེད་ཟེར་དུས་གང་དུས་ཚོད་དེའི་ནང་ད་རི་གི་སྒང་བརྐོས་བཞག་གི་བྲག་ཕུག་དང་དེ་འདྲའི་ནང་ཡོད་རེད། ད་བཙན་པོ་ཚང་གླང་དར་མ་གི་ཆོས་ནུབ་ཡོང་བའི་གནས་སྐབས་ད་དེའི་ཆ་ཚང་གཏོར་བཞག་ས་རེད་ཟེར་དེ་ས་དུས་ཚོད་དེའི་ནང་གི་གྲྭ་བ་དང་དེ་ཚོས་ནི་ག་རེ་རེད། ས་བ་ཕར་བཅུག་ཅིང་འདམ་བག་བརྒྱབ་ཅིང་ནི་ག་རེ་རེད་ཟེར་ན་ས་སྦས་བཏང་ཅིང་བཞག་བཞག་དེ་ཕྱིས་སུ་རག་བཞག་རེད་ཟེར་བཤད་སྟངས་གཅིག་བྱས། གཉིས་པ་གཅིག་ས་ཡོམ་དང་ག་རེ་ཡིན་པ་ཡིན་ན་རྐྱེན་གྱིས་ནི་ག་རེ་རེད་ཟེར་ན་ད་ལྟ་ས་བ་མར་ཕྱིན་བཞག་རེད་ཟེར། གང་ལྟར་ལོ་ངོ་སྟོང་ཕྲག་ཧ་ལམ་ས་འོག་ནས་བསྡད་རྗེས། ད་ཕྱི་ལོ་1900་གི་དུས་འགོ་ད་ཕྱི་ལོ་1920་ཡོད་དུ་བ་ཅིག་ལ་ཨ་ནི་ག་རེ་ར་ད་གཞི་ནས་རག་རེད། རག་མཁན་དེ་ཚོ་ཡི་ད་དང་པོ་དེ་ན་ཕྱུགས་རྫི་དེ་ཚོ་རག་རེད། བྲག་ཕུག་ཅིག་གི་ནང་ཆོས་དཔེ་དང་དེ་འདྲ་འདུག་ཟེར་ཡི་གེ་དེ་དེ་ཚོ་མར་ཁྱེར་ཡོང་བ་ཡིན་ན་ཡང་ང་ཚོ་བོད་པ་ཡིན་ན་འདི་ཡོད་ཨ་ཡ་གདོན་འགྲོ་གི་རེད་ཟེར། ཅིག་ཡོང་གི་མི་འདུག་ཟེར་དང་ད་དེ་ནས་ཨ་ནི་ག་རེ་ཧྥ་རན་སི་མི་ཡོད་པ་ཡིན་པ་སོང་ཙང་ཧྥ་རན་སི་མི་དང་ད་དབྱིན་ཇི་མི་དེ་ཚོས་ནི་ཕར་ཁྱེར་བཞག་རེད་པ། ཡི་གེ་དེ་ན་རྡོ་རིང་ཅིག་ཡོད་པའི་ལོ་ད་ཡོད་མ་རེད། ད་དེ་རིང་སང་ཉིན་བྲག་ཕུག་མང་པོ་ཞེ་ཅིག་ཡོད་རེད། བྲག་ཕུག་མང་པོ་ཞེ་ཅིག་ད་དེའི་ནང་ལོགས་ཅིག་སྤྱན་རས་གཟིགས་ཀྱི་སྐུ་བརྙན་གྱི་བཟོ་ལྟ་འདྲ་བོ། བཙན་པོ་གི་སྐུ་བརྙན། མགར་གྱི་སྐུ་བརྙན་གྱི་བཟོ་ལྟ་འདྲ་བོ་མང་པོ་ཞེ་བྱུང་སོང་བ། ད་ལྟ་ལྡི་ལི་National Museum གི་ནང་ལོགས་ཏུན་ཧོང་གི་སྐོར་དེ་ཁོ་ཚོ་སྡེ་ཚན་གཅིག་འདུག་བ། ཏུན་ཧོང་སྐོར་སྡེ་ཚན་གཅིག་ཡོད་རེད། ད་ལྟ་ལྡི་ལི་ཡ་ང་ཚོ་National Museum གི་ནང་འགྲེམས་སྟོན་ཁང་གི་ནང་ཕྱིན་པ་ཡིན་ན་ད་དེ་ཚོ་རི་མོ་དེ་ཚོ་མང་ཆེ་ཞིག་ཕུལ་ཡོད་རེད། འོ་ཅི་དེ་གང་དེ་ས་གནས་གཅིག་གི་མིང་རེད། ཏུན་ཧོང་གི་ཡིག་ཆ་དེ་ཚོ་ང་ཚོ་སྤྱིར་བཏང་ནམ་རྒྱུན་བོད་ཡིག་ཀློག་ཤེས་མཁན་ཞིག་གིས་ཀློག་ཐུབ་ཀྱི་ཡོད། ཏུན་ཧོང་གི་ཡིག་ཆ་ཡི་གེ་ཀློག་ཡ་ལ་དཀའ་ངལ་གཅིག་ཡོད་མ་རེད། དཀའ་ངལ་གཅིག་ཡོད་མ་རེད། ད་གསལ་ལ་མ་གསལ་ཡ་ཆགས་ཀྱི་རེད་མ་གཏོགས། ད་གི་གི་ཕར་འཁོར་བཞག་པའི་བཟོ་ལྟ་འདྲ་བོ་ཅིག་དབུ་ཅན་དཔེ་དེ་མགྱོགས་པོ་ཅིག་བྲིས་བཞག་པའི་བཟོ་ལྟ་འདྲ་བོ་ཅིག་མ་གཏོགས་ཀློག་མ་ཐུབ་པའི་དཀའ་ངལ་ཡོད་མ་རེད། ད་ཡིན་པ་ཡིན་ན་བརྡ་རྙིང་པ་ཁ་ཤས་ཅིག་ཡོད་རེད། ནང་དོན་ཁ་ཐུག་གོ་མ་གོ་ས་དེ་བརྡ་རྙིང་པ་ཁ་ཤས་ཅིག་ཡོད་རེད། ཅི་སྟེ་དེ་ཙམ་རེད་མ་གཏོགས། གོ་མ་ཐུབ་པ་རྦད་དེ་གོ་མ་ཐུབ་པ་གི་དཀའ་ངལ་གཅིག་ཡོད་མ་རེད། ད་བརྡ་གསར་རྙིང་གི་ཚིག་མཛོད་གཅིག་ཕལ་ཆེར་རོགས་པ་བྱེད་མཁན་དགོས་ཀྱི་ཡོད་ཀྱི་རེད། དེ་མ་གཏོགས་ནི་ག་རེ་གོ་མ་ཐུབ་མཁན་དེ་འདྲ་ཡོད་མ་རེད། ང་ཚོས་ད་ལྟ་བོད་ནང་ལ་ཅིག་གི་ང་ཚོའི་གྲྭ་པ་དེ་ལོ་13000་དེ་འདྲ་ཅིག་གི་རྒྱལ་བ་རིན་པོ་ཆེ་དེ་འདྲ་ཕེབས་དཀའ་ངལ་མི་འདུག་དེ་འདྲས་ཀྱི་ཅིག་ཅ་ལག་དེང་སང་ག་རེ་ག་རེ་རག་གི་ཡོད་རེད། དངོས་གནས་ཅིག་བདེན་དཔང་འདྲ་བོ་ཅིག་གང་ཐུབ་ཅིག་སྟོན་ཐུབ་ཀྱི་ཡོད། ད་ང་ཚོ་བོད་དེ་ས་འོག་ནས་རག་བཞག་གི་ཅ་ལག་ཡིན་པ་ཡིན་ན་མང་ཤོས་དེ་ཆབ་མདོ་མཁར་རུབ་དེ་རེད། ཆབ་མདོ་མཁར་རུབ་ནས་དཔེ་མང་པོ་རག་པ་རེད། དངོས་གནས་བྱས་ཡིན་ན་ང་ཚོའི་ལོ་རྒྱུས་ཀྱི་ཆབ་མདོ་མཁར་རུབ་ཀྱི་གནའ་ཤུལ་རག་བཞག་དེ་ལ་བརྟེན་ཅིང་ལོ་རྒྱུས་ཀྱི་ནི་ག་རེ་རེད་ཟེར་ན་བཤད་སྟངས་འགྱུར་བ་ཐེབས་དགོས་ཡ་གི་བཟོ་ལྟ་འདྲ་བོ་ཞིག་ཡོད་རེད་དེ། དེ་འགྱུར་བ་ཐེབས་གི་མི་འདུག་བ། དེ་འགྱུར་བ་ཐེབས་གི་མི་འདུག་བ། དེ་ག་རེ་རེད་ཟེར་དེ་གང་ང་ཚོའི་ལོ་རྒྱུས་བཤད་མཁན་དེ་ཚོ་ཆ་ཚང་ད་ལྟ་ཅིག་ནུས་པ་ཅིག་འདང་གི་ཡོད་མ་རེད། དཔེར་ན་རྒྱ་གར་གི་ལོ་རྒྱུས་ག་འདྲ་བཤད་གི་ཡོད་རེད་ཟེར་དེ། ཧ་ར་པ་ད་ལྟ་ནི་ག་རེ་སིན་དྷུ་གི་ནི་ག་རེ་གནའ་ཤུལ་དེ་ཧ་ར་པ་གི་གནའ་ཤུལ་དེ་ཚོ་མ་རག་པའི་སྔོན་ལ་རྒྱ་གར་དེའི་སྔོན་ལ་རྒྱ་གར་གི་ལོ་རྒྱུས་བཤད་མཁན་དེ་ཨར་ཡན་ནས་བཤད་གི་ཡོད་རེད། བེ་དེ་ནས་རིག་བྱེད་ནས་བཤད་གི་ཡོད་རེད། རྒྱ་གར་གི་ཤེས་རིག་གི་འགོ་ཁུངས་དེ་རིག་བྱེད་རེད་ཤག་རིག་བྱེད་རེད་ཤག་བེ་དེ་རེད་ཤག་ཨ་ནི་ཨར་ཡན་མི་རིགས་རེད་ཤག་དེ་ནས་སིན་དྷུ་ཤེས་རིག་གི་ཧ་ར་པ་གི་ནི་ག་རེ་གནའ་ཤུལ་དེ་ཚོ་རག་ཡོང་དེ་གང་ཨོ་དེ་རེད་མི་འདུག་ ད་ལྟ་ཨར་ཡན་གི་སྔོན་ལ་ཨ་ནི་ག་རེ་སིན་དྷུ་གི་སིན་དྷུ་སི་ཝི་ལའི་ཟེ་ཤོན་དེ་ཤ་ཟེར། བྱས་ཙང་སིན་དྷུ་ནས་འགོ་འཛུགས་ཀྱི་ཡོད་རེད། ཨ་ནི་ང་ཚོའི་ལོ་རྒྱུས་དེ་གཉའ་ཁྲི་ནས་འགོ་བཙུགས་ཀྱི་ཡོད་རེད། རྒྱལ་ཕྲན་སིལ་མ། གཉའ་ཁྲི་ཕར་བལྟས་ཡོང་དུས་སྒང་ད་ལྟ་ཕར་བལྟས་ཡོང་དུས་སྒང་ལོ་ངོ་2000་དང་ལྷག་ད་300 400་ད་ག་ལྟར་རང་ན་དེ་འདྲ་ཅིག་རེད། ཆབ་མདོ་མཁར་རབས་དེ་ག་ཚད་ཐུང་བ་ཡིན་པ་ཡིན་ན་ཡང་ད་ལྟ་ལོ་5000་བརྒལ་གྱི་ཡོད་རེད། བྱས་ཙང་ལོ་5000་བརྒལ་གྱི་ཡོད་ཡིན་པ་སོང་ཙང་ང་ཚོའི་ལོ་རྒྱུས་འགྲེལ་བཤད་རྒྱག་ཡ་ལ་མཁར་རབས་ཀྱི་དབང་དུ་བཏང་བ་ཡིན་ན་ང་ཚོ་ད་སི་ཝི་ལའི་ཟེ་ཤོན་ཅིག་རེད། ཁོ་མིང་བཏགས་ན་མ་བཏགས་ཡིན་ན་ཨ་ནི་ག་རེ་སི་ཝི་ལའི་ཟེ་ཤོན་ཅིག་རེད། མཁར་རབས་ཀྱི་སི་ཝི་ལའི་ཟེ་ཤོན་ཟེར་མིང་བཏགས་བྱས་ང་ཚོའི་ལོ་རྒྱུས་བཤད་མཁན་དེ་ཚོས་ཨ་ནི་ག་རེ་ཕ་གི་གི་དོན་དངོས་དང་སྦྲགས་བྱས་ང་ཚོའི་ཤེས་རིག་གི་འགོ་ཁུངས་ཅིག་འཚོལ་དགོས་ཀྱི་རེད་དེ། ད་དེ་དེ་རིང་སང་ཉིན་གནང་མཁན་གཅིག་ཡོད་མ་རེད། ད་གཅིག་བྱས་ཡིན་ན་རྒྱ་མི་གི་རྐང་བཙུགས་ཨ་ནི་ག་རེ་དེ་འདྲ་བྱས་ཡ་མེད་ཡ་བཟོས་ཡིན་ན་ག་རེ་ཡིན་ན་ད་དེའི་ནང་ལོགས་ནས་རྣམ་གྲངས་མང་པོ་ཞིག་རག་རེད། རྣམ་གྲངས་མང་པོ་ཞིག་རག་རེད། འོན་ཀྱང་བྱས་ཡིན་ན་མཁར་རབས་སི་ཝི་ལའི་ཟེ་ཤོན་ཟེར་གི་མིང་གཅིག་འདོགས་དགོས་ཀྱི་འདུག་རྒྱ་གར་གི་འདི་ཧ་ར་པ་སི་ཝི་ལའི་ཟེ་ཤོན་ཟེར་སིན་དྷུ་སི་ཝི་ལའི་ཟེ་ཤོན་ད་ཤུགས་ཆེན་པོ་ཞེ་པོ་ཅིག་སོང་ཡོང་གི་ཡོད་རེད། ང་ཚོ་དེའི་དོན་དག་དེ་ཐོན་པ་རེད། ད་ཉེ་བའི་ཆར་ཡང་ཀོང་པོ་ནས་ཡང་རུས་སྒྲོམ་གཅིག་ཐོན་པ་རེད། བྱས་དུས་སྒང་ལོ་ངོ་5000 6000 7000་གི་ཁུངས་སྐྱེལ་བྱེད་མཁན་གྱི་དེ་འདྲ་མང་པོ་ཞིག་ཐོན་གྱི་ཡོད་རེད། ད་ག་ནང་བཞིན་ཨ་མདོ་ནང་ལོགས་གཏེར་ལེན་ཁ་དིར་ལམ་ནས་ཡང་ཨ་ནི་ག་རེ་བང་སོ་དེ་འདྲ་ཐོན་གྱི་ཡོད་རེད། བྱས་དུས་སྒང་ང་ཚོ་དཔང་རྟགས་གང་ལ་གང་འཚམ་ཅིག་ཐོན་པ་རེད། ད་ད་ལྟ་ནི་དཔང་རྟགས་ཐོན་མཁན་འདི་ཚོ་ཆ་ཚང་ཡིན། ལོ་རྒྱུས་ཀྱི་ཆེད་དུ་ཤེས་རིག་གི་ཆེད་དུ་སྔོག་འདོན་བྱས་བཞག་གང་ཡང་མ་རེད། ཁོ་ཚོ་རང་ཐོན་ཡོང་བ་རེད། ཐོན་ཡོང་བ་དེ་ད་འདི་བྱས་བཞག་རེད་མ་གཏོགས་ང་ཚོས་ད་ལྟ་ནི་ག་རེ་རེད་ཟེར་ན་གནའ་ཤུལ་སྔོག་འདོན་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། རྒྱ་ནག་གིས་བྱེད་ཡི་བཅུག་གི་ཡོད་མ་རེད། ང་ཚོས་ད་ལོ་རྒྱུས་ཡར་འགྲོ་དགོས་ཀྱི་ཡོད་པ་ཡིན་ན་གནའ་ཤུལ་སྔོག་འདོན་བྱེད་དགོས་ཀྱི་རེད། ཆོས་ལུགས་ལ་བརྟེན་བོན་པོ་གི་གསུང་ཡ་དང་དེ་འདྲའི་གལ་ཆེན་པོ་རེད་དེ། གནའ་ཤུལ་ཁོ་རང་སྔོག་འདོན་བྱེད་ཆེད་ང་ཚོ་ག་བ་བར་དུ་འགྲོ་ཐུབ་ཀྱི་འདུག་ང་ཚོའི་གདོད་མའི་ཤེས་རིག་དེ་ང་ཚོའི་ནི་ག་རེ་བོད་ཀྱི་སི་ཝི་ལའི་ཟེ་ཤོན་བོད་ཀྱི་ཤེས་རིག་སྔ་ཤོས་དེ་ག་བ་འདུག་གཅིག་འཚོལ་དགོས་ཀྱི་རེད་པ། གཅིག་འཚོལ་དགོས་ཀྱི་རེད་པ། དེའི་ཚད་ཀྱི་ཁུངས་སྐྱེལ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཆགས་ཀྱི་རེད། བྱས་དུས་སྒང་ད་ངས་མཐོང་ཡག་གི་ནང་ལོགས་ནས་མངོན་གསལ་ལ་ཆགས་ཡག་གི་ནང་ནས་མཁར་རབས་ཀྱི་གནའ་ཤུལ་དེ་ད་ཕུན་སུམ་ཚོགས་ཤོས་དེ་རེད་ཤག་བྱས་དུས་སྒང་ད་ལྟ་ཁ་སང་རྒྱལ་བ་རིན་པོ་ཆེས་བཀའ་གནང་རེད་ནང་བཞིན་རེད། ད་ཅིག་རེ་ཟུང་རེ་ཟུང་ད་ག་ས་ག་བ་མཐོང་གི་ཡོད། ག་ས་ག་བ་མཐོང་གི་ཡོད། དེ་ནས་གི་ལ་ད་ཚེ་གི་དྲ་རྒྱ་གི་དུས་ཚོད་ཆགས་བསྡད་ཡོད་རེད། མི་ཚང་མ་དྲ་རྒྱ་གི་ཐོག་ནས་སྔོག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་འདྲ་ཡོད་སྲིད་དུས་ག་ནས་ཅིག་བོད་ཀྱི་ལོ་རྒྱུས་ཐོག་ལ་དོ་སྣང་ཡོད་མཁན་ཐོག་མར་ཆགས་མཁན་དེ་ཚོ་ཡང་དྲ་རྒྱ་གི་ཐོག་ནས་ཅིག་ལོ་རྒྱུས་སྦྱང་ཐུབ་ཡག་གི་དེ་འདྲའི་ཞིག་ཡང་ཅིག་ཁ་བྱང་ཞུ་བ་རེད། བོད་ནང་ནས་ཡིན་ན་བཙན་བྱོལ་ནས་ཡིན་ན་མི་སྒེར་པ་ཡིན་ན་ག་འདྲ་འདྲ་ཅིག་མཐུན་རྐྱེན་འདུག་ད་ལྟ་ང་ཚོ་མཐུན་རྐྱེན་དེ་དྲ་རྒྱ་གི་སྒང་ནས་ད་དེབ་ཀློག་ཡག་གི་ཆ་རྐྱེན་གང་ལ་གང་འཚམ་འདུག་དེ་ཡིན་པ་ཡིན་ན་ད་ལྟ་རིག་ཚན་གྱི་རིགས་གཅིག་རྐང་འཛིན་གྱི་རིག་ཚན་གྱི་མཁོ་འདོན་བྱེད་ཡ་དེ་ཧ་ཅང་ཉུང་ཉུང་རེད། ཕ་གི་ནང་ལོགས་ད་ལྟ་འཇུག་དགོས་ཀྱི་རེད་བ། འཇུག་མཁན་ཞེ་དྲག་ཁྱོན་མི་འདུག་བྱས་ཙང་དེབ་དང་དེ་འདྲ་དགོས་ཀྱི་ཡོད་པ་ཡིན་ན་ཞེ་དྲག་ཁག་པོ་འདུག་ཞེ་དྲག་ཁག་པོ་འདུག་བྱས་དུས་སྒང་ད་ལྟ་ང་ཚོའི་ཡིག་ཐོག་ལ་ཡོད་མཁན་ཤོག་གུ་སྒང་བལྟས་ན་མ་གཏོགས་དྲ་ཐོག་རང་ནས་བོད་པའི་སྐད་ཡིག་གི་ནང་ལོགས་ནས་མགོ་ཐོན་ཡ་སྲིད་མི་འདུག་ད་ཕྲན་བུ་ཕྲན་བུ་ཕྲན་བུ་ད་ལྟ་རག་ཐུབ་ཀྱི་འདུག་ད་ཡིན་པ་ཡིན་ན་ད་ལྟ་ཅིག་འུ་གཉིས་བྱས་ན་ས་མིང་དང་ཆུ་མིང་དང་དེ་ཚོ་ད་ད་ལྟ་ནི་ག་རེ་ཆ་ཚང་ཟིག་རག་དགོས་ཀྱི་རེད་དེ་དེ་རག་མི་འདུག་ད་ལྟ་ཅིག་གྲོང་ཁྱེར་ཆེ་ཡ་དང་དེ་ཚོ་ངོ་སྤྲོད་ཟེར་ད་ལྟ་ཅིག་ཏག་ཏག་ཟིག་རག་ཐུབ་ཀྱི་མི་འདུག་ད་དེ་དེ་ཡ་ཡིན་ན་རྒྱ་ཡིག་འདྲ་བོ་དང་དབྱིན་ཇི། ད་རྒྱ་ཡིག་འདྲ་བོ་ན་ཧ་ལམ་བོད་པའི་གནས་ཚུལ་ཅིག་དེ་རིང་སང་ཉིན་གི་གནས་ཚུལ་ཅིག་འཚོལ་དགོས་ན་ཧ་ལམ་མ་རག་ཡོང་གི་མི་འདུག་ད་བོད་ཡིག་གང་དེ་དེ་ཙམ་ཀོ་ད་ལྟ་ཡོང་ཐུབ་ཀྱི་ཡོད་མ་རེད། དེ་ཙམ་ཡོང་ཐུབ་ཀྱི་ཡོད་མ་རེད། བྱས་དུས་སྒང་ད་ལྟ་ནི་ག་རེ་དྲ་རྒྱ་རྐྱང་པ་བརྟེན་བྱས་བོད་པ་རྒྱུས་ལོན་བྱེད་ཡ། བོད་ཡིག་གི་ལམ་ནས་ང་ཚོའི་གནས་ཚུལ་རྒྱུས་ལོན་བྱེད་ཡ་ལ་ད་ལྟ་རྦད་དེ་འདང་གི་མི་འདུག་ད་དེ་ནས་གི་ལ་ང་ཚོ་གཅིག་གི་ལོ་རྒྱུས་སྦྱང་ཡ་གི་འདོད་པ་ཡོད་མཁན་གཅིག་གི་སློབ་གཉེར་བ་ཐོག་མ་ཐོག་མ་གཅིག་ད་གཅིག་གི་ལོ་རྒྱུས་སྦྱང་ཡ་ལ་ཁོ་རང་ལ་ཆ་རྐྱེན་ག་རེ་རེད། འགོ་འཛུགས་འདྲ་བོ་ཅིག་ག་འདྲས་བྱེད་དགོས་རེད། ད་ལོ་རྒྱུས་སློབ་སྦྱོང་བྱེད་མཁན་གི་མི་གཅིག་ཡིན་པ་ཡིན་ན། གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་གཙོ་བོ་དེ་དང་པོ་ཉིད་ནས་ཁོ་རང་འདི་ཡོད་པ་དེ་ལོ་རྒྱུས་སྦྱང་ཡ་ལ་དབྱིངས་ཡོད་མཁན་ཅིག་དོ་སྣང་ཡོད་མཁན་ཅིག་དགོས་ཀྱི་འདུག་དགའ་བོ་ཡོད་མཁན། ཁོ་རང་དེ་ལས་ཀ་ག་རེ་ཡིན་པ། མི་ག་རེ་ཟེར་ན་ལས་ཀ་ག་རེ་ཟེར་ན་དགའ་བོ་ཡོད་པ་ཡིན་ན་ལས་ཀ་དེ་ཡག་པོ་ཡོང་གི་འདུག་བ། ཁོ་བྱས་ཙང་དེ་ག་རེ་ཁོ་རང་གི་ངོས་ནས་དགའ་བོ་ཡོད་མཁན་ཅིག་དགོས་ཀྱི་འདུག་དེ་ནས་བོད་པའི་སྐད་ཡིག་གི་ཤེས་ཚད་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ང་རང་ཚོའི་སྐད་ཡིག་གི་ལོ་རྒྱུས་དེ་ང་རང་ཚོའི་ཡི་གེ་སྒང་ཡོད་པ་ཡིན་པ་སོང་ཙང་བོད་ཡིག་གི་ཤེས་ཚད་ཡོད་མཁན་ཅིག་དགོས་ཀྱི་འདུག་བོད་ཡིག་གི་ཤེས་ཚད་ཡར་རྒྱས་གཏོང་དགོས། དེ་ཆ་རྐྱེན་གཅིག་རེད་ཤག་དེ་དང་མཉམ་དུ་ཨ་ནི་ག་རེ་རེད་ཟེར་ན། ཡིན་ན་རྒྱ་ཡིག་ཤེས་དགོས་ཀྱི་འདུག་ཡིན་ན་དབྱིན་ཡིག་ཤེས་དགོས་ཀྱི་འདུག་སྐད་ཡིག་གཉིས་པ་གཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་དེ་ག་རེ་རེད་ཟེར་དུས་གང་ལོ་རྒྱུས་ཡ་ལྟ་སྟངས་དང་ཞིབ་འཇུག་བྱེད་སྟངས་དང་ཨ་ནི་ག་རེ་ཕ་གིའི་རྒྱབ་ལོགས་ལ་གོ་བ་ལེན་སྟངས་ལ་སོགས་པ་ང་རང་ཚོའི་སྐད་ཡིག་གི་ནང་ལོགས་ལ་དེ་འདྲའི་ཨ་ནི་ག་རེ་རེད་ཟེར་ན་ཡང་བརྩམས་ཆོས་དང་དེ་འདྲའི་དེབ་དཔེ་ཡོད་མ་རེད། མེད་ཡིན་པ་སོང་ཙང་སོ་སོ་ཨ་ནི་ལམ་སྟོན་བྱེད་མཁན་ཅིག་དགོས་ཀྱི་རེད་པ། བྱས་ཙང་དེ་ཡང་སྐད་ཡིག་གཉིས་པ་ཅིག་ལ་བརྟེན་བྱས་གཞན་དག་ཅིག་ནས་ལེན་ཐུབ་ཡག་གི་འོ་དེ་འདྲའི་ཆ་རྐྱེན་ཅིག་སྤྱིར་བཏང་གཙོ་བོ་རང་ག་དགའ་ཞེན་ཡོད་མཁན། དེ་ནས་ཨ་ནི་ག་རེ་བོད་པའི་སྐད་ཡིག་གི་གནས་ཚད་ཡོད་མཁན། དེ་ནས་སྐད་ཡིག་གཉིས་པ་ཅིག་གི་ཆ་རྐྱེན་ཡོད་པ་ཡིན་ན། ད་ལོ་རྒྱུས་བཤད་མཁན་ལོ་རྒྱུས་སྦྱང་ང་ཡིན་པ་ཡིན་ན་ད་ཁོ་རང་ལོ་རྒྱུས་སྦྱང་ང་གི་ཆ་རྐྱེན་དེ་ཆ་ཚང་འཛོམས་བྱ་ཟེར་ཅི་དེ་གང་ཆ་རྐྱེན་དེ་འདྲའི་ཟེར་དགོས་ཀྱི་འདུག་ལོ་རྒྱུས་ཇི་བཞིན་པ་གི་སློབ་གཉེར་བ་ཅིག་ཡིན་ན། ལགས། ནི་ཡང་ཅིག་མཉམ་འཇོག་བྱེད་དགོས་ཟེར་བ་རེད་དོ་ན། ལོ་རྒྱུས་སློབ་སྦྱོང་ཆེད་དགོས་རེད་ཟེར་དེ་གང་རང་གི་ཡིན་ན་རེད། བརྗོད་གཞི་ག་འདྲ་ཟིག་ལྟ་གི་ཡོད་པ་ཡིན་ན་རེད། དེའི་དཔེ་བཤད་མ་བྱེད་ཡ་དེ། དཔེར་ན་ཕ་གིར་བལྟས་བྱས་ཨོ་ད་ཕ་གི་ནང་འདི་ལྟར་རེད་ཤག་ཟེར་གི་དང་པོ་ཉིད་ནས་ཁས་མ། དེའི་ཆ་ཚང་བྱས་བཞག་བཞག་བྱས། ཞིབ་བསྡུར་བྱེད་མཁན་ཅིག་བརྟག་དཔྱད་བྱེད་མཁན་ཅིག་ད་ང་ཚོ་ཡིན་ན་དད་པའི་རྗེས་འབྲང་གི་བཟོ་ལྟ་འདྲ་བོ་ཅིག་མིན་པ་བྱས། ད་འདི་དད་པའི་རྗེས་འབྲང་གི་བཟོ་ལྟ་འདྲ་བོ་མ་བྱས། རིག་པ་གི་སྒང་ནས་བརྟག་དཔྱད་བྱས་པ་རེད་པས་མ་རེད། རེད་ཡིན་ན་ག་འདྲ་ཡོང་དགོས་ཀྱི་འདུག་ཟེར་གི་དེ་ཞིབ་འཇུག་གི་བསམ་བློ་ཡོད་མཁན་དང་ཞིབ་འཇུག་གི་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འགྲོ་སྟངས་མེད་པོ་ཡོད་མཁན་གྱི་མི་གཅིག་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དེ་མ་གཏོགས་ཁོ་རང་གི་སྦྱང་བྱ་དང་ཁོ་རང་གི་བསླབ་བྱ་གི་ལོ་རྒྱུས་དེ་ཕྱོགས་གཅིག་ཆགས་འགྲོ། ཕྱོགས་གཅིག་ཆགས་འགྲོ། ལོ་རྒྱུས་ཟེར་བ་དེ་ཡིན་གཅིག་མིན་གཅིག་ཞིབ་བསྡུར་གྱི་ལམ་དང་། རིགས་ལམ་གྱི་སྒང་ནས་བརྡར་ཤ་གཅོད་དགོས་ཀྱི་ཡོད་ཡིན་པ་སོང་ཙང་དེ་གཅིག་རེད། ཅི་སྟེ་གང་ལྟར་སྦྱང་བྱེད་མཁན་གཅིག་ལ་ཡིན་གཅིག་མིན་གཅིག་ལོ་རྒྱུས་རིག་པ་ཟེར་ད་ལོ་རྒྱུས་མཚན་ཉིད་རིག་པ་གི་བཟོ་ལྟ་འདྲ་བོ་གཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་དེ་ནས་ཨ་ནི་ག་རེ་རེད་ཟེར་ན་ད་ལྟ་ང་ཚོ་ཆ་རྐྱེན་གཅིག་ག་རེ་ཡོད་རེད་ཟེར་དུས་གང་ལོ་ཚིགས་བརྩི་སྟངས་དང་དེ་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དེ་ནས་རིག་གནས་བརྟག་དཔྱད་བཅས་བྱ་རྒྱུ་དེ་ཀློག་ཤེས་དགོས་ཀྱི་ཡོད་རེད། དེ་ནས་ད་ལོ་རྒྱུས་དང་འབྲེལ་བའི་དཔེ་ཀློག་རྒྱག་ག་ལ་དགའ་བོ་ཞེ་པོ་ཅིག་ཡིན་གཅིག་མིན་གཅིག་དགའ་བོ་ཞེ་པོ་དགོས་ཀྱི་རེད། དེ་དགའ་བོ་མེད་ཡ་ཡིན་པ་ཡིན་ན་ལོ་རྒྱུས་ཟེར་བ་དེ་ཤེས་ཐུབ་ཀྱི་མ་རེད། དེ་བྱས་དེ་གང་སྦྱང་བྱེད་བསྡད་མཁན་གཅིག་ལ་ད་ཆ་རྐྱེན་དེ་ཚོ་འཛོམས་དགོས་ཟེར་ཞུ། དེང་སང་བཙན་བྱོལ་ནང་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་སྙན་ངག་ཁྲིད་ལ་ཅིག་གི་དབྱིངས་ཞེ་པོ་ཞེ་དྲག་རེད། ད་ནང་བཞིན་མི་མཁན་པོ་མང་པོ་ཡིན་ནང་བཞིན་འདུག་སྙན་ངག་ཁྲིད་ལ་ལོ་ཚད་ཡོད་རེད། སྤྱིར་བཏང་སྙན་ངག་འབྲི་ཡ་ལ་ལོ་ཚད་ཡོད་རེད། ད་ལྟ་སྐད་ཡིག་ཡར་རྒྱས་གཏོང་ཡ་གཅིག་ད་སྙན་ངག་དང་རྩོམ་ཡིག་འབྲི་ཡ་དེ་རེད། ཁོ་དེ་ལོ་ཚད་ཡོད་རེད། སྙན་ངག་འབྲི་ཡ་ལ་ད་ཕལ་ཆེར་ཁོ་ད་ལྟ་ང་ཚོ་ད་ལོ་15 12 13 14 15 15 16 17 18 ད་ལོ་25ནས་30 ད་དཔེ་སྙན་ངག་ཚོར་བ་ཡོད་རེད། དུས་ཚོད་དེའི་ནང་མིའི་དུས་ཚོད་ལོ་གཞོན་གཞོན་ཡིན་དུས་གང་ག་རེ་མཐོང་བ་ཡིན་ན་ཡང་ཁོ་དགའ་སྣང་གཅིག་དང་སྤྲོ་སྣང་གཅིག་མ་གཏོགས་དེའི་རྒྱབ་ལོགས་ཀྱི་གནས་ཚུལ་ལ་བསམ་བློ་གཏོང་གི་མ་རེད། ང་ཚོ་ཡར་འཚར་ལོངས་བྱུང་བའི་གནས་སྐབས་ད་ག་རང་འགྲོ་བ། ཨོ་འདི་གཅིག་བལྟས་ཡོང་དུས་གང་ཧ་ཨ་འདི་དཔེ་ཡག་པོ་འདུག་ས། ད་ད་ག་རང་ཕར་འཐམ་འགྲོ་བ། དེ་འདྲའི་སེམས་ཁམས་དང་དེ་འདྲའི་ཚོར་སྣང་ཡོད་པའི་གནས་སྐབས་ཚོར་སྣང་དེ་གསལ་པོ་ཞེ་པོ་ཡོད་པ་ཡིན་པ་སོང་ཙང་སྙན་ངག་ཡག་པོ་ཞེ་པོ་འབྲི་ཐུབ་ཀྱི་རེད། སྙན་ངག་གི་སེམས་ཁམས་ཡོད་པ་ཡིན་ན་དུས་ཚོད་དེ་ན་སྙན་ངག་ཡག་པོ་འབྲི་ཐུབ་ཀྱི་རེད། སྙན་ངག་འབྲི་ཡ་དེ་ཕན་ཐོགས་ག་རེ་ཡོད་རེད། སྐད་ཡིག་དཔེ་ཡར་རྒྱས་གཏོང་གི་རེད། ད་དེ་སྐད་ཡིག་ཡར་རྒྱས་བཏང་ཡ་གི་ད་ལྟ་ག་རེ་ལམ་ཁ་གལ་ཆེ་ཤོས་རེད། སྙན་ངག་འབྲི་ཡ་དང་རྩོམ་ཡིག་འབྲི་ཡ་དེ། ད་སྐད་ཡིག་རྐྱང་པ་ཅིག་སྦྱང་བྱས་ཁྱོན་ནས་ཡོང་གི་མ་རེད། ཡིན་ན་རྩོམ་འབྲི་དགོས་རེད། སྙན་ངག་འབྲི་དགོས་རེད། སྒྲུང་འབྲི་དགོས། དེ་འདྲའི་བསམ་བློ་དེ་ཡོད་པའི་གནས་སྐབས། ད་ལོ་35ནས་40ཡར་རྒས་འགྲོ་དུས་གང་རྒྱབ་ལོགས་ཀྱི་གནས་ཚུལ་ལ་བསམ་བློ་གཏོང་གི་རེད། དེ་རྒྱབ་ལོགས་ཀ་ག་རེ་འདུག་དེའི་གནས་ཚུལ་ག་རེ་ཡིན་ན། ད་ཨོ་འདི་ད་ག་རང་ཅིག་བཤད་གི་འདུག་དེ་འདི་ཡིན་ན་མིན་ན་ཟེར་དོགས་པ་སྐྱེ་ཡག་གི་མིའི་རང་བཞིན་ཨ་ནི་ག་རེ་གནས་ཚུལ་ག་རེ་ཡིན་ན་ཅིག་དོགས་པ་སྐྱེ་དེ། ད་ལྟ་ཅིག་ང་འདི་དྲན། དེ་ན་སྙན་ངག་བྲིས་མཁན་མང་པོ་ཞེ་པོ་ཞིག་ཡོད་རེད་བ་ལ། ད་བོད་ནང་དུ་ཞེ་དྲག་ཤེས་མི་འདུག་བཙན་བྱོལ་ནང་དུ་སྙན་ངག་མུ་མཐུད་ནས་མང་པོ་ཞིག་བྲིས། མུ་མཐུད་ནས་བྲིས་ཀྱི་འདུག་ཡིན་ནའི་དེ་གཅིག་གི་དུས་ཡུན་འདྲ་བོ་ཅིག་ཆད་འགྲོ་གི་འདུག་བ་ལ། དེ་ཆད་ནས་འདི་གཅིག་ལ་འདི་སྙན་ངག་མང་པོ་བྲིས་བསྡད་མཁན་དེ་ག་པར་འགྲོ་འདུག་ཟེར་ན་ལོ་རྒྱུས་སྦྱངས་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཚོ་གཅིག་གི་ག་ཟེར་བ་དང་ང་ཚོ་བྱ་ཁེ་ན་ཚང་ཟེར་དང་མི་ཁེ་ན་ཡུལ་ཟེར། ད་གང་ལྟར་ལོ་རྒྱུས་གལ་ཆེན་པོ་འདྲ་བོ་ཞིག་གང་ལྟར་ལོ་རྒྱུས་སྦྱང་མཁན་མིན་པས་ནས་གང་ལྟར་ལོ་རྒྱུས་ཡིན་གཅིག་མིན་གཅིག་སྦྱང་དགོས་ཡ་འདྲ་བོ་ཞིག་ནས་ང་ཚོ་ཆགས་འགྲོ་གི་ཡོད་ས་འདྲ་བོ་ཞིག་དེ་རེད། ད་ལྟ་ངས་བཤད་ཡ་ ཁོ་དེའི་སེམས་ཁམས་དེ་ཕར་ཡལ་འགྲོ་བའི་གནས་སྐབས་ད་ཆ་ཚང་བརྟག་དཔྱད་བྱེད་མཁན། ཅིག་མི་གཅིག་གིས་ཨ་ཁྱོད་ང་ཚོ་ན་ཁ་ལག་ཟ་གི་ཤོག་གོ་ཟེར་ཡིན་ན། ཁོས་ང་ག་རེ་བྱས་ནས་སྐད་གཏོང་གི་ཡོད་ན་ཟེར། ད་དེ་ཡི་ཅིག་བསམ་བློ་གཏོང་མཁན། ངོ་མ་ཡིན་ན་ཁྱོད་ད་ང་ཚོ་མཉམ་དུ་ཅིག་ཟ་འགྲོ་དགོས་ཟེར་དེ་ག་ཡིན་རྐྱང་མ་གཏོགས་དེའི་རྒྱབ་ལོགས་པ་ག་རེ་ཡོད་མེད་བསམ་བློ་མ་བཏང་པའི་གནས་སྐབས་གཉིས་ཆགས་གི་འདུག་བ། བྱས་ཙང་དོགས་པ་སྐྱེ་བའི་གནས་སྐབས་དེ་ལ་ད་གཞི་ནས་ཨ་ནི་ག་རེ་སྙན་ངག་འབྲི་ཡག་གི་བསམ་བློ་དེ་ད་ཡལ་འགྲོ་གི། ད་དེ་རྒྱབ་ལོགས་ཀྱི་གནས་ཚུལ་གཅིག་འཚོལ་གི་རེད། རྒྱབ་ལོགས་ཀྱི་གནས་ཚུལ་གཅིག་འཚོལ་དེ་གང་ད་མི་མང་ཆེ་ཤོས་ཞིབ་འཇུག་གི་ལམ་ཁར་འགྲོ་བཞིན་རེད། ད་ལོ་རྒྱུས་ལྟ་མཁན། ད་ད་ག་ནང་བཞིན་མཚན་ཉིད་རིག་པ་གི་གཞུང་ལུགས་ཁག་ལྟ་མཁན། ནང་ཆོས་ཡ་དོ་སྣང་བྱེད་མཁན། ད་ཁོ་རང་ཁོ་རང་གི་ཡང་བསམ་བློ་གི་ཆ་ཆ་ཚང་ད་མ་རེད། ཆ་ཚང་ད་མ་རེད། ཡིན་པ་ཡིན་ན་མང་ཆེ་ཤོས་གི་བསམ་བློ་འཕེལ་རིམ་འདི་འདྲ་ཅིག་ག་འཕེལ་འགྲོ་གི་ཡོད་དེ་གང་། རྩོམ་རིག་འབྲི་མཁན་དེ་ཚོ་མང་ཆེ་ཤོས་ཡར་ཡོང་དེ་གང་ལོ་རྒྱུས་དང་མཚན་ཉིད་རིག་པ་དང་འདི་འདྲའི་ཁྱབ་ཁོངས་ཕར་འགྲོ་བཞག་དེ་ཁོ་རང་བཞིན་གི་བསམ་བློ་འཕེལ་རིམ་གི་ཆ་རེད། ད་ཕལ་ཆེར་རྒན་ལགས་ད་རང་ཡིན་ས་རེད། དེ་ནས་དྲི་བ་ཐ་མ་གཉིས་པ་འདྲ་བོ་དེ། ད་དཔེར་ན་རྒན་ལགས་ཆ་བཞག་ནས་དངོས་གནས་དྲང་གནས་ཅིག་གི་ཡིད་སྨོན་ཞེ་པོ་ཅིག་སྐྱེ་གི་འདུག་རིག་གནས་མང་པོ་ཞེ་པོ་ཅིག་ལ་དངོས་གནས་དྲང་གནས་རྒན་ལགས་དངོས་གནས་བྱང་ཆུབ་པ་རེད། མཁས་པ་རེད། ཅིག་སྙན་ངག་ཅིག་མཁས་པ་རེད། ད་ག་ནང་བཞིན་གྱི་ཅིག་སྒྲ་ལ་མཁས་པ་རེད། ཅིག་ལོ་རྒྱུས་རེད། ད་ག་ནང་བཞིན་གྱི་ཅིག་ནང་དོན་རིག་པ་ལ་ཅིག་ཧ་ལས་པའི་ཡག་པོ་རེད། ཅིག་མི་གཅིག་གི་ནང་ལོགས་ལ་དེ་འདྲས་ཀྱི་ཅིག་རིག་ཚན་མང་པོ་ཞེ་པོ་ཅིག་གི་འཛོམས་ཡོང་ཡ་གི་དེའི་རྒྱབ་ལོགས་ལ་གི་ཅིག་གི་གསང་བ་འདྲ་བོ་ཞིག་རེད། ཅིག་གི་བྱམས་སྐྱོང་ག་འདྲ་འདྲ་བོ་ཆགས་ཐུབ་ཡོད། ད་འདི་རེད། ང་ད་མཁས་པ་ཟིག་ད་གི་མ་རེད། ད་ཡིན་པ་ཡིན་ན་ཆ་ཚང་འདི་དཔེར་ན་ད་ཅིག་སྒྲ་གི་བཟོ་ལྟ་འདྲ་བོ་དང་། ད་ཅིག་སྙན་ངག་དང་སུམ་རྟགས་གི་བཟོ་ལྟ་འདྲ་བོ། ད་འདི་འདྲ་ཅིག་རིག་གནས་ཡ་ཅིག་ཐོས་པ་བྱེད་ཡ་དེ། ད་དེ་ང་ཆུང་དུས་སློབ་གྲྭ་ད་ལྟ་དམའ་འབྲིང་དེ་ཐོན་པའི་རྗེས་ལ་དགོན་པ་སོང་གྲྭ་བ་བྱས་ཤག་རེད། ང་དགོན་པ་འགྲོ་ས་དེ་དགོན་པ་ཡག་པོ་ཞིག་རེད། ད་ང་དེ་རྒྱབ་ལོགས་ནས་ད་འདིའི་ཆ་ཚང་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་འདི་འདྲའི་ཆ་དེ་དགོན་པ་གི་དྲིན་རང་རེད། ད་དགོན་པ་བྱས་ད་ངའི་དགེ་རྒན་དེ་ཚོ་ད་ཆ་ཚང་དགོངས་པ་རྫོགས་བྱས། ད་ད་ལྟ་བཤད་ཀྱི་ཡོད་མ་རེད། རྒན་ལགས་རྣམ་པ་གི་བཀའ་དྲིན་ཉག་གཅིག་ནས་བྱུང་བ་རེད། བྱས་དུས་གང་ངའི་དགོན་པ་དེ་ཡིན་པ་ཡིན་ན་ངོ་མ་ནས་རིག་གནས་དགའ་བོ་ཡོད་མཁན་ཅིག་རེད། ཨ་ནི་ནང་དོན་རིག་པ་ཡི་ཡག་པོ་ཅིག་དགོན་པ་རྙིང་པ་རྙིང་པ་རང་མ་རེད། རྒྱལ་བ་སྐུ་གོང་མ་རྒྱལ་བ་སྐུ་ཕྲེང་13པ་གི་ཡོངས་འཛིན། ད་ཨ་མདོ་ན་མར་ཕེབས་པའི་ནས་སྐུ་བ་ཡོངས་འཛིན་གནང་མཁན་ཞྭ་དམར་པཎྜི་ཏ་དགེ་འདུན་བསྟན་འཛིན་རྒྱ་མཚོ་ཟེར་གི་བླ་མ་གཅིག་ཡོད་རེད། ཞྭ་དམར། ད་དེ་ཡང་བར་སྐབས་ཤིག་ག་ང་ཚོ་དེ་བཙན་བྱོལ་ནང་དང་འདི་བ་ནས་ཨ་ནི་ག་རེ་བཀའ་བརྒྱུད་ཀྱི་ཀམ་ཚང་ཀརྨ་བཀའ་བརྒྱུད་ཀྱི་ཞྭ་དམར་པ་དང་ནོར་འགྲོ་གི་འདུག་དེ་མ་རེད། ད་ལྟ་ཞྭ་དམར་ལམ་རིམ་ཟེར། ད་འོ་དེ་ཁོང་གི་ཕྱག་བཏབ་རྒྱུ་ཞིག་རེད། ཁོང་རང་གི་དགོན་པ་དེ་རེད། བྱས་དུས་གང་དུས་ཡུན་ཐུང་ཐུང་རེད། དུས་ཡུན་ཐུང་ཐུང་གི་ནང་ལོགས་པ་མཁས་པ་མང་པོ་ཞེ་ཅིག་སྐྱེད་སྲིང་བྱས་ཡོད་རེད། བྱས་དུས་གང་སྐྱེད་སྲིང་བྱས་ཡོད་པ་དེ་ཚོ་ཡི་ག་རེ་ཟེར་དགོས་ཀྱི་རེད། རིག་གནས་ཡང་ཡོད་མཁན་ནི་ག་རེ་རེད་ཟེར་ན། ཆོས་ལུགས་ཡང་ད་ལྟ་མཚན་ཉིད་རིག་པའི་གཞུང་ལུགས་དེ་ཚོ་ཡི་སློབ་སྦྱོང་བྱེད་མཁན་དེ་འདྲའི་ནི་ག་རེ་ལམ་སྲོལ་ཡག་པོ་ཞེ་ཅིག་ཡོད་རེད། བྱས་ཙང་དེ་འདྲའི་ནི་ག་རེ་དགོན་པ་གཅིག་གི་ནང་ལོགས་པ་སློབ་གཉེར་བྱེད་ཡ་བྱུང་བ་ཡིན་པ་སོང་ཙང་། ད་སྒྲ་ཚད་ད་ཅིག་སོ་སོས་ཡག་པོ་ཟིག་ཤེས་ཀྱི་ཡོད་མ་རེད་དེ། གང་ལྟར་དེ་ཆ་ཚང་བག་ཆགས་ཟིག་བཞག་ཐུབ་པ་བྱུང་བ་ཅིག་བྱས་ཙང་དེ་དགོན་པ་གི་སློབ་སྦྱོང་འགྲོ་སྟངས་དང་དགོན་པ་གི་ལམ་ལུགས་ཀྱི་ཆ་ནས་ད་འདི་འདྲ་ཅིག་བྱུང་ཤག་ཟེར། འོ་དེ་མ་གཏོགས་ཡང་གཅིག་མ་རེད། ད་ལོ་རྒྱུས་དོ་སྣང་བྱེད་ཡ་དེ་བཙན་བྱོལ་ནང་ཚུར་ཡུལ་ནས་ནི་ལྟ་ཀློག་བྱེད་ཡ་ལ་དགའ་བོ་ཡོད། ང་ཕོ་ནས་བཟུང་སྟེ་ཅིག་ལོ་རྒྱུས་དང་ད་རྣམ་ཐར་དང་དེ་འདྲ་ལྟ་ཀློག་བྱེད་ཡ་ལ་དགའ་བོ་ཡོད་རེད་མ་གཏོགས་དམིགས་བསལ་སྦྱངས་ཡོད་མ་རེད། དམིགས་བསལ་སྦྱངས་ཡོད་མ་རེད། ལྟ་ཀློག་བྱེད་ཡ་ལ་དགའ་བོ་ཡོད་རེད། བྱས་ཙང་དེ་ས་ར་ཡོང་ཐོ་ཕ་གིའི་ས་ར་ཅིག་ཡོང་ཡོང་དེ་གང་ཁོ་ལས་ཀ་གི་ནི་ག་རེ་ལས་ཀ་ཆགས་ཕྱིན་པ་རེད། ལས་ཀ་ཆགས་ཡོང་དེ་གང་གཞི་ནས་ནི་ག་རེ་ལྟ་ཀློག་བྱེད་ཡ་སློབ་སྦྱོང་བྱེད་ཡ་འོ་ད་ཆ་ཚང་ད་ལས་ཀ་གི་དགོས་མཁོ་གི་ཆེད་དུ་ལྟ་ཀློག་བྱེད་སློབ་སྦྱོང་བྱེད་སློབ་སྦྱོང་བྱེད་གི་བྱེད་གི་ལྟ་ཀློག་བྱེད་གི་བྱེད་གི་འདི་འདྲ་ཅིག་ཡར་རྒྱས་བཏང་བཞག་ཅིག་ལོ་རྒྱུས་དེ་ཁོ་རང་ལས་ཀ་གི་དགོས་མཁོ་གི་ཆ་ནས་ད་ཡར་རྒྱས་བཏང་ཅིག་འོ་འདི་འདྲ་ཅིག་ཡོང་རྒྱུ་ཅིག་ཡིན། ལགས་སོ། མཐའ་མ་འདི་ད་བརྒྱུད་ལམ་འདིའི་ཐོག་ནས་ད་ཅིག་ཁྱེད་རང་དངོས་གནས་དྲང་གནས་མྱོང་བ་ཆེན་པོ་ཞེ་དྲག་རེད། དམིགས་བསལ་གྱི་ཅིག་བོད་པའི་གི་ལོ་རྒྱུས་ཐོག་ལ་དོ་སྣང་བྱེད་མཁན་གྱི་སློབ་ཕྲུག་ཟེར་ན་རེད། བཙན་བྱོལ་གྱི་ན་གཞོན་དེ་ཚོ་ལ་དམིགས་བསལ་གྱི་ཅིག་གི་ད་ལན་ཞུ་བ་རེད། བཀའ་སློབ་ཅིག་ཐུང་ཐུང་བྱས། ལགས་སོ། ད་སྤྱིར་བཏང་ད་ལྟ་ང་ཚོ་འདི་རེད། གལ་ཆེ་ཤོས་དེ་ང་ཚོ་རང་གི་རང་ག་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་རིང་སང་ཉིན་བཙན་བྱོལ་ནང་ལོགས་པ་ཡིན་ན་རེད། བོད་ནང་ལོགས་པ་དེ་བཞུགས་མཁན་ཡིན་ན་རེད། ད་དུས་རབས་དེ་བརྒྱ་ཕྲག་21པ་ཆགས་ཚར་རེད། ཆབ་སྲིད་དང་ཤེས་ཡོན་དང་དཔལ་འབྱོར་གྱི་གནས་བབ་རྦད་དེ་འཛམ་གླིང་ཁོ་རང་ཟླ་སྒྲིལ་གྱིས་འགྲོ་གི་ཡོད་རེད། འདི་འདྲའི་གལ་ཆེན་པོ་ཞེ་པོ་ཅིག་ད་ད་ག་ནང་བཞིན་འགྱུར་བ་ཐེབས་ཡ་ལ་མགྱོགས་ཤོས་དེ་རེད། མགྱོགས་ཤོས་དེ་སླེབས་བསྡད་ཡོད། དེ་འདྲའི་གནས་སྐབས་ཅིག་གི་ནང་ལོགས་ད་ ད་ང་རང་ཚོ་མུ་མཐའ་བོད་པ་བྱས་བསྡད་གི་ཡིན་པས་བསྡད་གི་མིན་ཟེར་དེ་ད་ང་རང་ཚོའི་ད་མིག་མདུན་གི་ག་རེ་ཟེར་དགོས་གི་རེད། ད་གལ་ཆེ་ཤོས་དེ་རེད། ད་བོད་པ་བྱས་བསྡད་གི་ཡིན་ཟེར་བསྡད་དགོས་གི་ཡོད་པ་ཡིན་ན། ང་རང་ཚོའི་སྐད་དེ་མུ་མཐའ་འགྲོ་དགོས་གི་རེད། ང་རང་ཚོའི་སྐད་དེ་མཚོན་བྱེད་ཀྱི་ཡི་གེ་དེ་མུ་མཐའ་འགྲོ་དགོས་གི་རེད། དེའི་ནང་ལོགས་ཡོད་མཁན་གྱི་བསམ་བློ་མཚོན་བྱེད་ཀྱི་རིག་པའི་གཞུང་ལུགས་དེ་ཚོ་མུ་མཐའ་འགྲོ་དགོས་གི་ཡོད། བྱས་ཙང་དེ་ག་འདྲ་ཅིག་རྒྱུན་མཐུད་ཅིག་འགྲོ་གི་ཡིན། འོ་དེའི་སྐོར་ལ་བསམ་བློ་བཏང་དགོས་ཡ། བསམ་བློ་བཏང་བ་ཙམ་མ་ཟད་ཉིན་རེའི་འཚོ་བའི་ནང་ལོགས་ལག་ལེན་བསྟར་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ཡིན་པ་ཡིན་ན་ཡག་ག་ཅིག་ལ་དེ་རིང་སང་ཉིན་བོད་ནང་ལོགས་ཡིན་ན་རེད། བོད་ཕྱི་ལོགས་ཡིན་ན་རེད། ཕྱི་རྒྱལ་ལ་བསྡད་མཁན་ཡིན་ན་རེད། བོད་པའི་སྐད་ཡིག་བོད་པའི་སྐད་ད་འདི་ཚོ་དཔེ་དེ་དོ་སྣང་ཞུ་ལྷག་གི། དཔེར་ན་ཨ་ནི་ག་རེ་ཟས་སྐད་མ་བཤད་ཡ། སྦྲག་སྐད་མ་བཤད་ཡ། ད་རང་བཤད་ན་སྤྱི་ཚོགས་ཀྱི་ནང་ལོགས་ནས་འདི་འདྲའི་ལས་འགུལ་སྤེལ་ཡོང་གི། འདི་ཚོ་ཆ་ཚང་གིས་ག་རེ་མཐོང་གི་ཡོད་རེད་ཟེར་ཏེ། འདི་འདྲའི་འགྱུར་བ་ཆེན་པོ་འདིའི་ནང་ལོགས་ནས་ང་ཚོ་ལྷག་འགྲོ་ས་རེད་ཟེར་བ་གི་དངངས་སྐྲག་དེ་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོའི་ད་ལྟ་གི་གནས་བབ་དང་སོ་སོ་དང་སོ་སོ་གི་གནས་བབ་སོ་སོའི་འགན་འཁྲི་དེ་ངོ་ཤེས་ཀྱིས་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཟེར། འོ་ཅི་དེ་གང་དེ་གནད་འགག་ཆེན་པོ་ཞིག་ལ་མཐོང་གི་ཡོད། ད་དེ་མ་གཏོགས་ཨ་ནི་ག་རེ་རེད་ཟེར་ན། ང་ཚོ་བོད་པ་ཚང་བོད་པ་སྔ་ས་ཉིད་ནས་ཅིག་ཡོད་རེད། ཕྱོགས་པ་ཕྱོགས་རིས་བྱེད་ཡ་གི་བཟོ་ལྟ་འདྲ་བོ་མི་དགོས་པ་གི་རྦད་དེ་ཨ་ནི་ག་རེ་རེད། གནས་ཚད་རྩོད་གླེང་བྱེད་ཡ་དེ། ད་དེ་ཚོ་དེ་མ་རེད། དེ་ཚོ་དེ་རྦད་དེ་ཡོད་ཚར་བཞག་ཟེར། ང་ཚོས་གནས་ཚད་ངོ་མ་དེ་ག་རེ་རེད་ཟེར་གི་དོན་དག་ངོ་མ་དེ་སྒང་ཕར་ཅིག་སྙེག་དགོས་གི་འདུག་མ་གཏོགས། ཅིག་དུས་ཚོད་འཕྲོ་བརླག་བཏང་ཡ་གི་ལས་ཀ་ཕན་མ་ཐོགས་མཁན། ཕྱི་ནང་ཆ་ཚང་སུ་ལ་ཡང་ཕན་མ་ཐོགས་མཁན་གི་ལས་ཀ་དེ་རིགས་དེ་ད་ང་ཚོ་དགོས་ཡ་ཅིག་རེད་མི་འདུག་ཟེར། དེ་ང་ཚོའི་གཞོན་སྐྱེས་དང་སློབ་སྦྱོང་བྱེད་མཁན་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། ཅེས་ཟེར་ངེས་ལགས་སོ། ཨ་ནི་ང་ཚོ་དེ་ད་མཐོ་སློབ་ལ་སླར་ཡང་ཕེབས། ཨ་ནི་ཅིག་གི་ཞིབ་འཇུག་སློབ་མ་ཚོ་ལ་ཞིབ་འཇུག་དང་འབྲེལ་བའི་གི་འཆད་ཁྲིད་གནང་ཡ་རེད། ད་ག་ནང་བཞིན་གྱི་སྒྲ་འཇུག་འདུག་སེ་མ་གནང་ཡ་རེད། ཨ་ནི་ད་རིང་དམིགས་བསལ་གྱི་ཅིག་དུས་ཚོད་མང་པོ་ཅིག་བཏང་ནས་གོ་སྐབས་འདུག་སེ་གནང་བ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ལ་རྣམ་པ་ཚོ་ང་ཚོ་དེ་འདྲའི་གི་ད་ཅིག་གི་དེ་མཁས་དབང་ཚོ་ཕེབས་པའི་སྐབས་ལ་དུས་ནས་དུས་སུ་ང་ཚོས་འདུག་སེ་མ་དྲ་རྒྱ་བརྒྱུད་ནས་འདུག་སེ་མ་མཐུན་རྐྱེན་འདུག་སེ་སྦྱར་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། བྱས་ཙང་རྣམ་པ་ཚོ་ང་ཚོ་མཐོ་སློབ་ཀྱི་དྲ་རྒྱ་www.Dalai Lama Institute.edu.in། ད་ག་ནང་བཞིན་ང་ཚོ་མཐོ་སློབ་ཀྱི་གཞུང་འབྲེལ་ངོ་དེབ། The Dalai Lama Institute for Higher Education འདི་ནང་ལ་རྣམ་པ་ཚོ་ཕེབས་ནས་ཨ་ནི་ཅིག་གོ་སྐབས་འདི་འདྲའི་རིགས་དེ། ད་ག་ནང་བཞིན་གྱི་མཐོ་སློབ་སྐོར་ལ་རེད། ད་ག་ནང་བཞིན་གྱི་སློབ་འཇུག་སྐོར་ལ་རེད། གནད་དོན་མང་པོ་ཅིག་འདུག་མཁྱེན་ཐུབ་ཀྱི་རེད། ཨ་ནི་འདི་འདྲའི་གསན་གཟིགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།